ལས་རིམ་མུ་མཐུད་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་ཤེས་རིག་ལས་ཁུངས་ལས་བསྡོམས་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་ལན་འདེབས་གསལ་བཤད་ཕེབས་བསྡད་ཡོད། དཔལ་ལྡན་སྲིད་སྐྱོང་མཆོག་འཕྲོས་བཀའ་ལན་གསུང་གནང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་འཕྲོས་ལན་འདི་ཞུ་ཆོག་པ་བྱེད། ད་བཀུར་འོས་སྤྱི་འཐུས་ཀྱི་དྲི་བ་གཙོ་བོ་འདི། ཨ་ནི་ད་ལྟ་ཚིག་འདི་ཡོངས་ཚུད་ལབ་དེ་ཨིན་ཀུ་ལུ་སིབ་ཟེར་ཡ་ཚིག་དེ་ན་འཁོད་ཤག་ད་ཤེས་རིག་གི་བསམ་ཚུལ་ག་རེ་ཡོད། སྤྱི་བཏང་དེ་ལ་ལྟ་ཚུལ་ད་གིན་གོང་དུ་ཁྱུག་ཙམ་ཞུ་བ་ཡིན། ད་ཤེས་རིག་གི་ཕྲུ་གུ་གཞན་པ་མཉམ་དུ་བཏང་འོས་པ་འདི་ག་འདི་ཨ་ནི་ཨིན་ཀུ་ལུ་སིབ་བྱས་ནས་སློབ་གྲྭ་ཚོ་ནང་བཏང་ཡ་བྱེད། ད་ཁོ་ཡིག་རྒྱུགས་ཆོད་དང་མ་ཆོད་དང་དེ་འདྲའི་ནས་སྐད་ཆ་ཡོད་མ་རེད། ད་མཚམས་མཚམས་ཡང་བརྒྱ་ཆ་ནང་ལོགས་ལ་དེ་འདྲ་ཡོང་སྲིད་པ་རེད། མ་འོངས་པ་ཕྲུ་གུ་ཚོ་ཡང་འཛིན་གྲྭ་འདི་ནང་སླེབས་དུས་ཙམ་པ་ལ་ཡིག་རྒྱུགས་མ་ཐོན་པ་དེ་ག་སྲིད་དུས་ཙམ་པ་དེ་ཚོ་ཡང་བརྒྱ་ཆ་ཆུང་བ་ཡོང་ཡ་གི་རྒྱུ་མཚན་གཙོ་བོ་དེ་ཁོ་རིག་གསོ་དང་ཅིག་དཀའ་ངལ་འཕྲད་བསྡད་མཁན་ཚོ་ལ་ཡ་དེ་ཚོ་མཉམ་དུ་བཅུག་གི་ཡོད་པའི་སོང་ཙང་ཡང་ཕྲུ་གུ་གྲངས་ཀ་ནང་ལོགས་ལ་བཅུག་དགོས་ཀྱི་ཡོད་རེད་པ། ཨ་ནི་བརྒྱ་ཆ་ལས་ཁྱད་པར་ཏན་ཏན་འགྲོ་གི་རེད། དེ་ཡིན་དུས་ཕྲུ་གུ་གཞན་པ་མཉམ་དུ་བཏང་འོས་པ་འདི་ག་དེ་ད་སློབ་གྲྭ་སོ་སོ་སོ་ནང་ལ་ཡ་འདུག་བྱས་བསྡད་ཡོད་རེད། སམ་བྷོ་ཊ་ཡིན་པ་ཡིན་ནའི་དེའི་སྒང་ལ་དམིགས་བསལ་གྱི་སློབ་སྟོན་པ་ཅིག་བཙུགས་བྱས། ད་ལྟ་ད་ལས་གཞི་འདི་ཚོ་གསར་པ་འདྲ་བོ་ཆགས་འགྲོ་གི་ཡོད་རེད་པ། བོད་ཕྲུག་ཁྱིམ་སྡེ་ནང་ལ་ལོ་ཁ་ཤས་ཤིག་འགྲོ་གི་ཡོད་རེད། དེ་བཞིན་ད་སློབ་གྲྭ་གཞན་པ་ཚང་མ་ནང་ལོགས་ལ་ང་ཚོ་ག་ཚོད་ཅིག་བྱེད་ཐུབ་ས་རེད། འདི་ག་ལྟ་བསྡད་ཀྱི་ཡོད། ད་རྩ་བ་ཉིད་ནས་ཡི་གེ་བསླབ་ནས་ད་ཤེས་ཡ་མེད་པ་དེ་ཚོ་དྲན་ག་དེ་ང་ཚོ་གནས་སྟངས་ཁག་ཁག་ཅིག་འོག་ནས་ད་ལྟ་དགོས་བྱས། ཁ་སང་སློབ་ཕྲུག་གཞན་པ་མཉམ་དུ་བཏང་བ་ཡིན་ནའི་འགྲོ་ཐུབ་ཡ་མེད་པའི་གནས་སྟངས་ཚོ་ང་ཚོ་ལྟ་སྐྱོང་ཟུར་དུ་བྱེད་དགོས། ད་ཡིན་ནའི་ད་ལྟ་སྒྲིག་འཛུགས་ཁོངས་ནང་ལ་ཡོད་པ་དེ་གྲངས་ཀ་ཉུང་ཉུང་ཞེ་དྲག་རེད། སོ་སོ་སོ་ནང་ལ་གསོ་སྐྱོང་བྱས་བསྡད་མཁན་དེ་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་ང་ཚོ་300་ལྷག་ཞིག་སྐད་ཆ་བཤད་དུས་དེའི་ནང་ལོགས་ནས་ཡང་གྲིབ་སྐྱོན་གྱི་དཀའ་ངལ་ཡོད་བསྡད་མཁན་ཚོ་གས་ད་དེ་ནང་ཚུད་བསྡད་ཀྱི་ཡོད་རེད། ད་ལྟ་འོ་དེ་འདྲའི་གི་གནས་སྟངས་ཤིག་རེད་ཟེར་ནས་དེ་ཅིག་ཞུ་ཡ་ཡིན། དེ་ནས་ད་མི་འབོར་འཕེལ་རྒྱས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཕྲུ་གུ་གསུམ་ཡན་འདབ་ལ་ད་ལྟ་འཚོ་སྣོན་ཅིག་ཕྲུ་གུ་རེ་རེ་300་300་སྤྲད་བསྡད་ཀྱི་ཡོད་རེད། ད་ལོ་ནས་བྱས་ནས་1000་ལ་ཡང་སྤར་ཡོད་སྤར་ཚར་བ་རེད་ཟེར་ནས་དེ་ཞུ་ཡ་ཡིན། དེ་ལྡབ་གཉིས་ལྷག་སྤར་ཡོད་རེད། ཨ་ནི་གྲུབ་འབྲས་འདི་ཚོ་ཡག་པོ་ཐོན་ཤག་ཟེར་གསུངས་པ་རེད། ཨ་ནི་དེ་ད་མི་གཙོ་བོ་ཕྲུ་གུ་ཚོ་རེད། ཨ་ནི་དེ་ནས་དགེ་རྒན་དང་ཨ་ནི་འབྲེལ་ཡོད་ལས་བྱེད་དང་ལྷན་ཁང་གིས་དཀའ་ལས་བརྒྱབ་པ་ལ་བརྟེན་ནས་བྱུང་བ་རེད། དེ་ཡིན་དུས་ཁོང་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་མི་ནི་སོ་ཊ་དེ་སྐོར་དེ་ད་ག་དུས་ཤིག་འགོ་བཙུགས་ཀྱི་རེད་ཅེས་གསུངས་པ་རེད། དེ་ག་དུས་ད་དེ་ཁོ་རང་རིམ་པ་ཅིག་འདུག་ཁོ་དུས་ཚོད་འདི་ག་འདི་ག་འགོར་གྱི་རེད་ཟེར་འདི་ཁོ་རང་ཚོ་ད་ལྟ་ཕ་གིའི་གོ་སྒྲིག་ཞུ་མཁན་བང་ཞིག་བསྒྲིགས་བསྡད་ཡོད་རེད། ད་གཙོ་བོ་འདི་མི་སློབ་ཕྲུག་སློབ་འཇུག་བྱེད་མཁན་ག་ཚོད་ཡོད་མེད་དེ་ཧ་གོ་དགོས་ཀྱི་ཡོད་རེད་པ། འདི་ཁོ་རང་ཚོ་དང་བོད་རིགས་ཚོགས་པ་ནས་མཐུན་འགྱུར་ཞུ་རོགས་བྱེད་ཟེར་ཞུས་ཡོད། ད་ལོ་མི་ནི་སོ་ཊ་བཅར་བའི་སྐབས་ལ་ཨ་རིའི་གཞུང་ལ་ཡང་ཐུགས་རྗེ་ཆེ་ཞུ་བའི་སྐབས་དེ་ལ་ཡང་ཡང་བསྐྱར་དེ་སྐོར་དེ་ཞུ་ཡའི་གོ་སྐབས་དེ་བྱུང་། འདུག་བཞིན་ཞུས་ཡོད། ཟེར་ནས་ད་ད་གིན་ཞུས་པ་ནང་བཞིན་བྱས་ནས་འདི་ང་ཚོ་ཐད་ཀར་འཛིན་སྐྱོང་བ་སླེབས་ཀྱི་ཡོད་མ་རེད། མ་འོངས་པ་ཡང་སློབ་གྲྭ་དེ་གི་འགན་ཡོངས་རྫོགས་ཅིག་ཤེས་རིག་ལས་ཁུངས་ལ་ཡོད་མ་རེད་ཟེར་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་དགེ་རྒན་འོས་སྦྱོང་འདི་སྐོར་དེ་ལ་ད་དཀའ་ངལ་ཡོད་འདོད་པ་ཅིག་གསུངས་རེད། ད་ལྟ་བོད་ཡིག་གི་དགེ་རྒན་འོས་སྦྱོང་བྱེད་ཡ་དེ། ཨ་ནི་བོད་ཡིག་གི་དགེ་རྒན་འོས་སྦྱོང་དེ་ལོ་གཅིག་དང་ཕྱེད་ཀ་སྤྲད་ཚར་བའི་རྗེས་ལ་རྒྱ་གར་གཞུང་གི་ངོས་འཛིན་ཡོད་པ་ཅིག་ད་རྒྱ་གར་གཞུང་གི་ངོས་འཛིན་ཡོད་པ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་དེ་ལ་ཡ་ཨ་ནི་གཞི་རིམ་གྱི་ཆ་རྐྱེན་འདྲ་བོ་དེ་རྒྱ་གར་གཞུང་གི་ངོས་འཛིན་དགོས་ཀྱི་ཡོད་དུས་རྒྱ་གར་གཞུང་གི་ཆ་རྐྱེན་དེ་ང་ཚོ་མ་འགྲོ་རང་འགྲོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཅིག་གཙུག་ལག་རབ་འབྱམས་པ་ངེས་པར་དུ་དགོས་ཡ་ཟུར་ཞིག་བི་ཨེ་གི་ཌིག་རི་ངེས་པར་དུ་དགོས་ཡ། ཨ་ནི་དེ་ནས་ཨ་ནི་ལོ་གཅིག་དང་ཕྱེད་ཀ་སློབ་སྦྱོང་སྤྲད་པ་ཡིན་ན་ཨ་ནི་དགེ་རྒན་འོས་སྦྱོང་ཐོན་པ་ཅིག་དང་། ཨ་ནི་སམ་བྷོ་ཊ་ཡིན་པ་ཡིན་ནའི་སློབ་གྲྭ་ག་བ་ཡིན་ནའི་བཙུགས་ཆོག་ཡ་ཅིག་ག་རེ་ཟེར་ན་ད་ལྟ་སམ་བྷོ་ཊ་གི་གླ་ཆ་དེ་གས་དེ་ཨ་ནི་རྒྱ་གར་གཞུང་ནས་གནང་གི་ཡོད་དུས་ཙམ་པ་ལ་རྒྱ་གར་གཞུང་གི་ཆ་རྐྱེན་དེ་འོག་ལ་ང་ཚོ་མ་འགྲོ་རང་འགྲོ་རེད། ང་ཚོ་རང་དབང་ཐོག་ནས་བྱེད་ཡ་གི་གནས་སྟངས་ཆགས་ཀྱི་མི་འདུག་ད་སྤྱི་ཡོངས་ནས་ང་ཚོ་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད། ད་ལྟ་ད་སྒྲིག་འཛུགས་མང་པོ་ཅིག་གིས་དཀའ་ལས་བརྒྱབ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དགོན་པ་ལ་ཡ་སློབ་གཉེར་བྱས་བཞག་པ་ད་དགོན་པ་སློབ་གྲྭ་ཡོད་མཁན་ཚོ་ནི་ཁོ་ལག་ཁྱེར་དེ་དེ་བཞིན་རག་ཡོང་གི་རེད་བ། ད་སློབ་གྲྭ་མེད་པ་དང་སློབ་གྲྭ་ཡོད་པ་ཡིན་ནའི་ཡང་ད་ང་ཚོ་ད་ལྟ་དགེ་བཤེས་དང་ད་དེ་འདྲའི་རིམ་པ་མང་པོ་ཅིག་ཡོད་རེད་བ། དེ་གས་དེ་ང་ཚོ་ཚད་མཉམ་ག་འདྲ་ཅིག་ལ་བརྩི་གི་རེད། དེང་དུས་ཀྱི་སློབ་སྦྱོང་དེའི་དཀའ་ངལ་ཅིག་འཕྲད་བསྡད་ཀྱི་འདུག་འདེམས་ངོ་ལྷན་ཁང་དང་ལས་བྱེད་འདེམས་ངོ་ལྷན་ཁང་དང་བཀའ་ཤག་གི་བར་ལ་སྐད་ཆ་གཅིག་བྱུང་བ་རེད། དེ་སྔོན་མ་གྲོས་ཚོགས་ལ་ཡུད་ཙམ་ཅིག་སྙན་སེང་ཞུས་པ་ཡིན་བསམ་སོང་། དེ་ཡིན་དུས་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་དགེ་འདུན་པ་ཅིག་དེང་དུས་ཀྱི་སློབ་གྲྭ་ནང་ལ་འགྲིམ་མ་མྱོང་མཁན་ཅིག་ཡིན་པ་ཡིན་ན་འདི་ཆོག་གི་རེད་ཆོག་གི་མ་རེད། འདི་སློབ་སྦྱོང་འདི་ཚད་གཞི་འདི་ག་འདྲ་ཅིག་ལ་འཛིན་གྱི་རེད། ད་རྒྱ་གར་གཞུང་ལ་བསྟུན་མི་དགོས་ཡ་དེ་འདྲ་ཡིན་པ་ཡིན་ན། རྒྱ་གར་གཞུང་ལ་བསྟུན་དགོས་ཡ་ཡིན་ན་རྒྱ་གར་གཞུང་མ་བསྟུན་རང་བསྟུན་རེད་བ། ང་ཚོ་བོད་མིའི་སྒྲིག་འཛུགས་རང་གི་དེའི་ནང་ལོགས་ལ་ཨ་ནི་དགོན་པ་ཁག་56་ལ་འབྲེལ་བ་ཞུས་པ་ཡིན། དགོན་སྡེ་ཁག་རིས་སུ་མ་ཆད་པའི་ དགོན་སྡེ་ཁག་56་ལ་འབྲེལ་བ་ཞུ་དུས་ཙམ་པ་ལ་སློབ་ཁྲིད་བྱེད་སྟངས་ཚང་མ་ལོག་མ་འདྲ་རེད་ཤག་ཨ་ནི་དགེ་ལུགས་ནང་ལོགས་ལ་ཡིན་པ་ཡིན་ནའི་ག་ཚོད་རེད། དགོན་སྡེ་ག་ཚོད་རེད། ད་དགོན་སྡེ་ཆེ་ཁག་གསུམ་ནང་ལོགས་ལ་ཆོས་སྡེ་ཆེ་ཁག་གསུམ་ནང་ལོགས་ལ་སློབ་ཁྲིད་བྱེད་སྟངས་མ་འདྲ་རེད་ཤག་རྙིང་མ་གི་སློབ་ཕྲུག་སོ་སོ་ད་ག་ད་ཆོས་བརྒྱུད་ཚང་མ་ལོག་སློབ་གྲྭ་སོ་སོ་སོ་ལ་སློབ་ཁྲིད་བྱེད་སྟངས་མ་འདྲ་མ་འདྲ་བྱེད་དུས་ཙམ་པ་ཨ་ནི་འཛིན་གྲྭ་འདི་དང་འདི་གཅིག་པ་དགར་དགོས་རེད་ཟེར་ཡ་འདི་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡ་གནས་སྟངས་ཤིག་འདུག་ད་དེ་ཚོ་སྒང་ལ་ད་ལྟ་བསམ་བློ་འདྲ་ཞིག་བཏང་བསྡད་ཡོད། ད་ག་ཚོད་འདྲ་ཞིག་བྱེད་ཐུབ་ཀྱི་ཡོད་ན། ཨ་ནི་དེ་མི་གཙོ་བོ་འདེམས་ངོ་ལྷན་ཁང་གིས་རྒྱུགས་སྤྲོད་བྱེད་ཡ་དང་དེ་ཚོ་འགན་དེ་ཨ་ནི་འདེམས་ངོ་ལྷན་ཁང་ཆགས་ཀྱི་ཡོད་རེད། ཚད་འཛིན་དེ་ག་འདྲས་བྱེད་དགོས་ཀྱི་ཡོད་མེད་དེ་འདེམས་ངོ་ལྷན་ཁང་གིས་གནང་དགོས་ཀྱི་ཡོད་རེད་དེ། ད་ལྟ་དེ་ཚོའི་ཐོག་ལ་ཡིན་པ་ཡིན་ནའི་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་ཀྱི་འདུག་ཟེར་ནས། འདི་ཞུ་ཡ་ཡིན། ད་མ་འོངས་པ་ལ་ཡ་ད་ལྟ་སྒྲིག་འཛུགས་མང་པོ་ཅིག་གིས་སྐུ་ལས་བསྐྱོན་ནས་ཨ་ནི་ཅིག་དགོན་སྡེ་ཁག་ལ་ཡ་སློབ་སྦྱོང་གནང་བཞག་པ་འདི་དེང་དུས་ཀྱི་ཚད་འཛིན་བྱེད་ས་ཅིག་བཟོ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་དེའི་དཀའ་ངལ་འདི་སེལ་འགྲོ་གི་རེད། ཡིན་པ་ཡིན་ནའི་དེང་སང་དགེ་བཤེས་ལྷ་རམས་པ་ཐོན་བཞག་པ་དེ་ཚོ་ཡང་PhD་གི་སློབ་སྦྱོང་བྱེད་ཡ་གོ་སྐབས་ཅིག་ཡོང་བསྡད་ཀྱི་ཡོད་རེད། ཁ་སང་ཉེ་ཆར་མཛད་སྒོའི་ཐོག་ལ་ཡ་ཨ་ནི་བོད་པའི་PhD་ཚོ་ལ་ཡ་བྱ་དགའ་གསོལ་རས་དང་ཆེ་བསྟོད་བྱེད་ཡ་དེ་ཚོའི་ལས་རིམ་ཅིག་ཁ་སང་བྱུང་ཡོད་རེད་ཟེར་ནས། འདུག་བཞིན་ཞུ་ཡ་ཡིན། ད་དེ་ཚོ་ཕྲན་ཁ་དེ་ལམ་ཁ་མང་དུ་མང་དུ་གཏོད་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཏན་ཏན་དགོན་སྡེ་ཁག་གི་ཤེས་ཡོན་སློབ་གསོ་སྤྲད་ཡ་ཚོ་གི་མཐོང་དང་ལྡན་པ་གི་རྒྱ་གར་ངོས་ལེན་ཡོད་པ་ཅིག་སྒང་འགྲོ་ཐུབ་ཡ་གི་ད་བྱུང་བ་འདྲ་བྱས་ན་ནི་ཡག་ཤོས་རེད། ད་དེ་ཚོ་དུས་ཚོད་ཏན་ཏན་འགག་སྲིད་ཀྱི་རེད་བསམ་གྱི་འདུག་ད་ཞུ་མཁན་དུས་ཡུན་འདི་འགྲིག་མ་འགྲིག་གསུང་གི་ཡོད་རེད། དུས་ཡུན་འདི་ཤེས་རིག་ལས་ཁུངས་ངོས་ནས་མང་པོ་བལྟས་ཤག་ད་འདི་སྒང་ལ་ཞིབ་འཇུག་མང་པོ་ཞིག་བྱས། རྒྱ་གར་གཞུང་གི་ཡིན་པ་ཡིན་ན་B.Ed་འདི་དགེ་རྒན་འོས་སྦྱོང་འདི་ལོ་2་བྱེད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་འདི་བོད་ཡིག་རྐྱང་པ་ཡིན་དུས་ཙམ་པ་ལ་ཨ་ནི་ལོ་གཅིག་དང་ཕྱེད་ཀ་གི་ད་མ་འདང་ཡང་མེད་པ་ཅིག་ལ་ཡ་ངོས་འཛིན་བྱས་བྱས་ཨ་ནི་ད་ལྟ་དགོས་མཁན་འོས་སྦྱོང་གི་དུས་ཡུན་འདི་ལོ་གཅིག་དང་ཕྱེད་ཀ་འདུག་ཕྱིན་བཟོས་པ་རེད་ཟེར་ནས་འདི་ཞུ་ཡ་དང་། ད་ལྟ་ཡིན་པ་ཡིན་ནི། གལ་སྲིད་ཆ་རྐྱེན་ཚང་གི་ཡོད་པ་ཡིན་ན་ཨ་ནི་དགོན་སྡེ་ཁག་ནས་འདི་ནང་ལོགས་ལ་ཡ་སློབ་འཇུག་བྱེད་ཡ་ལ་དཀའ་ངལ་གང་ཡང་མི་འདུག་ཆ་རྐྱེན་ཚང་གི་ཡོད་ན་ཟེར་ཡ། ད་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུང་ཡ་འདི་ཆ་རྐྱེན་མ་དགོས་པ་བཟོ་དགོས་འདུག་གསུང་གི་ཡོད་རེད། ད་ཆ་རྐྱེན་མ་དགོས་པ་ད་ལྟ་བཟོ་ཐུབ་ཡ་གི་གནས་སྟངས་མི་འདུག་ཟེར་ནས་འདི་ཞུ་བ་དང་། ཆ་རྐྱེན་ཚང་གི་ཡོད་པ་ཡིན་ན་ཨ་ནི་དགེ་འདུན་པ་ཡིན་པ་ཡིན་ནའི་འདི་ནང་ལོགས་ལ་འཛུལ་ཞུགས་བྱེད་ཆོག་གི་ཡོད་རེད། འདི་སྒོ་ཕྱེ་བཞག་ཡོད་རེད་མ་གཏོགས་ཅིག་སྒོ་བརྒྱབ་ཡོད་མ་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་ནས། ཤྲི་ན་གར་གྱི་སློབ་གྲྭ་དང་འབྲེལ་བའི་ཐོག་ནས་རེད། ད་དགེ་རྒན་མེད་བྱས་ལོ་གཅིག་གཉིས་ཤིག་འགྲོ་གི་ཡོད་རེད། དེ་ཡིན་དུས་ཁོ་རང་ཚོ་གི་རེ་བ་འདི་ང་ཚོ་ཤེས་རིག་ལས་ཁུངས་ནས་བཏང་རོགས་བྱེད་ཟེར་ནས་གསུང་གི་ཡོད་རེད། ད་ཤེས་རིག་ལས་ཁུངས་ལ་ཉམས་མྱོང་འདྲ་བོ་འདི་སྔས་མ་གཅིག་བཏང་བྱས་གནས་ཐུབ་མི་འདུག་ད་སྤྱི་ཚོགས་ཁ་ཁ་བྱས་འདི་ནས་ཕར་བཏང་མཁན་ཚོ་ཡང་ནང་པ་འདྲ་བོ་ཆགས་འགྲོ་གི་ཡོད་རེད་པ། ཨ་ནི་ཁ་ཆེ་ཡང་ཁ་ཆེ་ཡིན་དུས་ཙམ་པ་ཁོ་ཆོས་ལུགས་ཀྱི་ཐོག་ནས། ཨ་ནི་ཡ་གི་བསྡད་དགོས་གཏན་འཇགས་མི་གཅིག་བཏང་བ་ཡིན་ན་མི་གཅིག་དེ་ཁོ་ཚོའི་སྤྱི་ཚོགས་ནང་ལ་ད་ང་ཚོ་བོད་པའི་ཁ་ཆེ་གི་སྤྱི་ཚོགས་ནང་ལོགས་ལ་འདུག་བྱས་ནས་བསྡད་དགོས་ཀྱི་དེ་གནས་མ་ཐུབ་པའི་གནས་སྟངས་དེ་འདྲ་བྱུང་ཤག་ད་དེ་ཁོ་ཡང་ཕ་གི་ཁ་ཆེ་སྤྱི་ཚོགས་རྙོག་དྲ་བཟོས་པ་དེ་འདྲའི་རྒྱུ་མཚན་གཏན་ནས་མ་རེད། ཡིན་ནའི་དེ་འདྲའི་གི་ཉམས་མྱོང་ཅིག་བྱུང་ཤག་ཨ་ནི་དེ་ནས་ད་ང་ཚོའི་གི་སློབ་གསོ་རྒྱག་ཡ་དེ་ཤེས་རིག་ལས་ཁུངས་ནས་སློབ་གསོ་རྒྱག་ཡ་དེ་ཨ་ནི་ཕ་གི་ད་སློབ་ཕྲུག་ཚང་མ་ཁ་ཆེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོས་བོད་སྐད་ཡག་པོ་རྒྱབ་ཀྱི་ཡོད་རེད། ཨ་ནི་ཁྱེད་རང་ཚོའི་ནང་ལོགས་ནས་བོད་ཡིག་དགེ་རྒན་ཅིག་བྱུང་བ་ཡིན་ན་ཡག་པོ་འདུག་ཨ། ཨ་ནི་ཆོས་ལུགས་གཅིག་པ་བྱས་ཨ་ནི་དཀའ་ངལ་མ་འཕྲད་ཡ་དེ་ནས་ཡང་ཆོས་ལུགས་ཁ་ཁ་ཡིན་དུས་ཙམ་པ་ལ་དཀའ་ངལ་འཕྲད་ཡ་གི་ཉེན་ཁ་དེ་ཡོད་སྲིད་པ་རེད། ད་ག་རེ་ཟེར་ན་སློབ་ཕྲུག་ཚང་མ་ལོག་ཆོས་ལུགས་གཅིག་རེད་བ། དེ་ཡིན་དུས་འདི་འདྲ་ཅིག་ཞུས་ནས་ད་ལྟ་བར་དུ་ཁོ་རང་ཚོས་མ་རག་པ་རེད། ད་ད་ལྟ་དགེ་རྒན་འོས་སྦྱོང་འགྲོ་བཞིན་པ་རེད། དེ་མ་གཏོགས་ཅིག་ང་ཚོས་འདི་བཏང་ཟེར་ལབ་ནས་བཏང་ཡག་ད་ལྟ་བྱུང་མ་སོང་། དགེ་རྒན་འོས་སྦྱོང་འདི་ལོ་རྗེས་མའི་གི་ཕྱི་ཟླ་5་པ་རེ་ཕྱིར་ཚར་གི་ཡོད་རེད། ད་གང་ལྟར་ལོ་གཅིག་དང་ཕྱེད་ཀ་དེ་འདི་ཚར་བའི་རྗེས་ལ་ཡང་གལ་སྲིད་འགྲོ་མཁན་དེ་འདྲ་རག་གི་འདུག་ན་དེ་བོད་ཡིག་དགེ་རྒན་འོས་སྦྱོང་རང་རེད། དེ་ནས་འགྲོ་མཁན་རག་གི་འདུག་ན་ཡང་ང་ཚོ་ཞུ་ཆོག་གི་རེད་ཅེས་ཞུ་ཡ་ཡིན། དེ་མེད་ན་ཁོ་རང་ཚོ་རང་ནས་ཐབས་ཤེས་གནང་བ་ཡིན་ན་དགེ་རྒན་གཅིག་གི་གསོལ་ཕོགས་ཕུལ་ཡ་དེ་ཤེས་རིག་ལས་ཁུངས་ནས་གཏན་འཁེལ་བསྡད་ཡོད་ཅེས་ནས་འོ་དེ་འདྲ་ཞིག་སྤྱི་འཐུས་ཀུན་དགའ་བསོད་སྟོབས་ལགས། ཁྲི་ཚོ་རེད། ལེགས་པ་ར། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ལོ་2023-24་ཤེས་རིག་ལས་ཁུངས་ལས་བསྡོམས་སྙིང་བསྡུས་ཐོག་ལ་ཡ་ཆ་ཤས་ཞུ་གི་ཡོད། ཆ་ཤས་ལེན་གི་ཡོད། དེ་ནས་དེ་རིང་ད་སྟབས་མ་ལེགས་པ་གཅིག་ལ་ཡ། དཔལ་ལྡན་ཤེས་རིག་བཀའ་བློན་མཆོག་སྐུ་གཟུགས་བདེ་མིན་གྱི་ཐོག་ལ་ད་རེས་ཚོགས་བཅར་ཞུ་ཐུབ་ཡོད་མ་རེད། དངོས་གནས་ན་ཁོང་ཚོགས་བཅར་གནང་བ་ཡིན་ན། ང་ཚོ་ཆ་ཚང་གི་དགོད་བྲོ་བོ་འདྲ་བོ་དང་། ཨ་ནི་གཅིག་དམིགས་བསལ་འདྲ་ཅིག་ཡོད་རེད། ཨ་ནི་ཚང་མ་ཐུགས་སྤྲོ་བོ་འདྲ་ཡོང་གི་ཡོད་རེད། ད་ཡིན་ན་ཡང་ད་རེས་སྐུ་གཟུགས་བདེ་མིན་གྱི་ཐོག་ལ་བཅར་མ་ཐུབ་ཡིན་ཙང་སྐུ་གཟུགས་ནད་བདེ་ཐང་དུ་སེམས་ཁྲལ་ཡོང་བའི་སྨོན་འདུན་ཞུ་ཡ་དང་། ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་བཀའ་འདྲི་ཞུ་ཡ་དེ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་འདས་མ་གཉིས་པའི་གི་ཡིག་ཕྲེང་དྲུག་པའི་ཐོག་དེ་ཞུ་ཡ་ཡིན། ཐོག་མ་དེ་ལ་ད་ལྟའི་ཆར་ཤེས་རིག་ལས་ཁུངས་ཀྱི་ཁྱབ་ཁོངས་ཟུར་གསུམ་སློབ་གྲྭ་དང་རྡ་ས་བོད་ཁྱིམ། མ་སུ་རི་བོད་ཁྱིམ། བལ་ཡུལ་གངས་སྐྱིད་བདེ་རྩ་བཅས་སློབ་སྡེ་བཞི་ཡོད་པ་དེ་དག་གི་ཁོངས་སུ་གཏན་ཉིན་སློབ་གྲྭ་ཆེ་འབྲིང་ཆུང་གསུམ་བསྡོམས་62དང་དགེ་ལས་2023། སློབ་ཕྲུག་14038ཟེར་དེ་འདྲ་ཅིག་འཁོད་བསྡད་ཤག་སློབ་ཕྲུག་14038དེའི་ནང་ལ་ཡང་ང་རང་ཚོ་བོད་རིགས་གཙང་མ་དུ་ག་ར་ད་བོད་ཕྲུག་རང་ཨ་ནི་སློབ་ཕྲུག་གི་གྲངས་ག་ཚོད་ཡོད་ན་ཟེར་དེ་བཀའ་འདྲི་ཅིག་ཐོག་མ་དེ་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡང་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ང་རང་ཚོ་ཤ་རིགས་གཅིག་པའི་བོད་རིགས་སྤུན་ཟླ་ལོ་རེ་ནས་ལོ་རེ་ཇེ་མང་འགྲོ་བསྡད་ཀྱི་ཡོད་པ་གཅིག་དང་། ཡོད་པ་དེ་ཚོ་ཡང་དངོས་གནས་ཀྱི་ལྷག་བསམ་དང་སྙིང་སྟོབས་དང་ས་ཞིང་ཤ་ཞེན། བོད་རྒྱལ་ཁབ་མི་རིགས་ཀྱི་ཐོག་ལ་ཡང་ཧ་ཅང་གི་ཨ་ནི་ཀྱི་ཁུར་ཆེན་པོ་ཅིག་ལེན་བསྡད་པ་བཅས་དང་། དམིགས་བསལ་དུ་ད་ལྟའི་ཆ་ལ་དུས་ཚོད་གཉན་འཕྲང་འདི་འདྲ་ཅིག་གི་ཐོག་ལ་ཡང་བོད་དང་སྐད་ཡིག་གི་ཐོག་ལ་ཡང་ཁོ་རང་ཚོ་གི་རང་དོན་རང་གཅེས་ཀྱི་ཐོག་ལ་ཡང་ཤུགས་ཆེན་པོ་ཞེ་པོ་བརྒྱབ་བསྡད་ཀྱི་འདུག་དེ་འདྲ་ཡིན་ཙང་ནས་ཨ་ནི། དཔེར་ན་ད་གིན་དཔེ་མཚོན་ཅིག་ཞུས་སོང་། གོང་དུ་ཕྱག་སྦྲེལ་ཅིག་གིས་ཀརྨ་བསོད་ནམས་དར་རྒྱས་གླིང་ཁེ་ན་ཌ་ཀྲོ་རོན་ཊོ་ཁོ་རང་ཚོ་ཡིན་ན་དབྱར་དུས་ཟླ་བ་2གི་རིང་གི་ལ་ཡ་ཧ་ཅང་གི་བོད་དང་སྐད་ཡིག་དངོས་གནས་དྲང་གནས་དེའི་ཐོག་ལ་ཕུན་སུམ་ཚོགས་པ་ཕན་ཐོགས་ཡོད་བསྡད་པ་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་དེ་དང་དེ་མཚོན་པའི་གི་དེ་འདྲའི་གི་ལྷག་བསམ་རྣམ་དག་བོད་རྩ་དོན་མི་རིགས་ཀྱི་བདེ་སྡུག་གི་ཐོག་ལ་དགོངས་པ་བཞེས་བསྡད་མཁན་དེ་ཚོ་ཐོག་ལ་ཡ་མ་འོངས་པ་ཡིན་ན་ཡང་ཤེས་རིག་ལས་ཁུངས་ཀྱི་ཨ་ནི་དེ་ཚོ་ལ་ཡང་ལེགས་གསོལ་བསྔགས་བརྗོད་ཀྱི་ཆེ་མཐོང་གི་གཟེངས་རྟགས་འདྲ་བོ་ཅིག་དེ་འདྲ་ཅིག་ཕུལ་ཐུབ་ན་ཡག་པོ་མེད་འགྲོ་བསམ་པ་ཅིག་ཞུ་ཡ་ཅིག་དང་། དཔལ་ལྡན་སྲིད་སྐྱོང་མཆོག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡང་ཨ་ནི་དངོས་གནས་གཟིགས་སྐོར་ལན་མང་བསྟུད་མར་མང་པོ་ཕེབས་བསྡད་ཡོད་རེད། ཕེབས་པའི་དུས་སྐབས་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་ཀྱི་སྐད་ཡིག་ཐོག་ལ་དམིགས་བསལ་གཟེངས་སུ་ཐོན་བསྡད་པའི་ཚོགས་པ་སྤྱི་སྒེར་གང་ཟག་སྒེར་སུ་འདྲ་ཅིག་ཡིན་ན་ཡང་དེ་འདྲ་ཅིག་འདུག་བསམ་པ་འདྲ་བོ་ཅིག་དམིགས་བསལ་ཨ་ནི་དོ་སྣང་འདྲ་བོ་ཅིག་དེ་འདྲ་བྱུང་སོང་བས་བཀའ་འདྲི་ཞུ་ཡ་གཅིག་དེ་ཡིན། དེ་ནས་ད་ང་ཚོ་བོད་པ་གི་སློབ་གྲྭ་ཡོད་དོ་ཅོག་མང་པོ་ཅིག་ནང་ལ་ཡ་འཐུས་ཤོར་ཅིག་ག་རེ་འགྲོ་གི་འདུག་ཟེར་ན། དགེ་རྒན་རྩ་དགོངས་ཞུས་པའམ། ཡང་ན་དགེ་རྒན་འཕོ་འགྱུར་གཏོང་བ་དེ་འདྲ་མང་པོ་ཅིག་ཡོང་འདུག་གོ་རེད། དེ་ཡོང་བའི་སྐབས་ལ་ཡ་དགེ་རྒན་གསར་པ་ཡ་དེ་མ་ཐག་ཏུ་ཡ་ཨ་ནི་སྣོན་མ་ཐུབ་པ་དང་ཡ་བཞག་མ་ཐུབ་པ་དེ་བར་ལམ་ལ་ཨ་ནི་སྟོང་ཆ་ཆེན་པོ་ཅིག་འགྲོ་བསྡད་ཀྱི་འདུག་བ། དེ་འདྲའི་ཅིག་དངོས་གནས་མ་ཡོང་བ་སྔོན་མ་ཡང་དོ་དམ་པོ་ཅིག་ཞུས་ཡོད། མ་འོངས་པ་ཡིན་ན་ཡང་ཤེས་རིག་ལས་ཁུངས་འགོ་ལས་ཡང་གི་དེའི་ཐོག་ལ་འགན་ཁུར་ཆེ་བཞེས་ཅིག་གནང་དགོས་ཀྱི་འདུག་མ་གཏོགས་དེ་གྱོང་གུད་ཆེན་པོ་ཅིག་འགྲོ་གི་འདུག་ཨ་ནི་དེ་ཞུ་ཡ་གཅིག་ཡིན། དེ་ནས་དེ་རེད། ལོ་འཁོར་ལོ་གཅིག་ནང་ལ་གུང་སེང་སྐབས་ལ་ཡ་སྤུ་གུ་ཉམ་ཐག་གུང་སེང་འགྲོ་ས་མེད་པའི་ཨ་ནི་སྤུ་གུ་དེ་འདྲ་མང་པོ་ཅིག་ཁྱིམ་ཚང་ལ་ལྷག་བསྡད་ཡོད་རེད། ལྷག་པ་དེ་ཚོ་ལ་ཡ་གོ་ཐོས་ལྟར་ན། ཨ་ནི་ཁོ་རང་ཚོ་ལ་དམིགས་བསལ་གྱི་ཅིག་ཉི་མ་རེ་རེ་ཅིག་ཆ་རྐྱེན་གང་ལ་གང་འཚམ་ཤེས་ཡོན་སློབ་སྦྱོང་ཡོད་པ་དང་ལས་ཀ་འདྲ་དམིགས་བསལ་ཅིག་ཡོད་བསྡད་པ་དེ་འདྲ་མེད་པ། ཨ་ནི་དེ་འདྲ་མེད་པ་གཅིག་དང་མཐུན་རྐྱེན་དང་ཟས་མ་ལ་སོགས་པ་ཡིན་ན་དེ་སྐབས་ལ་ཡང་འཐུས་ཤོར་འགྲོ་བསྡད་པ་དེ་འདྲ་ཅིག་ཡོང་གི་འདུག་དེའི་ཐོག་ལ་ཤེས་རིག་ལས་ཁུངས་ཀྱིས་ནན་པོ་བྱས་ནས་ཨ་ནི་ཅིག་དོ་སྣང་བྱས་ནས་དེའི་ཐོག་ལ་ཞིབ་འཇུག་ཡག་པོ་བྱེད་དགོས་འདུག་མ་གཏོགས་ཁོ་རང་ཚོ་ཟླ་བ་2-3རིང་ལ་ཡང་དང་པོ་ནས་འགྲོ་ས་མེད་པ་གང་ཞིག་ལ་དེའི་གོང་ལ་ཡང་ཟས་ཡིན་ན་རེད། མནའ་མ་ཡིན་ན་རེད། ད་ག་ནང་བཞིན་གྱི་དུས་ཚོད་མ་འགྲོ་བ་དཀའ་ངལ་དང་ཤེས་ཡོན་སློབ་སྦྱོང་མེད་དེ་དེའི་ཐོག་ལ་ཡང་ཨ་ནི་ལས་ཀ་མང་པོ་བསྐོས་བསྡད་ཡ་འདྲ་བོ་ཅིག་སྤུ་གུ་དེ་ལ་བརྡབ་གསིག་དང་ལུས་སེམས་ཚང་མའི་ཐོག་ལ་ང་ཚོ་དཀའ་ངལ་འཕྲད་བསྡད་པ་ཅིག་རེ་ཟུང་ཡོང་གི་ཡོད་ས་རེད། དེ་དག་ཡོང་གི་མེད་ན་ནི་ཡག་ཤོས་རེད། གཏམ་བཟང་རེད་བ། གལ་སྲིད་ཡོང་གི་ཡོད་ན་དེའི་ཐོག་ལ་ཡང་ངེས་པར་དུ་དགོངས་པ་ཆེ་བཞེས་ཚང་མས་ལོག་གི་དེའི་ཐོག་ལ་འགན་ཁུར་གནང་དགོས་ཀྱི་འདུག་རང་དང་རང་ལྟ་བུ་མ་འོངས་པ་སོ་སོའི་བུ་ཕྲུག་ཡང་དེ་འདྲ་ཡོང་མི་སྲིད་པ་མ་རེད། དེ་འདྲ་ཡིན་དུས་དེ་གནད་འགག་ཆེན་པོ་ཅིག་ཆགས་འདུག་དེའི་ཐོག་ལ་ཡང་ཨ་ནི་འགན་ཁུར་ཆེ་བཞེས་གནང་གི་ཡོད་ར་གནང་གི་རོགས་གནང་འབོད་སྐུལ་ཞུ་ཡ་གཅིག་དང་། ཨ་ནི་མཐའ་མ་དེ་ཞུ་ཡ་དེ་ལ་ཡ་ད་ངས་གོང་དུ་ཕྱག་སྦྲེལ་ཅིག་གིས་ཞུས་སོང་། དགོན་སྡེ་གྲྭ་ཚང་ཁག་ལ་ཨ་ནི་བོད་ཡིག་སློབ་དེབ་ཨ་ནི་དེ་འདྲས་ཀྱི་མ་ཆ་ཡོང་གི་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་དེ་འདྲ་གནང་བཞག་པ་ད་གིན་ལས་བསྡོམས་ཐོག་ལ་དགོན་པ་གཉིས་གསུམ་དེ་འདྲས་ཀྱི་ཨ་ནི་མ་ཐོན་ཡོང་གི་འདུག་བ། ད་དེ་ལ་ད་གིན་ཕྱག་སྦྲེལ་གྱིས་གསུངས་པ་ནང་བཞིན་གྱི་རབ་ཏུ་བྱུང་ན་བོད་དང་སྐད་ཡིག་གི་དགོན་སྡེ་གྲྭ་ཚང་ཐོག་ལ་ཡང་གནད་འགག་ཆེན་པོ། ལོ་རྒྱུས་ཀྱི་ཐོག་ལ་ཡིན་ན་གནད་འགག་ཆེན་པོ། ད་ལྟའི་གི་ཐོག་ལ་གནད་འགག་ཆེན་པོ་ཆགས་རེད། མ་འོངས་པ་དེ་ལས་ཀྱང་གནད་འགག་ཆེན་པོ་ཡིན་དུས་དེའི་ཐོག་ལ་ཡང་བོད་སྐད་ཡིག་གི་སློབ་དེབ་དེ་འདྲ་ཅིག་རིན་མེད་ཀྱི་ཐོག་ལ་སྤེལ་ཐུབ་ན་ཡག་པོ་ཅིག་དང་། རིན་མེད་ཐོག་ལ་དེ་ལྟར་མ་བྱུང་སོང་བ་ཡིན་ན་དངོས་གནས་ཀྱི་ཆག་ཡང་གང་ཐུབ་ཐུབ་ཆག་ཡང་གནང་བ་དེ་ཡང་དངོས་གནས་ཀྱི་གསལ་བསྒྲགས་འདྲ་བོ་ཅིག་མ་དངོས་གནས་མ་གོ་མ་ཐོས་པ་ཅིག་བྱེད་དགོས་པ་གལ་ཆེན་པོ་འདུག་ དགོན་སྡེ་གྲྭ་ཚང་ཆེ་ཁག་དེ་ཚོ་ག་ཧ་གོ་གི་འདུག་ག་དུས་ཡིན་ན་གོ་སྐབས་རག་བསྡད་ཡ་ཅིག་རེད་ཤག་ས་ཁུལ་ལུགས་ཁུལ་ཅིག་དང་དེ་ཚོ་དགོན་སྡེ་གྲྭ་ཚང་ལ་ཡ་སློབ་གྲྭ་ཨ་ནི་དེ་འདྲ་ཚུགས་བསྡད་མཁན་མང་པོ་འདུག་བ། དེ་ཚོ་ལ་ཡང་ཧ་མ་གོ་བ་དང་ཆ་ཤས་ལེན་མ་ཐུབ་པ་དེ་འདྲ་ཡོང་བསྡད་ཀྱི་འདུག་དེའི་ཐོག་ལ་ཡང་མ་གོ་མ་ཐོས་པ་ཐོག་ལ་ཨ་ནི་གསལ་བསྒྲགས་འདྲ་བོ་གསལ་པོ་ཅིག་ནན་པོ་ཅིག་དེ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ཐོག་ནས་ཡང་དེ་འདྲ་ཅིག་གནང་རོགས་གནང་ཞུ་གི་ཡོད། སྤྱི་འཐུས་མི་འགྱུར་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དེའི་ཐོག་ལ་ཡ་བཀའ་མོལ་འགྲོ་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ལས་དོན་ག་རེ་བྱས་པ་ཡིན་ནའི་གཞན་དབང་སྟབས་བསྟུན་རེད། ད་ག་ནང་བཞིན་པའི་མཐུན་རྐྱེན་གཞན་བརྟེན། དེ་གཉིས་འདྲ་དེ་འདྲའི་གཉིས་ཐོག་ལ་འགྲོ་བཞིན་པའི་སྐབས་དེ་ལ་ཡ་ན་ཡང་ཨ་ནི་ད་ལྟ་ཤེས་རིག་ལས་ཁུངས་དང་ཤེས་རིག་ལས་ཁུངས་ཁྱབ་ཁོངས་དུ་བཅས་པའི་གི་ཤེས་རིག་ཐོག་ལ་ཕྱག་ལས་གནང་མཁན་གྱི་དེ་ཚོའི་ཐོག་ལ་ཡ་ཨ་ནི་འབུར་དུ་ཐོན་པ་ཞིག་ཐོན་བྱུང་བཞག་བསམ་བསམ་བྱས་ངས་ཚོར་བ་རེ་ཞིག་ཡོང་གི་ཡོད། ད་སྤྱིར་བཏང་བྱས་པ་ཡིན་ན་ང་རང་ཚོ་གི་ཤེས་ཡོན་གྱི་འཕེལ་རིམ་དེ། ད་དཔེར་ན་གང་ཟག་འདིར་ལངས་བསྡད་མཁན་དེ་སློབ་གྲྭ་དེ་ནས་འགྲིམས་འགྲོ་མཁན་ཅིག་ཡིན་དུས་ཙང་ནས་ཡ། ད་འཕེལ་རིམ་དེ་མང་པོ་ཞེ་པོ་བྱུང་ཡོད་རེད། སྔ་མོ་སྐབས་དེ་ལ་ཡ་1960་ནས་བྱས་བྱས་ནས་ད་དུས་ད་ལྟའི་བར་དུ་ལ་ཡ། ང་རང་ཚོ་འདུག་འདུག་ཟེར་གི་མི་འདུག་མི་འདུག་ཟེར་གི་གང་ལྟར་བོད་མིའི་སྒྲིག་འཛུགས་འདིའི་ཐོག་ལ་ཡ། ད་ནུས་པ་ཐོན་པའི་གི་ཕྱག་ལས་རེ་གནང་ཐུབ་མཁན་འདྲ་པོ་དེ་འདུག་ད་གང་ལྟར་ང་རང་ཚོ་རང་གིས་བསྐྲུན་བཞག་པའི་གི་ཨ་ནི་ཤེས་ཡོན་དེ་ནས་ཨ་ནི་ཐོན་བསྡད་པ་རྐྱང་རྐྱང་ཞིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཡ། སྐབས་དེའི་གི་ཨ་ནི་དགེ་རྒན་དེ་ཚོ་ད་བོད་རིགས་དགེ་རྒན་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་དགེ་རྒན་ཡོད་རེད། ཨ་ནི་དགེ་རྒན་དེ་ཚོ་རྣམ་པ་དེ་ཚོ་ཡིན་ནའི་ང་རང་ཚོ་དཔེར་ན་ང་ཚོ་སྔོན་ལྟ་སྟངས་བྱས་པ་ཡིན་ན་སྐབས་དེའི་ཡ་རྒན་ལགས་རྣམ་པ་ཚོ་དེ་ཚོ་ད་ལྟ་འདྲ་པོ་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཕ་གི་ཤེས་རབ་ཀྱི་བདག་ཉིད་ཆེན་པོ་རྗེ་བཙུན་འཇམ་པའི་དབྱངས་དང་དབྱངས་ཅན་ལྷ་མོ་ལྟ་བུ་ཞིག་བལྟས་བྱས་ནས་སྨོན་ལམ་རུ་ཞིག་མ་གཏོགས་མེད་པ་ཡིན་ནའི་དེ་རིང་སང་རྒྱག་ཡ་གཅིག་དང་རྗེས་དྲན་ཞུ་ཡ་གི་དུས་ཚོད་ཅིག་ཏན་ཏན་ང་ཚོ་ཚུགས་སུ་ཡོད་རེད། ད་དུས་ད་ལྟའི་ཆ་ལ་བྱས་པ་ཡིན་ན་ང་རང་ཚོ་ད་སམ་བྷོ་ཊ་སློབ་གྲྭ་རེད། ཨ་ནི་ད་ག་ནང་བཞིན་པའི་ཁྱབ་ཁོངས་ཨ་ནི་ཅིག་གི་ཕ་གི་མ་སུ་རི་བོད་ཁྱིམ་རེད། ད་ག་ནང་བཞིན་བོད་ཁྱིམ་སློབ་གྲྭ་ཁག་དེ་གའི་དེ་གའི་དགེ་རྒན་མང་ཆེ་ཅིག་ང་རང་ཚོ་ད་མཉམ་ཅིག་བོད་རིགས་དགེ་རྒན་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ཡ་ད་དེ་སྔ་ལས་ལྷག་ཅིག་རང་མི་རང་ལས་ཡིན་དུས་ཙང་ནས་ཡ་ཕུན་སུམ་ཚོགས་པ་ཅིག་ཡོང་གི་ཡོད་པ་ཅིག་ལ་ཡ་ངས་རེ་འདུན་དང་འབོད་སྐུལ་དང་ཆབས་ཅིག་འདུག་སེ་བྱས་ནས་ཞུ་བསྡད་ཀྱི་ཡོད་ཟེར་བྱས་ནས་འདུག་ཅིག་ཞུ་ཡ་ཡིན། ད་དེ་ནས་བྱས་བྱས་ནས་དེ་རིང་ཨ་ནི་འདི་ག་རེ་ཟ། ལས་བསྡོམས་འདི་ནང་ལྟ་དུས་ཙང་ནས་ཡ་ལས་བསྡོམས་དེ་ལྟ་བ་ཙམ་མ་ཟད་པའི་དེ་སྔ་ཨ་ནི་ཅིག་གནས་ཚུལ་མང་པོ་ཅིག་ཤེས་བསྡད་ཀྱི་ཡོད། གང་ལ་ཟེར་ན། ལོ་འཁོར་རེ་རེའི་ནང་ལ་ཡ། སློབ་གྲྭ་གི་ཡིག་ཚད་བཏང་དུས་འཛིན་གྲྭ་10་པ་རེད་12་དེ་ཚོའི་ནང་ལ་ཡ་ཧ་ལས་པའི་གི་གྲུབ་འབྲས་ཡག་པོ་ཐོན་གྱི་འདུག་ད་གྲུབ་འབྲས་ཐོན་པ་དེ་གི་དེ་གཟི་བརྗིད་ལྡན་པ་རེད། དེའི་ནང་ཚན་དུ་གྱུར་པ། ཨ་ནི་ང་རང་ཚོ་སློབ་གྲྭའི་བུ་མོ་དེ་ཚོ་གི་ཐོག་ནས་དངོས་གནས་དྲང་གནས་ག་དུས་ཡིན་པའི་ནས་ཅིག་ཡིག་ཚད་ཀྱི་རྒྱུགས་འབྲས་འདོན་ཡོང་དུས་ཙང་ན་ཨང་དང་པོ་གཉིས་པ་ནས་ལྔ་པ་དྲུག་པ་བདུན་པ་བར་དུ་བུད་མེད་རྐྱང་རྐྱང་རེད་ཤག་དེ་དུས་ཙང་ནས་ཡ་ད་ང་རང་ཚོ་བུད་མེད་ཀྱི་ནུས་པ་ནུས་སྟོབས་གོང་འཕེལ་གཏང་དགོས་འདུག་གཏང་དགོས་འདུག་ཟེར་བྱས་ནས་ད་ང་ཚོ་གྲོས་ཚོགས་ནང་ལ་ཡིན་ནའི་འདྲ་འདུག་གྲོས་ཚོགས་ཕྱི་ལོགས་ལ་ཡིན་ནའི་འདྲ་འདུག་གང་ག་དེ་འདྲས་ཅིག་གསུངས་བསྡད་དགོས་པ་རེད། ད་ནུས་པ་གཙོ་བོ་ཆེ་ཤོས་དེ་ཤེས་ཡོན་གྱི་ནུས་པ་དེ་སྤྲད་ཡ་དེ་རེད། དེ་དུས་ཤེས་ཡོན་གྱི་ནུས་པ་དེ་དོན་དང་ལྡན་པ་ཞིག་ཡོང་གི་ཡོད་པ་ཅིག་ད་དེ་ནས་ཕལ་ཆེར་ར་འཕྲོད་ཀྱི་འདུག་བསམ་བསམ་འདྲ་ཞིག་དེ་འདྲ་ཞིག་ངེད་ཀྱི་ཚོར་སྣང་རེ་དེ་འདྲ་བྱུང་། ལྷག་པར་དུ་དེ་རིང་སང་སྤྱི་ཚོགས་ཁོ་རའི་ནང་ལ་བལྟས་པ་ཡིན་ནའི་བུ་དང་བུ་མོ་ད་ང་ཚོས་བཤད་པ་ཡིན་ན་ཡག་པོ་ཞེ་དྲག་རེད། ཁ་སང་ང་ཚོ་ད་ཁྱོ་ག་རུ་གྱུར་པ། དེ་ཡིན་དུས་ཙང་ནས་ཡ་སྤྱི་ཚོགས་ཁོ་རའི་ནང་ལ་ཡ་བོད་པའི་བུད་མེད་དེ་ཚོས་ཀྱི་བོད་པའི་སྤྱི་ཚོགས་ལ་ཡ་ལས་ཀ་བྱེད་ཐུབ་པ་ནང་བཞིན་གཅིག་གི་བུ་དེ་ཚོས་དོ་སྣང་སྤྲད་ཐུབ་ཀྱི་མི་འདུག་ད་དེ་ང་ཚོའི་གི་བསླབ་བྱ་གི་འདང་གི་མེད་པ་ཡིན་ན་ཁོར་ཡུག་གི་འདང་གི་མེད་ན་གང་ལྟར་ག་རེ་འདང་གི་མེད་པ་ཡིན་པ་ཡིན་ན་ཡང་ཁྱིམ་ཚང་གི་གནས་སྟངས་ཡིན་ན་འདྲ་འདུག་སྤྱི་ཚོགས་ཀྱི་གནས་སྟངས་ཡིན་ན་འདྲ་ག་དུས་ཡིན་ནའི་བུད་མེད་དེ་ཚོ་ནུས་པ་ཐོན་པ་ཅིག་ཡོང་བསྡད་པ་ཅིག་ལ་ཡ་དེ་འདྲས་ཅིག་ཐོན་ཡོང་གི་འདུག་བསམ་བསམ་འདྲ་ཅིག་ང་རང་རེ་ཚོར་བ་ཅིག་བྱུང་། ད་དེ་གས་དེ་སྤྱི་ཡོངས་ཀྱི་གནས་ཚུལ་རེད་པ་ཅིག་རང་ཤེས་ཡོན་གྱི་ཕན་ཡོན་དེའི་སྐོར་ལ་ཡ་ཅིག་དེ་འདྲས་ཅིག་རོབ་ཙམ་ཞུས་པ་རང་རེད། ད་དེ་ནས་ངས་གལ་ཆེ་བ་གཅིག་ལ་ག་རེ་ཞུ་འདོད་བྱུང་ཟེར་ན། ངས་ད་ལྟ་ཉེ་ཆར་གོ་ཐོས་ཅིག་ལ་ཡ་ཨ་ནི་TCV་གི་སློབ་གྲྭ་མ་གིའི་ད་ལྟ་སྦེལ་ཀོབ་འདྲ་པོ་ཕྱིན་པ་ཡིན་ན། ཡུལ་སྐད་ཀ་ན་ཌ་དེ་གི་ཨ་ནི་སློབ་སྦྱོང་སྤྲད་ཡག་གི་འགོ་འཛུགས་ཤིག་གནང་ཡོད་རེད་ཟེར་ཡ་ཅིག་དེ་འདྲ་ཞིག་གོ་སོང་། ད་དེ་བདེན་པ་ཡིན་ན་ཞེ་དྲག་དགའ་བསུ་ཞུ་ཡ་ཅིག་ཡིན། དེ་ཙམ་མ་ཟད་པའི་ང་རང་ཚོ་ཤེས་རིག་ལས་ཁུངས་ཐོག་ནས་ཡིན་པ་ཡིན་ན་ཡང་འབྱུང་འགྱུར་ཨ་ནི་ཅིག་ཡུལ་དེ་ག་བ་ཡིན་པ་དེ་གི་སྐད་ཡིག་དེ་ཐོག་ལ་གི་ཉུང་མཐའ་ལ་ཡ་ནི་ཅིག་ཕ་གི་ག་ལ་གང་འཚམ་ཅིག་ འཛིན་གྲྭ་བདུན་པ་བརྒྱད་པ་དགུ་པ་བར་དུ་མ་གཏོགས་མེད་པ་ཡིན་ན་ཡང་སྦྱང་དགོས་ཡ་ཧ་ལས་པའི་གལ་ཆེན་པོ་རེད། ད་དེ་སོ་སོའི་ཉམས་མྱོང་གི་གནས་ཚུལ་རང་རེད། ད་ང་ཚོ་དབྱིན་ཇིའི་ཅིག་ཏོག་ཙམ་རྒྱག་ཤེས་ཀྱི་ཡོད་རེད། ཧིན་དི་དེ་རྒྱག་ཤེས་ཀྱི་ཡོད་རེད། ཀ་ན་ཊ་ཀའི་ནང་ལ་དེ་འགྲོ་གི་མི་འདུག་ད་ཀ་ན་ཊ་ཀ་འདྲ་པོ་ཅིག་ཡིན་ན། སྔོན་མ་གི་ཨ་ནི་དེ་སྔའི་སྤྱི་འཐུས་ཟེར་གི་ག་ས་མངའ་སྡེའི་སྤྱི་ཁྱབ་བློན་ཆེན་ཨེས་ནི་ཇ་ལིང་ག་པ་ནས་གཙོས་བྱས་ནས་དུས་ད་ལྟའི་བར་དུ་ལ་ཡ་བོད་པའི་ཐོག་ལ་ཞེ་དྲག་གི་གཟིགས་སྟངས་ཡག་པོ་ཅིག་ཡོད་བསྡད་པ་ཅིག་ད་ཡོངས་གྲགས་རེད། དེ་ཙམ་མ་ཟད་པའི་ང་རང་ཚོ་བོད་པའི་ཆོས་ཀྱི་རིག་གནས་བསྟི་གནས་ཀྱི་གཙོ་བོ་ཅིག་ཆགས་བསྡད་རེད་ལ། བོད་པ་མི་འབོར་40%ཙམ་ཅིག་གི་གནས་ཡུལ་དེ་མ་གིར་ཆགས་བསྡད་རེད། ཇི་སྲིད་བར་དུ་བོད་ཀྱི་བདེན་མཐའ་མ་གསལ་བར་དུ་དེ་སྲིད་བར་དུ་ལ་ཡ་ཨ་ནི་ང་ཚོ་མ་གི་ལ་གནས་དགོས་པ་རེད། ཡུལ་མི་དེ་མཉམ་དུ་འབྲེལ་བ་བྱེད་དགོས་པ་རེད། ད་ལྟ་བར་སྐབས་ཅིག་གི་ཁོང་ཚོའི་གི་ཕ་གིར་ཅིག་བཏོན་སོང་བ། དཔལ་ལྡན་ཚོགས་གཙོ་མཆོག་མི་འབོར་ཌེ་ཊ་ཅིག་བཏོན་སོང་། དེའི་ནང་ལ་ཡ་60%་རེ་གྲངས་ཅིག་ཀ་ན་ཊ་ཀ་རྒྱབ་མཁན་རེད་ཤག་20%ཙམ་ཞིག་ཧིན་དི་རྒྱག་གི་འདུག་ད་དེ་ཧིན་དི་ཤང་ཀྱོག་དེ་རེད། ཁ་ཆེ་དེ་ཚོ་རྒྱག་གི་འདུག་ཨ། དེ་ན་ལྷག་མ་དེ་གས་དེ་ཆོས་ལུགས་གཞན་དག་རེད། དེ་ཡིན་དུས་ཙང་ནས་ཡ། ང་འདི་ཀ་ན་ཊ་ཀ་གཅིག་པུ་མིན་པ་བྱས་བྱས་ནས་ད་དབུས་ཀྱི་གཞིས་ཆགས་དེ་ཚོའི་ནང་ལ་མང་ཆེ་དེ་ཧིན་དི་གི་འགྲོ་རྒྱུ་ཅིག་ཆགས་བསྡད་ཡོད་རེད། ད་དེ་མིན་པ་དེ་ཚོ་ལ་ཡ་regional language་དཔལ་ལྡན་ཚོགས་གཙོ་མཆོག་དེ་ང་ཚོ་introduce་གནང་ཐུབ་ཀྱི་ཡོད་རེད་ཡོད་མ་རེད། དུས་ཚོད་རྫོགས་ ན་ཡང་དགོངས་གཞི་ཡོད་མེད་ཟེར་གྱི་དེ་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས། འཛིན་ལྷན་གྲོགས་ལ་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཁ་སང་ངས་སྐར་མ་1་ལྷག་ཅིག་ལག་པ་བརྐྱངས་ཡིན་རོ། འདི་ངའི་མིང་འདི་བརླག་ཤག་འདི་དགོངས་པ་བཞེས་ནས་ཅིག་གོ་སྐབས་གནང་རོགས་གནང་ཞུ་ཡིན། དེ་ལ་ཡིན་གཅིག་མིན་གཅིག་ལག་པ་བརྐྱངས་ཡིན་ན། དེ་ལ་བརྐྱངས་ཡོད་མེད་འདི་ཨ་ནི་ཁ་སང་གི་བརྙན་ཐུང་འདི་ཅིག་བསྐྱར་གཟིགས་ཅིག་གནང་ན་རོགས། ད་དེ་ལ་དངོས་གནས་བྱས་ན་ལས་རིམ་རྣམ་གཞག་བསྟན་དགོས་ཡོད་མ་རེད། ཚོགས་གཙོའི་ལས་ཁུངས་ནས་ཆུ་ཚོད་ཕེབས་ནས་གསུངས་ན་འགྲིག་གི་རེད་བ། ད་དེ་དུས་ཚོད་འཕྲོ་བརླག་རང་རང་ཆགས་བསྡད་འདུག་བ། མ་འོངས་པ་རྣམ་པ་ཚོ་དེ་འདྲའི་གསུང་དེ་འདྲའི་དགོངས་པ་བཞེས་རོགས་གནང་། ཕྱག་བརྐྱངས་ནས་ངེས་པ་བྱུང་མ་སོང་ན་ཚོགས་གཙོའི་ལས་ཁུངས་ནས་ཕེབས་ན་འགྲིག་གི་རེད། དེ་འདྲའི་ཕྱག་བརྐྱངས་ཡོད། གོ་སྐབས་གནང་རོགས་གནང་ཟེར་ནས། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་མ་ལག་དང་བཅས་པའི་གི་ལས་བསྡོམས་སྙིང་བསྡུས་དང་འབྲེལ་བའི་ཐོག་ནས་གྲོས་གླེང་ནང་ལ་མཉམ་ཞུགས་བྱེད་ཀྱི་ཡོད། ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་དེ་ལ་ཅིག་ལྟ་ཡོང་དུས། སོ་སོའི་ངོས་ནས་བསྔགས་བརྗོད་ཞུ་འདོད་བྱུང་། ད་ད་ལྟའི་ཆ་ལ་ལས་བསྡོམས་སྙིང་བསྡུས་མང་པོ་ཅིག་བྱས་སོང་། ཡིན་པ་ནས་འདི་ནང་ལོགས་ལ་ལྷག་པར་དུ་ང་རང་ཚོ་ས་གནས་སྤྱི་ཡོངས་ལ་ཁྱབ་པའི་ཐོག་ནས་གནས་ཚུལ་སྐྱོ་ཡ་འདྲ་བོ་དེ་སོ་སོའི་ངོས་ནས་རྒྱས་པ་འདྲ་བོ་ཅིག་བྱུང་སོང་བསམ་ཡ་འདྲ་བོ་ཅིག་ད་འདི་ནང་ལ་ཡོད་པ་དེ་ལ་དམིགས་བསལ་སྐྱོན་བརྗོད་ཅིག་གས་ཞུ་ཡ་ཅིག་གས་མི་འདུག་བྱས་ཙང་དེ་ཚང་མ་ལ་བསྔགས་བརྗོད་ཞུ་ཡ་ཅིག་བྱས། གཙོ་བོ་དེ་ངས་ཞུ་དགོས་ཡ་འདི་ཡིན། ས་གནས་ཁག་ལ་ཁྱབ་ཀྱི་འདུག་ཞུ་ཡ་དེ་ད་ལྟའི་ང་རང་ཚོ་གི་ཤེས་ཡོན་གྱི་སྡེ་ཚན་ཐོག་ལ་བཀའ་མོལ་ཞུ་ཡོང་དུས་རྒྱུན་ལྡན་ནས་ང་རང་ཚོ་རྒྱ་གར་གྱི་སྤྱི་ཚོགས་གསུང་ཡོང་གི་རེད། རྒྱ་གར་གཞུང་ལ་ཡ་ཐུགས་རྗེ་ཆེ་གསུང་གི་རེད། ཡིན་པ་ནས་འདི་ནང་ནས་རྒྱུན་ལྡན་ནས་བལ་ཡུལ་དང་འབྲེལ་བའི་ཐོག་ནས་ངས་ཞུ་གི་ཡོད། ད་ལྟའི་ཆ་ལ་དེ་ཚོའི་ཐོག་ལ་མང་པོ་ཞིག་བཀོད་འདུག་ལ། ལྷག་པར་དུ་བལ་ཡུལ་ནས་ཡིན་བསྡད་པའི་སློབ་ཕྲུག་ཚོ་ལ་སློབ་ཡོན་དང་འབྲེལ་བའི་ཐོག་ནས་མཐུན་འགྱུར་གནང་ཡ་དང་། ད་ལྟ་ཕྱག་ལས་མང་པོ་ཞིག་ཟབ་སྦྱོང་གནང་ཡ་དང་འབྲེལ་བའི་ཐོག་ནས་མང་པོ་བྱུང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། འདི་མུ་མཐུད་ནས་གནང་དགོས་ཡ་ཞིག་དང་། ལྷག་པར་དུ་ད་ལྟའི་ཁོ་རང་ཚོའི་གི་སློབ་ཕྲུག་ག་རེ་ཞུ་དགོས་རེད། སློབ་དུས་ཀྱི་འགྲོ་སྟངས་དང་ང་རང་ཚོ་རྒྱ་གར་ལོགས་ཀ་ཆགས་ཀྱི་ཡོད་ཙང་ཁོ་རང་ཚོའི་གི་scholarship་ལྷག་པར་དུ་ཕྱི་རྒྱལ་ལ་སློབ་སྦྱོང་བྱེད་ཡ་དང་འབྲེལ་བའི་ཐོག་ནས་དེ་ཚོ་དུས་ཚོད་ཏན་ཏན་ཅིག་གཟིགས་ཀྱི་ཡོད་རེད་བསམ་གྱི་འདུག་དེ་ལ་ཡང་ཐུགས་ལ་བཞག་པའི་ཐོག་ནས་གཟིགས་དགོས་ཡ་ཅིག་དང་། ཕ་ནས་བཞུགས་བསྡད་མཁན་སློབ་ཕྲུག་ཚོ་ལ་ད་ལྟའི་ཆ་ལ་ཡིག་ཆ་ཡི་དཀའ་ངལ་བྱུང་དུས་ཁོ་རང་ཚོ་ཡང་ཕྱི་རྒྱལ་ལ་ཕེབས་ཡ་ཐོག་ལ་སྐུ་ངལ་དེ་འདྲ་འཕྲད་ཀྱི་ཡོད་ན་དེའི་ཐད་ལ་ཡང་ཤེས་རིག་ལས་ཁུངས་ངོས་ནས་དགོངས་པ་བཞེས་ཐོག་ལ་བསམ་འཆར་རང་ཕུལ་བ་ཡིན། འདི་ནང་བཞིན་ད་ལྟའི་ཆ་ལ་ང་རང་ཚོའི་གི་རྒྱ་གར་ནང་ལོགས་ལ་ཡོད་བསྡད་པའི་སློབ་གྲྭ་མང་པོ་ཞིག་གི་དཀའ་ངལ་གཅིག་ལ་སློབ་ཕྲུག་ཉུང་རུ་ཐལ་དང་འབྲེལ་བའི་ཐོག་ནས་ད་ཆའི་དཔལ་ལྡན་སྲིད་སྐྱོང་མཆོག་ངོས་ནས་ད་ལྟ་ང་རང་ཚོའི་སློབ་གྲྭ་ཆེ་ཁག་ཡོད་བསྡད་མཁན་ཚང་མ་འཛོམས་པའི་ཐོག་ནས་དཀའ་ངལ་དེ་སེལ་ཐབས་གནང་གི་ཞེས་གསུང་གི་འདུག་ཡག་པོ་ཞེ་པོ་ཅིག་མཐོང་སོང་ཞུ་ཡ་ཡིན། འདི་མཉམ་པོ་ད་ལྟའི་ཆ་ལ་དཀའ་ངལ་དེ་བལ་ཡུལ་ལ་ད་ག་རང་སྤྲད་བཞིན་པ་ཅིག་རེད། ཨ་ནི་ཕ་གི་ལ་ང་ཚོ་བོད་པའི་སློབ་ཕྲུག་ཉུང་རུ་འགྲོ་ཡ་དང་། ད་ཧི་མ་ལ་ཡ་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་སླེབས་བསྡད་ཡ་བྱས་ཙང་རིམ་པའི་ཐོག་ནས་རྒྱ་གར་ལ་བྱུང་བ་ནང་བཞིན་ཕ་གི་ལ་ང་རང་ཚོ་ཐད་ཀར་བཀའ་བློན་རྣམ་པ་ཚོ་ཕེབས་མ་ཐུབ་པ་ཡིན་ནའི་ད་གང་ལྟར་ཐབས་ལམ་གཞན་པའི་ཐོག་ནས་དེའི་ཐད་ལ་དཀའ་ངལ་སེལ་ཐབས་ཀྱི་འབད་བརྩོན་གནང་དགོས་ཡ་ཅིག་གལ་ཆེན་པོ་རེད་འདུག་ཅེས་བྱས་སྙན་སེང་ཞུ་ཡ་ཡིན། འདི་ནང་བཞིན་དེ་སྔ་བཀའ་འདྲི་ཞུས་པ་ཡིན། ད་ལྟའི་ཆ་ལ་ང་རང་ཚོ་བོད་ཁྱིམ་སློབ་གྲྭ་དཔལ་ཚོགས་མཆོག་TCV School་དང་འབྲེལ་བའི་ཐོག་ནས་ང་རང་ཚོའི་གི་དགེ་རྒན་རྣམ་པ་ཚོའི་གི་གསོལ་ཕོགས་དང་འབྲེལ་བའི་ཐོག་ནས་སྤར་ཆ་ཅིག་ཕེབས་ཀྱི་ཡོད་རེད་ཅེས་གསུང་གི་འདུག་འདི་ད་ལྟའི་ཆ་ལ་གནས་སྟངས་ག་འདྲ་ཆགས་ཡོད་ན། ཁོ་རང་ཚོའི་གི་གསོལ་ཕོགས་དེ་ཚོ་སྤར་ཡོད་མེད་ཐོག་ལ་བསྐྱར་དུ་བཀའ་འདྲི་ཞུ་ཆོག་པ་བྱེད། འདི་ནང་བཞིན་ད་ལྟའི་ཆ་ལ་ང་རང་ཚོའི་གི་ལས་གཞི་ནང་ལོགས་ལ་ སློབ་གསོ་དང་ལས་གཞི་ནང་ལོགས་ལ་ག་རེ་ཞུ་དགོས་རེད། དགེ་རྒན་རྣམ་པ་ཚོ་ལ་སྦྱོང་བརྡར་དང་རབ་དང་རིམ་པ་མང་པོ་ཞེ་པོ་ཅིག་གནང་ཡོང་གི་འདུག་སོ་སོའི་ངོས་ནས་མཐོང་ཡ་འདི་ཚང་མ་གལ་ཆེན་པོ་ཞིག་རེད། ལྷག་པར་དུ་རྒན་ལགས་རྣམ་པ་ཚོ་ལ་དེ་ཚོ་སློབ་གསོ་བྱུང་བའི་ཐོག་ནས་སློབ་ཁྲིད་གནང་སྟངས་ཀྱི་ཁོ་རང་ཚོ་ལ་ཡ་ག་རེ་ཞུ་དགོས་རེད། སློབ་ཁྲིད་གནང་སྟངས་ཡག་རུ་ཐེབས་ཡ་གི་ཏན་ཏན་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་དེ་ནང་བཞིན་ད་ལྟའི་ཆ་ལ་ང་རང་ཚོ་དེ་སེ་དེ་ལ་དགེ་རྒན་རྣམ་པ་ཚོ་ལ་ག་རེ་ཞུ་དགོས་རེད། ཚིག་བེད་སྤྱོད་བཏང་ན་ཡང་དེ་ཡོངས་ཚུད་ཀྱི་ཤེས་ཡོན་ཞེས་བྱས་ Inclusive Education དང་འབྲེལ་བའི་ཐོག་ནས་དེ་འདྲའི་སློབ་ཁྲིད་གནང་གི་ཡོད་ཅེས་གསུངས་ཤག་ད་དེ་བེད་སྤྱོད་བཏང་ན་ཡང་དེ་ད་ལྟའི་ཆ་ལ་ང་རང་ཚོའི་གི་དམིགས་བསལ་དགོས་མཁོ་ཅན་གྱི་སློབ་ཕྲུག་དང་འབྲེལ་བའི་ཐོག་ནས་དེ་འདྲའི་བསྐྱོད་གནང་འདུག་དེ་ཡིན་པ་ཡིན་ནའི་དེ་ང་རང་ཚོའི་གི་རྒྱུན་ལྡན་གྱི་བསམ་བློ་དེ་དམངས་གཙོ་དང་འབྲེལ་བའི་ཐོག་ནས་བསམ་བློ་བཏང་ཡ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངས་དེ་འབོད་སྐུལ་ཞུ་ཡས་དེ་རྒྱུན་ལྡན་ནས་ང་ཚོའི་བོད་པའི་སློབ་གྲྭ་ནང་ལོགས་ལ་དཀའ་ངལ་ཅིག་དེ་མཐོང་གི་འདུག་ཀློག་དེབ་ཐོག་ནས་ཡིན་ནའི་རེད། དཔལ་ཚོགས་མཆོག Academically མིག་ལྟ་བ་ཡིན་ན་འགྲིག་ཐག་ཆོད་རེད། ད་ལྟའི་ཆ་ལ་ང་རང་ཚོའི་གི་སློབ་ཕྲུག་ཚོ་གི་བརྒྱ་ཆ་རག་ཡ་དེ་མཐོ་རུ་ཐལ་ཡོད་རེད། ཡིན་པ་ནས་ང་ཚོ་དཀའ་ངལ་གཅིག་དེ་དམངས་གཙོའི་ཐོག་ནས་བསམ་བློ་བཏང་སྟངས། དམངས་གཙོའི་ཐོག་ནས་གོ་རྟོགས་དེ་ཚོའི་ཐོག་ལ་ངའི་བསམ་པ་ལ་ལྷག་བསྡད་ཡ་གཅིག་གནད་འགག་ཆགས་བསྡད་ཀྱི་འདུག་དེའི་ཐད་ལ་སློབ་གྲྭ་ཁག་ནས་གལ་ཏེ་ཡང་སློབ་ཁྲིད་གནང་མ་ཐུབ་པ་ཡིན་ན་ཕྱི་ལོགས་ནས་དམིགས་བསལ་དེ་འདྲ་ཞུས་པའི་ཐོག་ནས་དམངས་གཙོའི་གི་གོ་རྟོགས་ཐོག་ལ་སློབ་ཕྲུག་ཚོ་ལ་སྤེལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། དེ་ནང་བཞིན་ང་རང་ཚོའི་གི་སྲོལ་རྒྱུན་གྱི་ང་རང་ཚོའི་གི་ཆོས་དང་རིག་གཞུང་ཞེས་བྱས་མང་པོ་གསུང་གི་ཡོད་རེད། གལ་ཆེན་པོ་རེད། དེ་ཚོའི་ཐོག་ལ་ད་ལྟ་བར་དུ་ཕྱག་ལས་གནང་བཞིན་པ་རེད། མུ་མཐུད་ནས་གནང་དགོས་ཡ་ཅིག་དང་དེ་ལས་ལྷག་ཙམ་གནང་དགོས་ཡ་ཅིག་གལ་ཆེན་པོ་མཐོང་གི་འདུག་ཡིན་པ་ནས་ངའི་ངོས་ནས་ག་རེ་གལ་ཆེན་པོ་མཐོང་གི་འདུག་ཞུ་བ་ཡིན་ན། ད་ལྟའི་ཆ་ལ་ང་རང་ཚོ་འཐབ་རྩོད་རང་བཞིན་གྱི་སྤྱི་ཚོགས་ཅིག་ཡིན་བསྡད་དུས་སློབ་གྲྭ་ཡོད་པ་དེ་ནང་ལོགས་ལ་ང་རང་ཚོའི་གི་བུ་ཕྲུག་གསར་བ་དེ་ཚོ་གསོས་ཡོང་དུས་མི་རིགས་ཀྱི་སྤོབས་པ་དང་ལ་རྒྱ་དང་ང་རང་ཚོ་ལོ་རྒྱུས་ཐོག་ལ་ཤེས་རྟོགས་འདི་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ང་རང་ཚོ་བོད་ཁྱིམ་སློབ་གྲྭ་ལ་འཚར་ལོངས་བྱེད་པའི་སྐབས་སུ་ང་ཚོ་ཀློག་དེབ་ནང་ལོགས་ལ་མི་རིགས་ལ་ལ་རྒྱ་དང་བོད་རང་བཙན་ཟེར་བྱས་དེ་ཚོ་བསླབ་ཡོང་དུས་ཀློག་དེབ་ནང་ལ་ཐེ་བ་ཅིག་མ་རེད། དགེ་རྒན་ཚོ་གི་སློབ་གསོའི་གི་བརྒྱུད་རིམ་ཐོག་ནས་ཁྱེད་རང་ལ་ལས་འགན་ཡོད་རེད་ད་ཞེས་དེ་ཚོའི་གི་སློབ་གསོ་གི་བརྒྱུད་རིམ་ཐོག་ནས་ད་ག་ལ་གང་འཚམ་འགྲོ་ཅིག་སློབ་ཕྲུག་ཅིག་མར་ཐོན་ཡོང་དུས་རྩ་དོན་ཆེད་དུ་ལས་ཀ་བྱེད་མཁན་དོན་ཡང་དེ་རྒྱབ་ལྗོངས་དེ་དགེ་རྒན་རྣམ་པ་ཚོའི་གི་སློབ་གསོ་ཅིག་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟའི་ཆ་ལ་ངས་ཞུ་ཡས་དེ་ཀློག་དེབ་ཙམ་མ་ཡིན་པ། དེ་ཚོའི་ཐོག་ལ་སློབ་གྲྭ་ཁག་གིས་ཐུགས་སྣང་བཞེས་དགོས་པ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ག་རེ་ཞུས་ན་འཐབ་རྩོད་རང་བཞིན་ཐོག་ནས་ང་རང་ཚོ་ཞན་ཆ་འགྲོ་གི་འདུག་ཞུ་ཡས་དེ་སྐྱོན་བརྗོད་ཙམ་མ་ཡིན་པ་ང་རང་ཚོ་གི་དངོས་ཡོད་ཐོག་ནས་སྤྱི་ཚོགས་ནང་ལོགས་ལས་ཀ་བྱེད་མཁན་འཐབ་རྩོད་དང་འབྲེལ་བའི་ཐོག་ནས་ཐད་ཀར་ཕྱག་ལས་གནང་མཁན་མང་པོ་གིས་འདི་གསུངས་ཡོང་གི་འདུག་ཐ་ན་ད་ཉེ་ཆར་འདྲ་བོ་ཆ་བཞག་ན་ལོ་གཅིག་གཉིས་ནང་ལོགས་ལ་གཞི་ནས་ང་རང་ཚོའི་གི་རྡ་རམ་ས་ལ་ཡོད་པའི་ཁུལ་གྱི་གཞོན་སྐྱེས་ཚོ་གསུམ་བཅུ་དུས་དྲན་ལ་མཉམ་ཞུགས་གནང་ཡས་ཀྱི་དུས་ཚོད་གཞི་ནས་ཆགས་བསྡད་ཡོད་རེད། ཐ་ན་ཁོ་རང་ཚོས་སྐད་འབོད་བྱེད་པ་ཡིན་ན་སྐད་འབོད་བྱེད་སྟངས་གཞི་ནས་སྦྱོང་བརྡར་གསར་བ་སླེབས་ཡས་ཀྱི་དེ་འདྲའི་གནས་སྟངས་ཅིག་ཆགས་པའི་སྐབས་སུ་སློབ་གྲྭ་ཁག་གིས་དགོངས་པ་བཞེས་དགོས་པ་ཅིག་དང་། མི་རིགས་ཀྱི་ལ་རྒྱ་དང་སྤོབས་པ་དང་འབྲེལ་བའི་ཐོག་ནས་ང་རང་ཚོ་སྐྱབས་བཅོལ་བ་རེད་ད་ཉམ་ཆུང་ཆུང་བསྡད་དགོས་རེད་ད་སློབ་གསོ་དེ་འདྲ་རྐྱང་ཙམ་མ་ཡིན་པ་སྤོབས་པ་དགོས་ཡས་ཅིག་དང་བློ་ཁོག་དགོས་ཡས་ཅིག་རྒྱབ་འདྲེ་རྒྱག་ཞུ་གི་ཡོད་མ་རེད་ད། ཡིན་པ་ནི་སོ་སོ་དྲང་བདེན་ཡིན་པ་ན་སོ་སོ་གི་མི་རིགས་ཀྱི་འཐབ་རྩོད་དྲང་བདེན་གྱི་འཐབ་རྩོད་ཞིག་རེད་གསུང་གི་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་སྤོབས་པ་དགོས་ཡས་ཐོག་ལ་ཁུངས་མ་འཁྱོལ་ཡས་ཅིག་གཞན་བསམ་བློ་བཏང་དགོས་ཡས་གལ་ཆེན་པོ་རེད་ད། སོ་སོའི་ངོས་ནས་བྱེད་དགོས་ཡས་ཅིག་དང་སོ་སོས་འཇོན་ཐུབ་ཡས་ཅིག་དང་སོ་སོ་མགོ་མ་སྒུར་བའི་ཐོག་ལ་སློབ་གསོ་སྐྱོན་ཡས་དེ་ལ་ཏན་ཏན་སློབ་གྲྭ་ཁག་གིས་དགོངས་པ་བཞེས་ཐུབ་ཀྱི་འདུག་ཡོད་རེད་བསམ་གྱི་འདུག་ལ། སྔར་ང་རང་ཚོ་སློབ་གསོ་སྐྱོན་པ་ནང་བཞིན་ད་ལྟའི་ཆ་ལ་གཞོན་སྐྱེས་ཚོ་ལ་འདི་སློབ་གསོ་སྐྱོན་མ་ཐུབ་པ་ཡིན་ན་རྒྱལ་སྤྱི་སྟེང་ལ་ཡ། ཚང་མ་གདེང་ཚོད་ཆེན་པོ་གཞོན་སྐྱེས་ཚོ་ལ་གདེང་ཚོད་ཆེན་པོ་དགོས་རེད་ཟེར་བྱས་དེ་འདྲའི་གསུངས་པའི་སྐབས་སུ་ང་རང་ཚོའི་སྤུ་གུ་ཚོ་ཁུངས་འདེད་ཆོག་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་འདི་ད་རེས་དཔལ་ལྡན་སྲིད་སྐྱོང་མཆོག་བརྒྱུད་ནས་འདི་སློབ་གྲྭ་ཁག་ལ་སྙན་སེང་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཐུགས་རྗེ་ཆེ། ཞུ་དེ་རྒྱ་གདོང་ཕུར་པ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ལོ་འཁོར་ལས་བསྡོམས་ད་འཕྲོ་ནས་ད་ཚིག་གཅིག་གཉིས་ཞུ་བ་ཡིན། ད་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་ལ་དུས་སུ་ལྟ་ཡོང་དུས། ཤེས་ཡོན་དང་འབྲེལ་བའི་གི་ལས་གཞི་ཁག་མང་པོ་ཅིག་མཐོང་ཡ་འདུག་དེ་ཚོ་ཡོངས་སུ་རྫོགས་པ་ལོ་ལ་རྗེས་སུ་ཡི་རང་ཞུ་བ་ཡིན། ཡིན་ན་ཡང་ཡར་རྒྱས་ལ་མཐའ་མེད་ཟེར་བ་ནང་བཞིན་ཨ་ནི་ང་རང་ཚོ་བསྟུན་འཇོག་བྱས་ནས་ང་རང་ཚོ་དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ངོས་ནས་ནི་ད་དུང་ཆ་མ་ཚང་བ་དང་ཡར་རྒྱས་གཏོང་དགོས་ས་དང་ཨ་ནི་མ་ཚང་བའི་ཆ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་དེ་གཅིག་དེ་སྤྱིར་བཏང་ད་ཤེས་རིག་ལས་ཁུངས་ཟེར་དུས་ཙམ་པ་ཀྱི་ང་རང་ཚོ་གི་མ་འོངས་པ་གི་སོན་རྩ་དེ་ཚོ་ལ་ཨ་ནི་ཤེས་བྱ་ཡོན་ཏན་ཕྱུག་པོ་གཏོང་ཕྱུག་ཏུ་གཏོང་ཡ་དང་དེ་ག་ནང་བཞིན་གི་ཨ་ནི་ཀྱི་བསམ་བློ་གི་ཆུ་ཚད་མཐོར་འདེགས་གཏོང་ཡ་གི་ལས་ཀ་དང་ཐད་ཀར་འབྲེལ་བ་ཆགས་བསྡད་མཁན་གི་ལྷན་ཁང་ཞིག་ཆགས་བསྡད་དུས་ཙམ་པ་ཨ་ནི་ཤེས་རིག་ལས་ཁུངས་ཟེར་དུས་ཙམ་པ་ཧ་ཅང་གི་གལ་ཆེན་པོ་དང་ཨ་ནི་འགན་ཆེན་པོ་ཡོད་མཁན་དེ་འདྲ་ཅིག་ལ་ངོས་འཛིན་སོ་སོའི་ངོས་ནས་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡོད། ཨ་ནི་ད་ང་རང་ཚོ་བོད་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཨ་ནི་ ང་རང་ཚོ་གི་བོད་མི་རིགས་ཀྱི་ངོ་བོ་མཚོན་བྱེད་དེ་སྐད་དང་ཡི་གེ་ཆགས་བསྡད་ཡོད་རེད། རྒྱ་ནག་གཞུང་གི་ཨ་ནི་ཐབས་ཇུས་རབ་དང་རིམ་པ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ང་རང་ཚོ་སྐད་དང་ཡི་གེ་རྩ་མེད་བཟོ་ཡག་གི་ལས་འཆར་མང་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དམིགས་བསལ་གྱི་སློབ་ཆུང་དང་ཨ་ནི་སློབ་འབྲིང་། ཨ་ནི་མཐོ་འབྲིང་ལ་སོགས་པ་གི་ནང་ལོགས་ལ་ཉེ་བའི་ལོ་བཅུ་གྲངས་ཀྱི་རིང་གི་ནང་ལོགས་ལ་ཨ་ནི་བོད་ཀྱི་སྐད་ཡིག་མེད་པ་བཟོ་ཡག་གི་དེ་འདྲའི་གི་ལས་གཞི་ཅིག་སྤེལ་བསྡད་ཡོད་རེད། ལྷག་པར་དུ་ཨ་ནི་ཉེ་བའི་ཆར་ལ་མགོ་ལོག་ས་ཁུལ་ལ་གངས་ལྗོངས་ཤེས་རིག་ནོར་བུ་སློབ་གླིང་རྒྱ་ནག་གཞུང་གིས་ཨ་ནི་བཙན་བཀའ་བཏང་ནས་ད་སྒོ་བརྒྱབ་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་སློབ་གྲྭ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན། བཙུགས་ནས་ད་ཕལ་ཆེར་མི་ལོ་30་ཙམ་ཅིག་ཕྱིན་ཚར་བ་རེད་ཟེར་དེ་འདྲ་ལབ་དགོས་རེད། དེ་གཅིག་དུས་ཙམ་པ་ལོ་དེ་ག་ཙམ་ཅིག་ནང་ལོགས་ལ་ང་རང་ཚོ་བོད་མི་རིགས་ཀྱི་སྐད་ཡིག་གི་སྒང་ལ་ཧ་ཅང་གི་ཅིག་བྱས་རྗེས་ཆེན་པོ་བཞག་མཁན་དེ་འདྲའི་གི་སྡེ་ཚན་མང་པོ་ཅིག་ཡོད་རེད་ད། ཡིན་ན་ཡང་དེ་ཚོ་ཆ་ཚང་རྒྱ་ནག་གཞུང་གིས་རབ་དང་རིམ་པ་བྱས་ནས་ད་ཅིག་སྒོ་བརྒྱབ་ཡ་དང་གནོན་ཤུགས་སྤྲད་ཡ་དང་དེ་འདྲའི་མང་པོ་ཅིག་བྱེད་བསྡད་ཀྱི་ཡོད་རེད། ད་བཙན་བྱོལ་ནང་ལ་ཆ་མཚོན་པ་ཡིན་ན་ང་ཚོ་མི་ལོ་60་ཁ་གྲངས་ཅིག་གི་རིང་ལ་དེ་ནས་ཤེས་ཡོན་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་ཡིན་ཟེར་ལབ་ཀྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་སྐད་དང་ཡི་གེ་གི་ཐོག་ལ་དམིགས་བཀར་ནས་ད་དེ་འདྲའི་གི་སློབ་གཉེར་བྱེད་ས་གི་སྡེ་ཚན་ད་ལྟའི་ཆ་ལ་དགོན་སྡེ་གྲྭ་ཚང་ཕུད་པའི་གི་དཔེ་ཉུང་ཉུང་ཆགས་བསྡད་ཡོད་རེད། ཧ་ཅང་གི་ཅིག་ང་རང་ཚོ་གི་འཐུས་ཤོར་གི་ཆ་ཆེན་པོ་ཞིག་རེད་བསམ་གི་འདུག་ང་རང་འདྲ་བོ་ཞིག་ན། དེ་གཅིག་དེ། ད་ང་རང་ཚོ་ད་ལྟའི་ཆ་ལ་ད་ཅིག་མིག་མཐོང་ལག་ཟིན་གི་ཅིག་མཐོང་ཡ་ཡོད་ཀྱི་དེ། ཅིག་ནོར་གླིང་གི་མཐོ་སློབ་དང་ཨ་ནི་ས་རཱ་མཐོ་སློབ་དང་ཨ་ནི་རྫོང་སར་མཐོ་སློབ་དང་དེ་ག་ནང་བཞིན་གི་དགོན་སྡེ་གྲྭ་ཚང་ཁག་ནས་ཐོན་ཡོང་རྒྱུ་གི་རིག་གནས་ཐོག་ལ་ཡག་པོ་ཡོད་མཁན་དེ་འདྲའི་གི་གང་ཟག་མང་པོ་ཡོད་རེད། དེ་ཚོ་ལ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཀྱི་ཆེ་མཐོང་སྤྲད་ཡ་དང་། དེ་ཚོ་ལ་ལས་ཀ་གི་ཁོར་ཡུག་བསྐྲུན་ཡ་དེ་ཚོ་ཧ་ཅང་གལ་ཆེན་པོ་རེད་བསམ་གི་འདུག་དེ་ག་ནང་བཞིན་གི་ང་རང་ཚོ་འདི་བ་ནས་ད་གང་ཟག་མང་པོ་ཅིག་ད་ཅིག་སློབ་གྲྭ་ཐོན་ནས་ད་གཞུང་ཞབས་ཀྱི་ནང་ལོགས་ལ་ཅིག་འཛུལ་ཞུགས་བྱས་སོང་བ་ཡིན་ན་ཡང་ཡིག་ཚད་གཏོང་དགོས་ཡོད་རེད། ད་ཡིག་ཚད་གཏོང་ཁ་ལ་མོ་དེ་ལ་ཨ་ནི་ངས་གོ་ཐོས་བྱས་པ་ཡིན་ན། ང་རང་ཚོ་བོད་ཡིག་གི་སྐར་གྲངས་དེ་ཧ་ཅང་ཉུང་ཉུང་རེད་ཟེར་དེ་འདྲ་ཞིག་གོ་སོང་། དེ་བྱས་དུས་ཙམ་པ། གཞུང་ཞབས་ཚུད་རྒྱུགས་ཀྱི་ནང་ལོགས་ལ་ཨ་ནི་བོད་ཡིག་གི་སྐར་གྲངས་དེ་ཉུང་མཐའ་ཡང་བརྒྱ་ཆ་50་ཙམ་བཞག་དགོས་རེད་བསམ་གྱི་འདུག་ང་ཚོ་ག་དུས་ཡིན་ན་ཕར་འཁོར་ནས་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་འདི་བ་ནས་ཨ་ནི་སྐད་དང་ཡི་གེའི་སྒང་ལ་ཤུགས་རྒྱབ་མ་ཐུབ་པ་ཡིན་ན་ཨ་ནི་ད་སུས་རྒྱབ་དགོས་རེད། དེ་བྱས་དུས་ཙམ་པ་ང་རང་ཚོ་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་གནད་དོན་དེ་ཚོ་སྒང་ལ་ཡིན་གཅིག་མིན་གཉིས་ཀྱི་ཅིག་གལ་ཆེ་དོན་ཆེ་བརྩིས་ལས་ད་ཨ་ནི་དེ་ཚོ་སྒང་ལ་ཤུགས་རྒྱབ་དགོས་ཡ་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་ལ། ལྷག་པར་དུ་ད་ང་རང་ཚོ་རྒྱལ་ཁབ་སླར་གསོ་བྱེད་ཡ་གི་བྱེད་མཁན་གི་ཨ་ནི་སྐྱབས་བཅོལ་བ་ཅིག་ལ་མཚོན་པ་ཡིན་ན་ཨ་ནི་དེ་ཚོ་སྐད་དང་ཡི་གེ་ཟེར་ཡ་དེ་ཚོ་ཧ་ཅང་གི་གལ་ཆེན་པོ་དེ་འདྲའི་ཆགས་བསྡད་ཡོད་རེད། དེ་བྱས་དུས་ཤེས་རིག་ལས་ཁུངས་ཀྱི་ངོས་ནས་ཨ་ནི་དེ་སྒང་ལ་ཅིག་ཤུགས་སྣོན་རྒྱབ་དགོས་ཡ་གལ་ཆེན་པོ་རེད་འདུག་ཟེར་དེ་འདྲའི་ཞུ་ཡ་འདོད་པ་བྱུང་། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། མི་འདུག་ཨོ། དཔལ་ལྡན་ཚོགས་གཙོ་མཆོག་ཤེས་རིག་ལས་ཁུངས་དང་འབྲེལ་བའི་གི་བསམ་ཚུལ་ཁ་ཤས་ཞུ་ཡ་ཡིན། ཐོག་མ་དེ་ལ་འདི་གཅིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་ད་རིང་གི་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་སྙིང་བསྡུས་ནང་ལོགས་ལ་ཡིག་སྒྱུར་གྱི་གྲུབ་འབྲས་དང་དེ་ཚོ་ཅིག་མཐོང་ཡོང་དུས་སྐབས་ལ། ཨ་ནི་ལས་བྱེད་བྱས་ཨ་ནི་ཤེས་རིག་བཀའ་བློན་མཆོག་ཨ་ནི་འདི་དང་མཉམ་དུ་ཨ་ནི་སློབ་ཕྲུག་དང་ཨ་ནི་ཕ་མ་ཡིན་ནའི་རེད། དགེ་རྒན་ཡིན་ནའི་ཚང་མ་ལ་ཨ་ནི་བསྔགས་བརྗོད་ཞུ་ཡ་དང་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་བརྒྱ་ཆ་དེ་འདྲའི་འདྲ་བོ་ཅིག་དུས་སྐབས་ལ་ཅིག་ལྟ་དུས་སྐབས་ལ་ཅིག་ག་རེ་དྲན་ཟེར་ན་ལོ་20་སྔོན་ལ་འཛིན་གྲྭ་12་ཀྱི་ཆ་སྙོམས་ཀྱི་བརྒྱ་ཆ་དེ་73་ཙམ་དེ་དུས་སྐབས་ལ་ལོ་20་སྔོན་ལ་མཐོ་ཤོས་བརྒྱ་ཆ་དེ་ཚོ་དེ་འདྲའི་འདྲ་བོ་ཆགས་ཀྱི་ཡོད་དུས་སྐབས་ལ་ད་ལྟའི་གི་གནས་སྟངས་ཡར་རྒྱས་འགྲོ་ཡོད་དུས་སྐབས་ལ་ཨ་ནི་འདི་ཚང་མས་ཀྱི་འགན་འཁྱེར་ཡོད་ཡས་ཀྱི་རྣམ་པ་ཅིག་མཐོང་གི་འདུག་འདི་ཡིན་ཙང་ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་དང་མཉམ་དུ་བསམ་ཚུལ་གཅིག་ག་རེ་ཞུ་ཡ་འདོད་པ་བྱུང་ཟེར་ན་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདི་སྔོན་ལ་བཀའ་ལན་ནང་ལོགས་ལ་ཨ་ནི་ད་ལྟ་ད་དབང་པོ་སྐྱོན་ཅན་ད་ལྟ་སེམས་པའི་གི་ད་སློབ་སྦྱོང་དང་དེ་འདྲ་བྱེད་ཡས་ཀྱི་དཀའ་ངལ་ཡོད་དུས་སྐབས་ལ་ད་འདི་འདྲའི་གི་ད་ནང་ལོགས་ཆ་རྐྱེན་ལབ་ནའི་རེད། སློབ་གྲྭ་ཅིག་བཙུགས་པའི་སྐབས་ལ་འདི་འདྲའི་གི་སློབ་སྦྱོང་བྱེད་མཁན་དང་འདི་འདྲའི་སློབ་ཚན་ཐོན་མཁན་དེ་ཁག་པོ་ཡོང་འདུག་ད་ལྟའི་དུས་ལ། ད་འདི་ཡིན་དུས་སྐབས་ལ་ཨ་ནི་ཡང་ད་ལྟའི་ཤེས་རིག་ལས་ཁུངས་ནས་འདི་འདྲའི་གི་ལས་གཞི་འདི་འདྲ་བརྩམས་ཡ་ཡོད་ན་ད་དགོས་མཁོ་ལ་ལྟ་ནས་ཨ་ནི་སློབ་ཡོན་འདི་འདྲའི་need based special scholarship དཔལ་ལྡན་ཚོགས་གཙོ་མཆོག་གང་ཡིན་ཟེར་ན། སྐབས་15་རེད། སྐབས་15་སྐབས་ལ་ངས་གཅིག་ག་རེ་དྲན་གྱི་འདུག་ན་བཀའ་ཤག་སྐབས་ལ་ ད་ལྟ་ང་ཚོ་དཔེ་མཛོད་ཡིན་དུས་སྐབས་ལ་དཔེ་མཛོད་ཀྱི་དེ་ཡིན་དུས་སྐབས་ལ་དཔེ་མཛོད་ཀྱི་རང་ལ་སློབ་སྦྱོང་བྱེད་ཀྱི་དེ་འདྲས་ཀྱི་ཡང་སློབ་ཡོན་དེ་འདྲས་སྤྲད་ནས་ཨ་ནི་དེ་འདྲས་ཀྱི་འཆར་གཞི་དང་དེ་འདྲས་བྱེད་དུས་སྐབས་ལ་དེ་འདྲས་ཀྱི་ཡང་ལས་གཞི་དེ་འདྲས་ཅིག་བརྩམས་ཐུབ་ན་ཨ་ནི་མགོ་སྐོར་སྤར་བའི་གི་ཨ་ནི་དེ་འདྲས་ལས་གཞི་ལ་ཨ་ནི་རྐང་བཙུགས་ནས་སློབ་ཡོན་མཐོ་བ་ཅིག་བཟོས་ཐུབ་ན་ཨ་ནི་དེ་གི་སྤར་བའི་ང་ཚོ་སྤྱི་ཚོགས་ནང་ལ་མགོ་སྐོར་དེ་འདྲས་ལ་ཨ་ནི་ཡང་དོ་སྣང་ཡིན་ནའི་རེད། ཨ་ནི་དེ་ལ་མཉམ་ཞུགས་བྱེད་མཁན་མང་རུ་འགྲོ་གི་རེད་བསམ་གྱི་འདུག་ར། དེ་ཅིག་ཞུ་ན་བསམ། ཨ་ནི་འདི་དང་མཉམ་དུ་ད་འདི་བསམ་ཚུལ་རང་ཡིན་ར། ད་བསམ་ཚུལ་བྱས་ཨ་ནི་འདི་ག་ལབ་ན་འདི་འདི་འདྲའི་ཅིག་གི་ལས་གཞི་འདི་ད་མཇུག་མ་བྱེད་ཀྱི་ལམ་ཁ་ཅིག་ཡོད་ན་ཅིག་བསམ་སོང་ར། འདི་ཞུ་ཡས་འདི་ག་རེ་ཡིན་ལབ་ན་ད་ད་ལྟ་འདི་ཕྱི་རྒྱལ་ལ་འགྲོ་བའི་གི་ད་སློབ་ཡོན་ད་ལབ་ནའི་རེད། ཕྱི་རྒྱལ་ལ་གོ་སྐབས་ད་འདི་འདྲ་ལྟ་དུས་སྐབས་ལ་དཔེར་ན་UWC་གི་ཕྱི་རྒྱལ་གྱི་སློབ་ཁག་གི་ད་སློབ་ཡོན་ནང་ལ་ལྟ་དུས་སྐབས་ལ་UWC་ལ་ཨ་ནི་ད་ལྟ་བོད་པ་ཕྲུ་གུ་120་གི་ད་འདི་ནང་ལ་འཛུལ་ཞུགས་བྱས་པ་བྱས་མཉམ་ཞུགས་བྱས་པ་བྱས་ཨ་ནི་འདི་ནང་ལོགས་ནས་ཕྲུ་གུ་དྲུག་བདམས་ཡ་འདི་ཕ་གིའི་UWC་གིས་བདམས་ཀྱི་ཡོད་པའི་གི་གནས་སྟངས་ཤིག་འདུག་ར། ད་འདི་ངེད་ཀྱིས་ཞུ་དགོས་པའི་རྒྱུ་མཚན་ག་རེ་ཡིན་ལབ་ན་ད་འདི་འདྲའི་གི་བདམས་སྟངས་ཡིན་ནའི་རེད། འདི་འདྲའི་གི་ཆ་རྐྱེན་འགྲོ་སྟངས་འདི་གཅིག་ག་འདྲས་འགྲོ་བཞིན་རེད་ལབ་ན་ཨ་ནི་དང་པོ་གཅིག་ག་རེ་སློབ་ཚན་ག་འདྲས་ད་སློབ་སྦྱོང་ག་འདྲས་ཡོད་མེད་ཅིག་ལྟ་གི་རེད། འདི་དང་མཉམ་དུ་རྩོམ་ཅིག་བྲིས་དགོས་རེད། ག་རེ་ལབ་ན་རྩོམ་འདི་ག་རེ་ལབ་ན་སོ་སོའི་གི་གནས་སྟངས་ག་འདྲས་ཡོད་མེད། ནང་མིའི་གི་གནས་སྟངས་ཡིན་ནའི་རེད། འདི་འདྲའི་གི་གནས་སྟངས་ག་འདྲས་ཡོད་མེད་ཅིག་འདི་གཅིག་བྲིས་དགོས་རེད། འདི་བྲིས་དགོས་པའི་རྒྱུ་མཚན་ག་རེ་ལབ་ན། མི་ཚང་མ་གཅིག་པ་མ་རེད་བ། འདི་ངས་ཞུ་དགོས་པའི་རྒྱུ་མཚན་ག་རེ་མཐོང་གི་འདུག་ལབ་ན་ད་ད་ལྟའི་ང་ཚོའི་གི་གོ་སྐབས་དང་འདི་འདྲའི་གི་ད་གོ་སྐབས་དང་ཕྱི་རྒྱལ་ཡིན་ནའི་རེད། ད་སྨན་ཁང་སྨན་པའི་གི་གོ་སྐབས་ཡིན་ནའི་རེད། མཐོ་སློབ་ཁ་ཤས་ཀྱི་གོ་སྐབས་དང་འདི་ཚོ་ཡིག་ཚད་བཏང་དུས་སྐབས་ལ་ཡིག་ཚད་རང་ལ་གཞི་བཞག་གི་འདུག་འདི་ང་ཚོ་གཞི་བཞག་སྟངས་འདི་ཏག་ཏག་བསྡད་ཀྱི་ཡོད་ན། ག་ཅིག་ལབ་ན་ཞུ་དགོས་འདི་ག་རེ་ན་ད་དཔེར་ན་ང་ཚོ་ཚང་མ་འགྲོ་བསམ་བློ་བཏང་ན་བཙན་བྱོལ་སྐྱེས་ཡོད་ཅིག་ན་ཕ་མ་གཉིས་རྒྱ་གར་ལ་ཡོད་མཁན་ཅིག་ཆགས་ཀྱི་རེད་རོ། ད་བོད་ནས་སླེབས་ཡོད་ཅིག་ན་ཕ་མ་བོད་ལ་མ་གཞི་རྒྱ་གར་ལ་ཡོད་མ་རེད། འདི་གི་གནས་སྟངས་གཅིག་པ་ཆགས་ཀྱི་མི་འདུག་འདི་དང་མཉམ་དུ་ཡང་བཙན་བྱོལ་ལ་ཕ་མ་སློབ་སྦྱོང་ཡོད་མེད་ཀྱི་གནས་སྟངས་གཞན་པ་ཆགས་རེད། ཕ་མ་སློབ་སྦྱོང་ཡོད་བྱས་ཕ་མ་ལ་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཡོད་ན་འདི་འདྲ་ཡིན་དུས་སྐབས་ལ་ང་ཚོ་འདི་ཡིག་ཚད་གཅིག་པོ་ལ་ལྟ་ནས་བརྒྱ་ཆ་འདི་ལ་ལྟ་ནས་གོ་སྐབས་འདི་སྤྲད་ཀྱི་ཡོད་ན་འདི་ཏག་ཏག་བསྡད་ཀྱི་ཡོད་ན། གང་ཡིན་ཟེར་ན་ཚང་མ་ཡར་ཡོང་སའི་གི་ལམ་ཁ་འདི་གཅིག་པ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཁ་ཤས་ལ་དང་པོ་ནས་བེད་ཁོ་ར་ཨིན་ཇི་ནང་བཞིན་འདི་ལོས་དོ། སྟེབ་ཨབ་ཅིག་ང་ཚོ་སོ་སོ་དང་པོ་ནས་བེད་གནས་སྟངས་ཁོ་ར་ཡག་ག་ཅིག་ཡོད་དུས་སྐབས་ལ་ཁོ་རང་གི་མཇུག་མ་སློབ་སྦྱོང་ཡིན་ནའི་རེད། དེ་གི་གནས་ཚད་དེ་ཡག་ག་ཞིག་སླེབས་ཀྱི་འདུག་མང་པོ་ཞིག་ལ། དེ་འདྲས་བྱེད་དུས་སྐབས་ལ་དེ་གོ་སྐབས་དེ་ལ་ལྟ་དུས་སྐབས་ལ་ད་དེ་འདྲས་ཀྱི་ང་ཚོ་ད་མཇུག་མ་བསམ་བློ་བཏང་ཡ་ཅིག་ཡོད་ན། གང་ཟེར་ན་དེ་ཚོ་གོ་སྐབས་སྤྲད་དུས་སྐབས་ལ་ཡིག་ཚད་ཅིག་བཏང་ཨ་ནི་ང་ཚོ་ད་དཔེར་ན་ཕྱི་རྒྱལ་གྱི་འགྲོ་བའི་གོ་སྐབས་ཡིན་ནའི་རེད། UWC་ཡིན་ནའི་རེད། སྔོན་མ་གི་འགྲོ་སྟངས་དེ་ག་རེ་ལབ་ན། ང་ཚོ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ནང་ལ་སློབ་གྲྭ་ཡོད་པའི་གི་ཨ་ནི་ཨང་ཀི་དང་པོ་དེ་ལ་གོ་སྐབས་རག་ཡ་འདྲ་བོ་བྱས། ཨ་ནི་ད་ལྟའི་གི་ང་ཚོ་ཕྱི་རྒྱལ་གྱི་དེ་འདྲ་འགྲོ་ཡ་གི་གོ་སྐབས་ཡིན་ནའི་ཁ་ཤས་ཅིག་ལ་གོ་སྐབས་རག་གི་ཡོད་རེད་བ། ཨ་ནི་འདི་མང་ཆེ་ཡིག་ཚད་དང་ཨ་ནི་ཨིན་ཊར་བིའུ་ཅིག་ལ་གཞི་བཞག་ནས་འགྲོ་གི་ཡོད་རེད། ཡིན་ནའི་འདི་གི་གནས་སྟངས་ག་འདྲས་ཡིན་མེད་དེ་ཚོ་ལ་ཅིག་ལྟ་ཡ་དེ་ངས་གལ་ཆེན་པོ་རེད་བསམ། འདི་གི་ཆ་རྐྱེན་དེ་ག་འདྲས་བསྐྲུན་ཐུབ་ཀྱི་ཡོད་མེད་འདི་ངས་ད་ལྟ་ཞུ་ཐུབ་ཀྱི་མི་འདུག་ར། ཡིན་ནའི་འདི་འདྲས་ཀྱི་ཆ་རྐྱེན་དེ་ང་ཚོ་གི་གལ་ཆེན་པོ་བརྩི་ཡ་དེ་གལ་ཆེན་པོ་རེད་བསམ་གི། གང་ཡིན་ན་ཚང་མ་གཅིག་པ་མེད་དུས་སྐབས་ལ་འདི་འདྲས་ཀྱི་ད་འབད་རྩོལ་ཅིག་བྱེད་ཐུབ་ན་འགྲོ་བསམ་ནས་ངས་ཀྱི་བསམ་ཚུལ་ཞུ་གི་ཡོད། ཐུགས་རྗེ་གནང་། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་སྐུ་གཟུགས་བདེ་མིན་དབང་གིས་ད་ལྟ་གྲོས་ཚོགས་ལ་ཕེབས་ཐུབ་ཡོད་མ་རེད། ཡིན་ནའི་ད་ལྟ་སྐུ་གཟུགས་གསོ་བཞིན་པ་རེད། ཡང་འདི་བ་གྲོས་ཚོགས་ལས་རིམ་གཟིགས་དེ་ངོས་ནས་ཡང་ཞེ་པོ་ཅིག་དཀའ་ངལ་མེད་འགྲོ་བསམ། ད་ལྟ་སྐུ་གཟུགས་གསོ་བཞིན་པ་རེད་ཟེར་ནས་དེ་ཅིག་ཞུ་ཡ་འདོད་པ་བྱུང་སོང་། དཔལ་ལྡན་ཤེས་རིག་བཀའ་བློན་ཡོད་པ་ཡིན་ན་ཐུགས་སྤྲོ་པོ་ཡོང་གི་རེད་གསུང་མཁན་འདྲ་བོ་བྱས་སོང་། ད་དེ་ད་ག་རང་བཞག་བཞག་ཡིན། གང་ལྟར་སློབ་ཕྲུག་གི་གྲངས་ཀ་དང་དེ་ཚོའི་ཐོག་ནས་ད་ཉུང་རུ་འགྲོ་གི་ཡོད་པ་དང་། ཨ་ནི་སློབ་ཕྲུག་གི་བོད་པའི་གི་སློབ་ཕྲུག་གི་གྲངས་ཀ་དེ་ག་ཚོད་ཆགས་ཀྱི་ཡོད་རེད་ཟེར་ནས་དེ་ཅིག་གསུངས་པ་རེད། ད་ད་ལྟ་ང་ཚོ་དེ་བོད་པའི་སློབ་ཕྲུག་གི་གྲངས་ཁྱོན་བསྡོམས་པའི་གི་8824་ཡོད་ཞེས་གསུངས་ཤག་ད་སློབ་གྲྭ་རེ་རེ་རེ་ལ་ཡ་ཞུས་པ་ཡིན་ན། དབུས་བོད་སློབ་འཛིན་ཚོགས་ཀྱི་གཏན་འཇགས་སློབ་གྲྭ་དྲུག་དེ་གི་གྲངས་ཐོ་ཅིག་ཞུས་པ་ཡིན་ན། 2019 20 21་འདུག་ཕྱིན་ཡོད་རེད། ད་སློབ་གྲྭ་ཁག་དྲུག་རེད། ཨ་ནི་དགེ་རྒན་ལས་བྱེད་ཚོ་2019་ལ་247། 2020་ལ་ཡང་248། ད་ད་ལྟ་2021་བར་དུ་གི་གནས་སྟངས་རེད་ཤག་ཨ་ནི་28་བྱས། བོད་ཕྲུག་གི་གྲངས་འདི་2019་ལ་384་འདུག་བོད་པའི་ཕྲུ་གུ། 2020་ལ་373། 2021་ལ་358། ཨ་ནི་2022་ནས་བྱས་བྱས་འདིའི་གྲངས་ཀ་དེ་ད་ ང་ཚོ་གཞན་པ་འདི་ཚོ་83་བར་དུ་བཏོན་ཡོད་རེད། 2022་ནས་བྱས་བྱས་ཨ་ནི་སམ་བྷོ་ཊ་ནང་ལ་ཟླ་སྒྲིལ་བྱས་པའི་སོང་ཙང་། 2022་ཀྱི་རྗེས་ཀྱི་གྲངས་ཀ་འདི་སམ་བྷོ་ཊ་ནང་ཚུད་འགྲོ་གི་རེད། དེ་སྔོན་ལ་གཏན་འཇགས་སློབ་གྲྭ་དྲུག་དེ་ཟུར་དུ་ཡོད་པའི་སོང་ཙང་། གྲངས་ཀ་འདུག་ཕྱིན་རེད། ཧི་མ་ལ་ཡའི་རི་རྒྱུད་ཀྱི་2019་ལ་292་འདུག་2020་ལ་253། 2021་ལ་331། ཨ་ནི་ཡུལ་མི་གི་སློབ་ཕྲུག་གྲངས་དེ་2019་ལོར་1047། 2020་ལོ་ལ་1194། 2021་ལ་1184་བྱས་ནས་ད་འདི་གཏན་འཇགས་སློབ་གྲྭ་དྲུག་དེ་བོད་སློབ་འཛིན་ཚོགས་ནས་ཚུར་རྩིས་མ་ལེན་གོང་གི་གནས་སྟངས་འདྲ་བོ་ཅིག་རེད། དེ་ལོ་གསུམ་ག་ཅིག་ཡོད་རེད། ད་འདི་ནས་མར་ལོ་བཞི་ཡོད། རྡ་ས་བོད་ཁྱིམ་བོད་ཕྲུག་ཁྱིམ་སྡེ་འདྲ་བོ་ཕྱིན་པ་ཡིན་ན་2019་ནང་ལ་སློབ་གྲྭ་གྲངས་16་རང་རེད། 2021་ནས་བྱས་ནས་15་ཆགས་ཤག་སློབ་ཕྲུག་གྲངས་དེ་2019་ལ་ཡ། ཁ་ས་དགེ་རྒན་ལས་བྱེད་ཀྱི་གྲངས་ཀ་དེ་2019་ལ་879། 2020་ལ་810། 2021་ལ་905། 2022་ལ་881། 2023་ལ་877། ད་བོད་པའི་སྤུ་གུ་གྲངས་དེ་2019་ལ་4908། 2020་ལ་4028། 2021་ལ་4313། 2022་ལ་3919། 2023་ལ་3751་རེད་ཤག་ཧི་མ་ལ་ཡའི་རི་རྒྱུད་ཀྱི་སློབ་ཕྲུག་གི་གྲངས་དེ་2019་ལ་1774། 2020་ལ་1824། 2021་ལ་1931། 2022་ལ་1785། 2023་ལ་1773། མ་སུ་རི་བོད་ཁྱིམ་ནང་ལ་2019་ལ་དགེ་རྒན་ལས་བྱེད་217་འདུག 2020་ལ་200། 2021་ལ་194། 2022་ལ་193། 2023་ལ་194། བོད་པའི་སློབ་ཕྲུག་གི་གྲངས་ཀ་དེ་མ་སུ་རི་བོད་ཁྱིམ་དང་བོད་ཁྱིམ་གྱི་ཁྱབ་ཁོངས་ལ་1544། 2019་ལ། 2020་ལ་1532། 2021་ལ་1428། 2022་ལ་1338། ད་2023་ལ་1280་ཕྱིན། ད་ལོ་རེ་རེ་རེ་ལ་ཡང་གྲངས་ཀ་ཉུང་དུ་འགྲོ་གི་ཡོད་པ་དེ་འདུག་སེ་རེད། ཨ་ནི་མ་སུ་རི་བོད་ཁྱིམ་རང་ནང་ལ་ཡང་ཧི་མ་ལ་ཡ་གི་སློབ་ཕྲུག་དཔེར་ན་2019་ལ་130། ཨ་ནི་2020་122། 2021་127། 2022་ལ་125། 2023་ལ་146། ཨ་ནི་དེའི་ནང་ལ་ཡང་ཡུལ་མི་སྤུ་གུ་2020་ལ་གཅིག་རང་གཅིག་འདུག་ཨ་ནི་དེང་སང་ཡུལ་མི་ཕྲུ་གུ་མི་འདུག་མ་སུ་རི་བོད་ཁྱིམ་ཁྱབ་ཁོངས་ལ། སམ་བྷོ་ཊ་བོད་སློབ་ཚོགས་པ་སོགས་ལ་ཕྱིན་པ་ཡིན་ན། ད་འདི་2022་བར་དུ་འཛིན་གྲྭ་འདི་རྩིས་ཡོད་མ་རེད། གཏན་འཇགས་སློབ་གྲྭ་དྲུག་འདི་ད་གིན་ཞུས་པ་ནང་བཞིན་བྱས་ནས་གང་ལྟར་2019་ལ་ཡ། ད་སློབ་གྲྭ་ཁྱབ་ཁོངས་29་རེད། སྐབས་དེ་དུས། དེ་ནས་ཡང་གཏན་འཇགས་སློབ་གྲྭ་དྲུག་དེ་བསྣན་པ་ཡིན་ན་ཡང་34། ད་ལྟ་ལ་འོ་ཟི་མེད་པ་བྱས་བྱས་ནས་34་འདུག་ཕྱིན་ཆགས་འགྲོ་གི་འདུག 2019་ལ་དགེ་རྒན་ལས་བྱེད་581་འདུག 2020་ལ་559་། སམ་བྷོ་ཊ་ཁྱབ་ཁོངས་ལ། 2021་ལ་544། དེ་ནས་2022་ལ་ཨ་ནི་གཏན་འཇགས་སློབ་གྲྭ་དེ་ཚུར་རྩིས་ལེན་པའི་སོང་ཙང་དགེ་རྒན་713་ཆགས་པ་རེད། ཨ་ནི་དེ་ནས་ད་ལྟ་ན་ནིང་ལོ་2023་ལ་ཡ་745། བོད་པའི་སློབ་ཕྲུག་གྲངས་འདི་སམ་བྷོ་ཊ་ཁྱབ་ཁོངས་ལ་ཡ་2019་ལ་3375། 2020་ལ་3357། 2021་ལ་3269། 2022་ལ་3426། 2023་ལ་ཡ་3379་ཕྱིན་ནས་ད་དེའི་ཏོག་ཏོག་མར་ཆག་འགྲོ་གི་ཡོད་པའི་གནས་སྟངས་རེད། ཨ་ནི་བལ་ཡུལ་གངས་ཅན་བདེ་རྩ་ལ་2019་ལོ་ལ་དེའི་ཁྱབ་ཁོངས་སློབ་གྲྭ་དགུ་བརྩི་གི་ཡོད་རེད། ཨ་ནི་2019་ལོ་ལ་དགེ་རྒན་ལས་བྱེད་227། 2020་ལ་216། 2021་ལ་216། 2022་ལ་212། དེ་ནས་བོད་པའི་སློབ་ཕྲུག་གི་གྲངས་དེ་2019་ལ་498། 2020་ལ་471། 2021་ལ་458། 2022་ལ་444། 2023་ལ་ཡང་414་འདུག་ཟེར་ཤག་དེ་ནས་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་2019་ལ་996། 2020་ལ་995། 955། 2021་ལ་1053། 2022་ལ་1019། ཨ་ནི་གཞན་པ་ད་ས་གནས་ཡུལ་མི་ཟེར་ན་འདི་དབྱེ་བ་ཅིག་ཕྱེ་ཞིང་ཡུལ་མིའི་སློབ་ཕྲུག་ཟེར་ཞིང་། དེའི་དབྱེ་བ་དེ་ག་འདྲ་ཕྱེ་ནས་དེ་ངས་ཤེས་མ་སོང་། གང་ལྟར་2019་ལ་ཡ་102་འདུག 112་བྱས། 2020་ལ་29། 2021་ལ་29། 2022་ལ་57། 2023་ལ་64་འདུག་ཅིང་། ད་བོད་ཕྲུག་གྲངས་དེ་ཨ་ནི་8824་ཆགས་ཀྱི་འདུག་ཕྱིན་ནས་འདུག་ཕྱིན་ཞུ་ཡ་ཡིན། དེ་ནས་ད་ཕྱི་རྒྱལ་ལ་ཡ་ སློབ་མ་དེ་ཚོ་ཞབས་ཞུ་ཞུ་མཁན་ཚོ་ལ་གཟེངས་རྟགས་ཕུལ་དགོས་ཟེར་ཚོ་ད་གིན་ཞུས་ཟིན་པ་ཡིན། ད་དགེ་རྒན་ལོ་གསུམ་བྱས་ཡོད་ན་དེ་ཚོ་ལ་ཕྱག་འཁྱེར་དང་གཟེངས་བསྟོད་ཅིག་ཕུལ་གྱི་ཡོད་རེད། བོད་ཀྱི་ཅིག་སྲིད་སྐྱོང་སྡེ་པ་ཕར་ཚུར་འགྲོ་བའི་བོད་སྐབས་ལ་ཡ་བོད་ཀྱི་སྐད་ཡིག་ཐོག་ལ་ཡ་ཅིག་དམིགས་བསལ་གྱི་ཨ་ནི་ཅིག་དོ་སྣང་བྱེད་མཁན་འདྲ་བོ་དེ་འདྲའི་ག་ཚོད་རེད་གཟེངས་སུ་ཐོན་པ་དེ་འདྲ་བྱུང་སོང་ངས་སོ་དེ་འདྲའི་འདྲ་བོ་ཅིག་གསུང་མཁན་འདྲ་བོ་བྱས་སོང་། ད་འདི་ཕ་གིར་རང་ལ་སྐྱེས་ནས་ཨ་ནི་སློབ་སྦྱོང་བྱེད་མཁན་ཚོ་ད་མང་པོ་ཅིག་ད་ལྟ་སློབ་སྦྱོང་བྱེད་བཞིན་པ་རེད། དེ་ནས་ཕར་འགྲོ་མཁན་ཚོ་འཛིན་གྲྭ་བདུན་པ་བརྒྱད་པ་ཕྱིན་པ་ཡིན་ན་ནི་ཕ་གིར་བོད་སྐད་མ་བརྗེད་པ་བྱས་བྱས་གནང་སྟངས་བྱས་ཡག་ཐག་ཆོད་གནས་ཐུབ་ཀྱི་འདུག་ད་བོད་པའི་རིག་གནས་ནང་མཁས་པ་འདི་འདྲས་ཅིག་བྱུང་ཡོད་རེད་ཟེར་ཡ་ཚོ་ད་ལྟ་ཤེས་རྟོགས་གང་ཡང་བྱུང་མ་སོང་ཞེས་ཞུ་ཡ་ཡིན། དེ་ནས་དགེ་རྒན་རྩ་དགོངས་ཞུ་བའི་སྐབས་དང་དགོངས་པ་ཞུ་བའི་སྐབས་དེ་ལ་ནི་བར་སྟོང་སྟོང་ཆ་ཅིག་ལྷག་གི་འདུག་དེ་ཟེར་ཡ་དེ་རེད། ད་དགེ་རྒན་རྩ་དགོངས་ཞུ་ཡ་ཚོ་ནི་ང་ཚོས་བཀག་ཐུབ་ཀྱི་མི་འདུག་ལས་བྱེད་ནང་ལོགས་ལ་བཀག་ཐུབ་ཀྱི་མི་འདུག་མང་ཆེ་བ་ཅིག་ཕྱི་རྒྱལ་ལ་ཕེབས་མཁན་རྐྱང་རྐྱང་རེད་ཤག་ཕྱི་རྒྱལ་ལ་ཕེབས་ཡ་ཐུགས་ཐག་གཅོད་ཚར་སོང་ན་དེ་ནི་རྩ་དགོངས་སླེབས་ཚད་ཚང་མ་ལ་བཀའ་འཁྲོལ་སྤྲད་རྐྱང་བྱེད་ཀྱི་ཡོད་མ་གཏོགས་ཅིག་གིས་ཨ་ནི་ཡང་བསྐྱར་བསྡད་རོགས་གྱིས་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་ཞུ་གི་མེད། ང་ཚོ་བོད་མིའི་སྒྲིག་འཛུགས་ལ་ཡིན་ནའི་ཆ་སྙོམས་བྱས་པ་ཡིན་ན་ལོ་རྟག་པར་རེ་བཞིན་ལས་བྱེད་25་ཞིག་ཆ་སྙོམས་རེད། ད་དེ་ལོ་རང་ག་ལ་མི་འདྲ་མི་འདྲ་ཡོང་གི་རེད་པ། དེ་ཡིན་དུས་ཚང་མ་དེ་འདྲས་ཅིག་འགྲོ་གི་འདུག་ཨ་ནི་དགེ་རྒན་ནང་ལོགས་ལ་ད་འགྲོ་མཁན་མང་པོ་ཡོང་གི་ཡོད་རེད། ཨ་ནི་དེ་འདྲས་ཅིག་ས་མིག་སྟོང་པ་ཐོན་པ་དང་གང་མགྱོགས་མགྱོགས་ཅིག་གང་མྱུར་མྱུར་ཅིག་བསྐོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ལམ་སང་ཡང་མི་ལ་ང་འདི་བཟོ་ཆོག་ཆོག་དེ་འདྲས་གང་ཡང་ཡོད་མ་རེད་པ། དེ་འདྲས་ཡིན་དུས་ཡང་སྐབས་སྐབས་ལ་ཟླ་བ་གཅིག་གཉིས་གསུམ་དེ་འདྲས་ལྷག་པ་དེ་འདྲས་ཡོང་སྲིད་ཀྱི་རེད། ཁ་ཤས་ད་གནས་སྟངས་ག་རེ་ཟེར་དགོས་རེད། དམིགས་བསལ་བའི་དེ་འདྲས་ཀྱི་འོག་ལ་ཡང་ཏོག་ཙམ་དུས་ཡུན་རིང་ང་ལྷག་སྲིད་ཀྱི་ཡོད་རེད། དེ་ཡིན་ནའི་ད་ལྟ་སློབ་གྲྭ་ཁུ་བསྡུ་བྱེད་ཡ་དང་དེ་ཚོ་བྱེད་དུས་ཙམ་པ་ལ་ད་དགེ་རྒན་དགོངས་པ་ཞུ་གི་ཞུ་གི་སློབ་གྲྭ་ཁུ་བསྡུ་དང་དེ་ཚོ་ཚང་མ་ལོ་བསམ་བློ་མཉམ་དུ་བཏང་དགོས་ཡ་གི་གནས་སྟངས་ཆགས་བསྡད་ཡོད་རེད་ད། ཨ་ནི་དགེ་རྒན་ཉུང་ཉུང་འགྲོ་ན་ཡང་སློབ་གྲྭ་ཉུང་ཉུང་བཏང་དུས་ཡང་དགེ་རྒན་ཉུང་འགྲོ་ཕ་མ་ཚོ་ཉུང་ག་རེ་ཟེར་དགེ་རྒན་པ་ད་ག་རེ་ཟེར་སློབ་ཕྲུག་ལྟ་མཁན་གྱི་གཏན་འཇགས་སློབ་གྲྭ་ཚོས་ག་རེ་ག་རེ་ཉུང་ཨ་ནི་སློབ་གྲྭ་གཞན་པ་ཅིག་ལ་ཕར་ག་འདྲས་བྱེད་དགོས་འདུག་ཟེར་ད་ཟླ་སྒྲིལ་གྱི་བསམ་བློ་ཚོ་དེ་འདྲས་དེ་འདྲས་བྱས་ནས་རིམ་པ་བྱས་ནས་བྱེད་དགོས་ཀྱི་ཡོད་རེད་མ་གཏོགས་སྡེབ་གཅིག་ལ་ལམ་སང་ཡོང་ཡ་ཡོད་མ་རེད། འདིའི་སྟོང་ཆ་གང་ཡོད་པ་དེ་གས་དེ་ད་ཏན་ཏན་ལྷག་གི་ཡོད་ཀྱི་རེད། དེ་ཡིན་ནའི་ང་ཚོ་གང་ཐུབ་ཐུབ་ཅིག་གིས་བསྐང་ཡག་གི་འབད་བརྩོན་བྱེད་བསྡད་ཀྱི་ཡོད་ཟེར་ནས། དེ་བྱས་ཨ་ནི་གུང་སེང་འགྲོ་མཁན་དེ་ཚོ་ལ་ཡ་ཅིག་སྡོད་ཁང་མེད་པ་ཡིན་ན། ད་དབྱར་ཁའི་གུང་སེང་ཉི་མ་10་འདྲ་བོ་ཕྱིན་པ་ཡིན་ན་སློབ་གྲྭ་རང་ནང་ལོགས་ལ་བསྡད་ཆོག་གི་ཡོད་རེད། ཟས་སྤྱོད་གནས་མལ་དཀའ་ངལ་གང་ཡང་ཡོད་མ་རེད། ཟས་གོས་གནས་མལ་དཀའ་ངལ་ཅི་ཡང་ཡོད་མ་རེད། ཟས་གོས་ཚོ་ཡག་ཐག་ཆོད་ཕུལ་གི་ཡོད་རེད། དེ་གུང་སེང་ཞུ་མཁན་ཚོ་ཡིན་པ་ཡིན་ནའི། ཨ་ནི་དགུན་ཁ་གུང་སེང་ལ་ཡང་འགྲོ་ས་མེད་མཁན་ཚོ་ཡིན་པ་ཡིན་ན། ཨ་ནི་སློབ་གྲྭའི་གི་མཐུན་རྐྱེན་སྦྱར་བྱས་ཡང་ཁག་ཅིག་ཡང་དེ་བ་ཕར་ཚུར་ཕྱི་ལོགས་ལ་ཁྲིད་དགོས་ཀྱི་འདུག་ཡང་ས་གནས་ད་ག་རང་ལྷག་པ་ཡིན་ན་ཁོ་རང་ཚོ་དེ་ལ་ཡང་མགོ་འཁོར་ས་འདྲ་བོ་ཅིག་ག་རེ་བྱས་འདུག་དེ་གའི་ཚང་མ་བྱེད་ཀྱི་ཡོད་རེད། ད་ལས་ཀ་ཞེ་པོ་ཅིག་བསྐུལ་གྱི་ཡོད་ཟེར་ཏེ་ཁོང་ཚོ་ལས་ཀ་ཞེ་པོ་ཅིག་བསྐུལ་ནས་ཞིང་ཁ་ལས་ཀ་བྱེད་ས་དེ་འདྲ་ནི་ས་ཆ་ཁོ་རང་ཡོད་མ་རེད། སློབ་གྲྭ་ནང་ལོགས་ལ། ད་ཚལ་འདྲ་བོ་དེ་འདྲ་བཏབ་བཅུག་དེ་བ་གཙང་མ་འདྲ་བོ་བཟོ་བཅུག་གི་ཡོད་ན་དེ་གུང་སེང་ལས་ཀ་ཏོག་ཙམ་བྱས་ན་གཟུགས་པོ་ལ་འགུལ་སྐྱོད་ཏོག་ཙམ་ཡོང་གི་རེད། ང་ཚོའི་ཆུང་ཆུང་སྒང་ལ་ལས་ཀ་བྱེད་བྱེད་ཉིན་གྱི་ད་ད་ལྟ་ཏོག་ཙམ་ཕན་པོ་འདྲ་ཞིག་འདུག་བ། དེ་ཚོ་ཏོག་ཙམ་ཅིག་དཀའ་ལས་བརྒྱབ་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད་བསམ་གྱི་འདུག་གུང་སེང་སྐབས་ལ་རྦད་དེ་ཉར་ནས་དེ་དེ་བྱས་མ་རེད་བ། ཏོག་ཙམ་ཏོག་ཙམ་བསྐུལ་གྱི་ཡོད་ན་ཡང་དེ་ཞེ་པོ་ཅིག་བསྐུལ་གྱི་འདུག་བསམ་བསམ་འདྲ་བོ། ཞིང་ཁ་ལས་ཀ་བསྐུལ་ས་དེ་འདྲ་ནི་ཡོད་མ་རེད། ཁོ་ཞེ་པོ་དེ་འདྲ་བསྐུལ་ཡག་གི་འོ་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཟེར་ནས་ག་ཚོད་ཐུབ་ཐུབ་ཅིག་ད་གུང་སེང་འགྲོ་མ་ཐུབ་མཁན་དང་། འགྲོ་སོང་བཏང་ཡ་མེད་མཁན་ད་སྔས་མ་གི་གནས་སྟངས་ད་ཞེ་དྲག་འདྲ་གི་ཡོད་མ་རེད། སྔས་མ་ཡིན་ན་ཏེ་ཛུ་མེའོ་ཁུལ་རང་ནས་ཀྲུ་ཀྲིང་དང་དེ་བ་ནས་སློབ་ཕྲུག་མང་པོ་ཞེ་པོ་ཅིག་དེའི་ཁུལ་ཚུར་ཡོང་བྱས་ཐག་རིང་པོ་ཞེ་པོ་ཆགས། ཕ་མའི་གི་དཔལ་འབྱོར་གནས་སྟངས་སྐྱོ་པོ་བྱས་བྱས་གུང་སེང་འགྲོ་མ་ཐུབ་པའི་གནས་སྟངས་ཚོ་སྔས་མ་གྲོས་ཚོགས་ཚོགས་དུས་ཁ་ཤས་ཅིག་སྔས་ལ་ཡང་དེ་འདྲའི་ཞུ་ཡས་གོ་སྐབས་བྱུང་སོང་། ད་ལྟ་འདྲ་བོ་བྱས་ན་བོད་ནས་གསར་དུ་ཕེབས་མཁན་གྱི་ད་ཞེ་པོ་ཉུང་རེད་དེ་ཡོད་དུས་ཙམ་པ་ད་སྔས་མ་གནས་སྟངས་དང་ད་ལྟ་འདྲ་གི་མ་རེད་བྱས་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་སློབ་ཕྲུག་གྲངས་ཉུང་ང་ཡོད་དུས་ཙམ་པ་ཡང་ང་ཚོ་ལྟ་ཡ་ཏོག་ཙམ་ཅིག་སྟབས་བདེ་ཡ་ཡོད་རེད། ཁོང་ཚོ་ལ་ཡ་ག་ཚོད་ཐུབ་ཐུབ་ཅིག་ཅིག་ག་ཚོད་ད་སོ་སོ་ཕ་མ་ཉེ་འགྲམ་ལ་མེད་པའི་གི་ད་ངལ་བ་ག་རེ་ཡོད་པ་ཡིན་ནའི་དེ་ཚོ་ཅིག་གང་ཉུང་ཉུང་བཏང་ཐུབ་ཡ་གི་འབད་བརྩོན་འདྲ་བོ་དེ་སློབ་གྲྭ་ཁག་ནང་ལ་ཞུ་བསྡད་ཀྱི་ཡོད་རེད་བྱས་ནས། དེ་ནས་ཟླ་བ་གཉིས་གསུམ་བསྡད་པ་ཡིན་ནའི་ཟས་གོས་གནས་མལ་དཀའ་ངལ་ཆེ་འཕྲད་ཀྱི་མ་རེད། ད་དེ་ང་ཚོ་ལྟ་གི་རེད། དེ་སྣང་དག་ཁྱོན་ནས་ཡོད་མ་རེད། དེ་ནས་ལས་ཀ་མང་པོ་སྤྲད་བསྡད་པ་བྱས། ཨ་ནི་དགོན་སྡེ་གྲྭ་ཚང་ནང་ལོགས་ལ་ད་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཤེས་ཡོན་ཡོད་མཁན་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དེ་དངོས་ཡོད་གནས་ཚུལ་རེད། དེ་བྱེད་དུས་ཙམ་པ་ད་ང་ཚོའི་གི་སྒོ་བརྒྱབ་ནི་རྩ་བ་ཉིད་ནས་བཞག་མེད། ཤེས་རིག་ལས་ཁུངས་ཀྱི་ཡིན་ནའི་ད་ཡུལ་ཁྲིམས་ཀྱི་གཞི་བཟུང་གི་ཡང་ཅིག་ཆ་རྐྱེན་བརྩི་དགོས་ཡ་འཁྱེར་དགོས་ཡ་དེ་ཚོ་མ་འཁྱེར་རང་འཁྱེར་རེད་མ་གཏོགས་ཅིག་གི་དེ་མ་འཁྱེར་བ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་ལས་དོན་བྱེད་ཐུབ་ཀྱི་མ་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་ལ་བསྟུན་གྱི་བསྟུན་གྱི་བྱས་བྱས་ཐབས་ལམ་བསྟུན་གྱི་བསྟུན་གྱི་བྱས་ནས་ཨ་ནི་འགྲོ་ཡ་རེད་བྱས་ནས་དེ་ཞུ་ཡ་ཡིན་ད། དེ་བྱས་ཨ་ནི་མར་དེ་ནས་མར་སེ་ར་བཏང་པའི་སྐབས་ལ་ད་ལྟ་ད་ཕྱེད་བཅག་དང་ ཕྱེད་ཆ་འཛུགས་མ་དགོས་བྱས་བྱས་ཨ་ནི་རིན་མེད་ཐོག་ནས་བཀྲམ་ཐུབ་ན་ཡག་པོ་འདུག་དེའི་སྐོར་ད་གིན་ཞུས་ཟིན་པ་ཡིན། ཨ་ནི་གསལ་བསྒྲགས་བཏང་པའི་སྐབས་ལ་ཤེས་རིག་ལས་ཁུངས་ཀྱིས། ཤེས་རིག་ལས་ཁུངས་ལ་ད་ད་ལྟ་ནས་མངགས་བཞག་ན་འགྲིག་གི་འདུག་གང་ལྟར་ཆོས་རིག་ལས་ཁུངས་ལ་དགོན་སྡེ་ཁག་གི་ཐོ་གཞུང་ཡོད་པ་དང་སློབ་གྲྭ་ཡོད་པ་དེ་གའི་ཚང་མ་ལ་ཐོ་གཞུང་ཞིག་ལེན་བྱས། ཨ་ནི་གསལ་བསྒྲགས་བཏང་པའི་སྐབས་ལ་དགོན་པ་ཆེ་ཆུང་ལ་མ་ལྟོས་པའི་གི་ཚང་མ་ལ་ཡང་སྙོབ་ཐུབ་ཡ་ཅིག་སློབ་གྲྭ་ཡོད་སའི་གི་དགོན་པ་དེ་གའི་དེ་ཚང་མ་ལ་སྙོབ་ཐུབ་ཡ་ཅིག་ང་ཚོ་འབད་བརྩོན་ཞུ་གི་ཡིན་ཞེས་ནས་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ང་ཚོ་གཞན་དབང་སྟབས་བསྟུན་གྱི་གནས་སྟངས་ཀྱི་འོག་ལས་བཙན་བྱོལ་སྤྱི་ཚོགས་གཞན་དང་མི་འདྲ་བའི་གི་ཤེས་ཡོན་གྱི་སློབ་གསོ་འདི་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ད་གཟེངས་སུ་ཐོན་པའི་གི་ལས་ཀ་ཆེ་ཤོས་ཤིག་རེད། དེ་ལ་གནས་སྟངས་དེ་འདྲ་ཅིག་གི་འོག་ལ་ཡ་ལས་དོན་དེ་འདྲ་ཞིག་སྒྲུབ་ཐུབ་པ་དེ་ལ་བསྔགས་བརྗོད་ཞུ་གི་ཡོད་གསུངས་པ་འདི་ད་ང་ཚོ་ཚང་མ་ལོག་མི་རབས་མང་པོས་ཀྱི་དཀའ་ལས་བརྒྱབ། ད་ལྟའི་གི་མི་རབས་ཀྱི་དཀའ་ལས་བརྒྱབ་བྱས་ཨ་ནི་ཡོང་བསྡད་པ་ཅིག་རེད། གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་པ་དེ་ང་ཚོ་ཚང་མ་ལོག་གི་མཁྱེན་མཁྱེན་པ་རེད། ད་འདིའི་སྒང་ལ་ད་ལྟ་མ་གིའི་ལྷོ་ཕྱོགས་སྦེལ་ཀོབ་ལ་ཡ་ཀར་ནཱ་ཊ་ཀ་གི་སློབ་ཁྲིད་བྱེད་ཀྱི་ཡོད་རེད་ཟེར་ཅིག་ད་ལྟ་ཅིག་གོ་སོང་། ཨ་ནི་དེ་ད་འཛིན་གྲྭ་ང་རང་ཚོ་གི་གཞི་རིམ་ཤེས་ཡོན་སྲིད་བྱུས་ནང་བཞིན་བྱས་ནས་འཛིན་གྲྭ་གསུམ་པ་བར་དུ་སྐད་ཡིག་གཞན་པ་བསླབ་ཀྱི་ཡོད་མ་རེད། ད་འདི་བོད་ཡིག་རང་གཙོ་བོ་བྱས། ཨ་ནི་སྐད་ཡིག་གཉིས་པ་དང་ད་གསུམ་པ་བསླབ་ཡ་སྐད་ཆ་དེ་འདྲ་ཡོད་རེད། སྐད་ཡིག་གཉིས་པ་ལ་ནི་ད་ལྟ་བར་དུ་ང་ཚོ་སློབ་གྲྭ་ཚང་མ་ལོ་དབུས་ཀྱི་སྒྲིག་འཛུགས་ཀྱི་འོག་ནས་སེན་ཊྲལ་བོར་ཌི་གི་འོག་ནས་འགྲོ་གི་ཡོད་པ་སོང་ཙང་ཨ་ནི་ཧིན་དི་དེ་སྐད་ཡིག་གཉིས་པ་བྱས་བྱས་ད་ལྟ་བར་དུ་སློབ་ཁྲིད་འདུག་བྱས་བསྡད་པ་རེད། ད་འདི་ཡང་དབུས་ཀྱི་སློབ་གྲྭ་ཁག་དང་མངའ་སྡེ་སོ་སོ་སོའི་གི་སློབ་གྲྭའི་བར་ལ་ཡང་བསླབ་གཞིའི་གི་ཁྱད་པར་དེ་འདྲའི་ཡོང་གི་ཡོད་རེད། ཨ་ནི་དབུས་ཀྱི་སློབ་གྲྭའི་གི་བསླབ་གཞིའི་གི་སྒྲོམ་གཞིའི་ནང་ལོགས་ལ་ཡང་ས་གནས་ཀྱི་སྐད་ཡིག་ཅིག་བཙུགས་དགོས་ཀྱི་ཡོད་པ་ཡིན་ན་ཡང་དེ་ལ་དཔག་པའི་གི་མཐུན་རྐྱེན་སྦྱོར་སྤྲོད་ཚང་མ་ཅིག་བྱེད་ཐུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་ཀར་ནཱ་ཊ་སྐད་སྦྱང་དགོས་ཀྱི་རེད། ཨུ་རི་ཡ་སྐད་སྦྱང་དགོས་ཀྱི་རེད། ཏ་མིལ་ད་བོད་པ་ད་ཏ་མིལ་ནཱ་ཌུ་ལ་སྐད་ཡོད་མ་རེད། དེ་ཡིན་ནའི་དེ་འདྲས་སྦྱང་དགོས་ཀྱི་རེད་ཟེར་ལབ་བྱས། ཡང་སློབ་གྲྭའི་གི་བསླབ་གཞི་དང་སྒྲིག་འཛུགས་དང་འགྲོ་སྟངས་དང་མཐུན་རྐྱེན་དང་ཚང་མ་ལོག་ཅིག་མ་ཚང་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་ཁོ་སློབ་གྲྭ་གཅིག་གཅིག་པོ་ནང་བསླབ་ཡ་ཡིན་ན་གཅིག་རེད་བ། བོད་ཕྲུག་ཁྱིམ་སྡེ་ནང་ལ་ཡིན་ན་སློབ་གྲྭ་གཅིག་ནང་ལ་བསླབ་ཡ་ཡིན་ན། ད་ལྟ་ད་འཛིན་རིམ་བཞི་པ་ནས་བྱས་བྱས་ཨ་ནི་ཀར་ནཱ་ཊ་ཀ་སྦྱོང་ཡག་གི་འདོད་པ་ཡོད་པ་ཡིན་ན་སློབ་གྲྭ་ཁག་སོ་སོ་སོའི་ནང་ལོགས་ལ་ད་དགེ་རྒན་ཚོ་ག་འདྲས་སེ་བསྐོ་དགོས་ཀྱི་རེད། འདི་རེད། ད་ནི་འདི་ཚོའི་ཐོག་ལ་ཡ་ད་ལྟ་དཔེར་ན་སམ་བྷོ་ཊ་ཁྱབ་ཁོངས་སློབ་གྲྭ་ཚོ་ཡིན་པ་ཡིན་ནའི་ད་མ་གིའི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ལོགས་ལ་ཨ་ནི་སྦེལ་ཀོབ་བོད་ཁྱིམ་འདི་བོད་ཁྱིམ་གྱི་ཁྱབ་ཁོངས་ཡོད་རེད་མ་གཏོགས་གཞན་པ་སློབ་གྲྭ་དེ་ག་ཚང་མ་ལོ་ཨ་ནི་སམ་བྷོ་ཊ་ཁྱབ་ཁོངས་ཆགས་ཀྱི་ཡོད་དུས་སམ་བྷོ་ཊ་ནས་དབུས་ལས་ཁུངས་ནས་མར་ས་གནས་སློབ་གྲྭ་ཚང་མ་ལོག་ལ་བཀོད་ཁྱབ་ཅིག་བཏང་ཟིན་ཤག་གལ་སྲིད་ཀར་ནཱ་ཊ་ཀ་བསླབ་དགོས་ཀྱི་ཡོད་ན་འདིའི་དགེ་རྒན་གྱི་མཐུན་འགྱུར་སྦྱོར་སྟངས་དང་ད་དེ་ཚོ་ཡང་དགེ་རྒན་ཚད་དང་ལྡན་པ་དགོས་ཀྱི་ཡོད་རེད། དེ་ཚོ་ཡང་ལས་ཀ་སྤྲད་དགོས་ཀྱི་ཡོད་རེད། གླ་ཆ་སྤྲད་དགོས་ཀྱི་ཡོད་རེད། དེ་གའི་ཚང་མ་བྱེད་དུས་ཙམ་པ་ལ་དེ་འདྲའི་ཅིག་གིས་ད་ལྟ་ལས་འགོ་བཙུགས་ཙམ་ཞིག་རེད་ཤག་ཨ་ནི་རྩ་བའི་མིའི་སྐད་ཡིག་ག་ཚོད་མང་ང་ཤེས་ནས་ཡག་ག་རེད། ལྷག་པར་དུ་སོ་སོ་སྡོད་གནས་ཀྱི་སྐད་ཡིག་ཚོ་ཤེས་པ་ཡིན་ན་ཨ་ནི་དེ་ཡག་ག་ཆགས་ཀྱི་ཡོད་རེད། ཡུལ་མི་ལ་འབྲེལ་བ་བྱེད་ཡ་ལ་ཁྱད་པར་ཡོད་རེད་ལ། དཔོན་རིགས་ཁག་ཚོ་ཐུག་ག་འགྲོ་བའི་སྐབས་ལ་སྐད་ཡིག་འདི་དངོས་གནས་ཅིག་བརྡ་སྤྲོད་དང་མཐུན་པ་རྒྱབ་ཐུབ་ཡ་དེ་འདྲ་ཆགས་པ་ཡིན་ན་ཁོ་ཡ་ལན་བྱེད་སྟངས་ཁོ་རང་མ་འདྲ་ཅིག་ཡོད་བསྡད་པ་དེ་གསལ་པོ་རེད། འདི་རིམ་པས་རིམ་པས་ག་འདྲ་ཆགས་ཀྱི་ཡོད་མེད་རྒྱ་གར་གྱི་ཡུལ་ཁྲིམས་དང་ཚང་མ་ལ་བལྟས་བྱས་ང་རང་ཚོ་གི་མཐུན་རྐྱེན་སྦྱོར་སྤྲོད་ཐུབ་དང་མི་ཐུབ་ཚང་མ་ལ་བལྟས་བྱས་ཨ་ནི་རིམ་པས་རིམ་པས་གོམ་པ་རྒྱག་ནས་འགྲོ་གི་ཡིན། ཟིན་ནས་བར་ལམ་གཅིག་ལ་ལོ་ཁ་ཤས་ཀྱི་སྔོན་ལ་ཡ་དཔེར་ན་སྦེལ་ཀོབ་ཆ་བཞག་གི་ཡིན་པ་ཡིན་ན་ཨ་ནི་བུ་བཅོལ་ཁང་དེ་ཚོ་ད་སྔོན་འགྲོ་གི་སློབ་གྲྭ་དེ་ཚོ་ལ་ཀར་ནཱ་ཊ་ཀ་ཝེ་དི་ཀེ་ཟེར་ཡ་དེ་འདྲའི་ཚོགས་པ་དེ་འདྲ་ཡོད་རེད། ཁོང་ཚོ་ཡོང་བྱས་ཨ་ནི་ཁྱེད་རང་ཚོ་ཀར་ནཱ་ཊ་ཀ་བསླབ་ཀྱི་མི་འདུག་ཀར་ནཱ་ཊ་ཀ་ངེས་པར་དུ་བསླབ་དགོས་རེད། ཁྱེད་རང་ཚོ་གཞུང་དབང་མ་བསླབ་པ་ཡིན་ན་ང་ཚོ་སློབ་གྲྭ་སྒོ་རྒྱག་གི་ཡིན་ཟེར་ཡ་དེ་འདྲའི་སྐད་ཆ་འདྲ་པོ་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ཡིན་དུས་མ་འོངས་པ་ང་ཚོ་ཡང་ཅིག་རྒྱུན་རིང་པོ་ཅིག་གནས་དགོས་ཡ་ཐུབ་པ་ཡིན་ན་ཨ་ནི་ཡང་ས་གནས་ཀྱི་གནས་སྟངས་དང་བསྟུན་ནས་འགྲོ་ཐུབ་དགོས་ཡ་དེ་གལ་ཆེན་པོ་འདྲ་པོ་ཅིག་ཆགས་ཀྱི་ཡོད་དུས་ད་འདི་སྒང་ལ་ད་ལྟ་སམ་བྷོ་ཊ་སྤྱི་ཁྱབ་ཡིག་ཚང་ནས་དགོངས་པ་ཅིག་བཞེས་བཞིན་པ་རེད་ཤག་ཞེས་ནས་ཡིད་ཆེས་ཞུ་ཡ་ཡིན། དེ་ནས། བཀུར་འོས་སྤྱི་འཐུས་གཅིག་གིས་ད་ལྟ་བལ་ཡུལ་ནང་ལོགས་ལ་ད་དེ་ལ་ཡ་མཐུན་རྐྱེན་ཤེས་རིག་ཤེས་ཡོན་གྱི་མཐུན་རྐྱེན་ག་ཚོད་སྦྱར་གྱི་ཡོད་པ་ནང་བཞིན་བྱས་ནས་བལ་ཡུལ་ལ་སྦྱར་གྱི་ཡོད་རེད། ཡིན་ནའི་དངུལ་དེ་དེ་ནས་ཕར་བཏང་ཐུབ་ཀྱི་མེད་དུས་ཨ་ནི་ཕ་ནས་སྒྲིག་འཛུགས་ནས་འགན་འཁྱེར་བྱས་ང་ཚོ་རོགས་ཚོགས་ཚོ་གིས་ཐད་ཀ་ཐད་ཀ་ཕར་བཏང་དགོས་ཡ་དང་ཕ་ནས་རོགས་སྐྱོར་བྱེད་དགོས་ཡ་དེ་ག་དེ་ཆ་ཚང་ཅིག་བྱེད་བསྡད་ཀྱི་ཡོད་རེད། ད་བཀའ་བློན་ཕེབས་མ་ཐུབ་པ་ནས་འབྲེལ་ཡོད་ལས་བྱེད་ལྟ་སྐོར་འགྲོ་དགོས་ཀྱི་འདུག་གསུང་ཡ་དེ་ད་ག་རང་རེད། ཨ་ནི་བར་ལམ་ང་ཚོ་རྡ་རམ་ས་ལ་དང་ཨ་ནི་བལ་ཡུལ་གྱི་བར་ལ་ཏོག་ཙམ་ཅིག་རྒྱང་ཐག་རིང་པོ་འདྲ་བོ་ཞིག་ཆགས་ཀྱི་ཡོད་པའི་གནས་སྟངས་འདྲ་བོ་ཅིག་བཀའ་ཤག་མཐོང་ནས་ཨ་ནི་བལ་ཡུལ་ལ་ཡ་འབྲེལ་ཡོད་ཚང་མ་ལོ་རྡ་རམ་ས་ལ་ལ་ཚུར་ཕེབས་རོགས་བྱེད་ཞུས་ནས་ཤེས་ཡོན་དང་ སྤྱི་ཚོགས་བདེ་དོན་དང་ཨ་ནི་དོན་གཅོད་ཀྱི་ལས་ཀ་བྱེད་སྟངས་དང་སི་ནོ་ལའིན་ཕའུན་ཌེ་ཤན་གྱི་སྒྲིག་འཛུགས་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་དང་དེ་ག་ཚང་མ་ལོ་ཨ་ནི་སྐད་ཆ་བཤད། ཨ་ནི་དེ་ནས་མར་རོགས་སྐྱོར་དེ་ག་དེ་ག་རེ་ཡོང་གི་ཡོད་པ་ཡིན་ནའི་རོགས་སྐྱོར་བེད་སྤྱོད་བཏང་སྟངས་དང་དེ་ཚོ་གི་ལམ་སྟོན་ཆ་ཚང་ཅིག་དེ་ནས་དཔལ་འབྱོར་ལས་ཁུངས་ནས་ཟིན་བྲིས་བཟོས། ཁོ་རང་ཚོས་དེ་ཡོད་པའི་སྐབས་ལ་གྲོས་བསྡུར་བྱས། ཨ་ནི་ཚང་མ་ལོ་མོས་མཐུན་བྱས་མཚན་རྟགས་བསྐྱོན་བྱས། ད་ད་ལྟ་ང་ཚོ་བལ་ཡུལ་དང་རྡ་རམ་ས་ལ་བར་ལ་ཡ་ལས་ཀ་ཚོ་ཡག་ཐག་ཆོད་ཅིག་འགྲོ་བསྡད་ཀྱི་ཡོད། ཨ་ནི་ལས་བྱེད་དངོས་སུ་འགྲོ་དགོས་ཡ་གནས་སྟངས་དེ་འདྲ་ཆགས་པའི་སྐབས་ལ་ཞིབ་འཇུག་བྱེད་ག་ཚོ་ཤེས་རིག་ལས་ཁུངས་བཏང་གི་ཡོད་རེད། ལྷག་པར་དུ་དཀའ་རྙོག་འདྲ་བོ་དེ་འདྲ་བྱུང་བ་ཡིན་ན་ཕར་ཕེབས་པ་བྱུང་ཡོད་རེད། འབྲེལ་ཡོད་ལས་བྱེད་ཕར་ཕྱིན་པ་བྱུང་ཡོད་རེད། མ་འོངས་པ་ཡིན་པ་ཡིན་ནའི་ང་ཚོ་ཡང་ལས་བྱེད་འགྲོ་དགོས་ཡ་གི་དགོས་མཁོ་འདྲ་བོ་དེ་འདྲ་ཆགས་པ་ཡིན་ན་ཏན་ཏན་བཏང་གི་རེད། ད་ཡིན་ནའི་སྲིད་སྐྱོང་དང་སྲིད་སྐྱོང་ཕ་གིར་འགྲོ་ཆོག་གི་མེད་པ་དེ་ད་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ཨ་ནི་བཀའ་བློན་ཕེབས་ཐུབ་དང་མ་ཐུབ་ཟེར་ཡ་ཚོ་ཡང་ང་ཚོ་གནས་སྟངས་མང་པོ་ཅིག་ལ་ལྟ་ནས་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་སྲིད་སྐྱོང་དང་བཀའ་བློན་འགྲོ་མ་ཐུབ་པ་ཡིན་ནའི་འབྲེལ་ཡོད་ལས་བྱེད་ཚོ་ཕེབས་ཐུབ་ཀྱི་ཡོད་རེད། ད་ལྟ་བར་དུ་ཕེབས་ཡོད་རེད་ཟེར་ནས་དེ་ཞུ་གི་ཡོད། ཨ་ནི་ཕ་གིའི་ནང་ལོགས་ལ་ལྟ་རྟོག་བྱེད་ཡ་ཚོ་ཡིན་པ་ཡིན་ནའི་ང་ཚོས་མི་ཉུང་བ་ཅིག་ཏན་ཏན་བྱས་བསྡད་ཡོད། སློབ་གྲྭ་ཁག་ལ། ཨ་ནི་དེ་རེད། དེ་ནས་བོད་ཕྲུག་ཁྱིམ་སྡེ་གི་སློབ་གྲྭ་ཁག་དགེ་རྒན་ཚོ་གསོལ་ཕོགས་ཅིག་སྤར་གྱི་ཡོད་རེད་ཟེར་ནས་ཅིག་གོ་སོང་། དེ་སྤར་ཡོད་རེད་མ་རེད་ཟེར་ནས། ད་དེ་དང་པོ་ད་ལྟ་སློབ་གྲྭ་ཁག་ཚང་མ་ད་དེ་སྔོན་ད་ལྟ་བོད་ཕྲུག་ཁྱིམ་སྡེ་གི་གསོལ་ཕོགས་དེ་སྤར་ཚར་བ་རེད། དེ་མ་སྤར་གོང་ལ་བོད་ཕྲུག་ཁྱིམ་སྡེ་གླ་ཆ་དམའ་ཤོས་ཆགས་བསྡད་ཡོད་རེད། སློབ་སྤྱི་ཡིན་པ་ཡིན་ནའི་ཕལ་ཆེར་ད་སྒོར་མོ་280་དེ་འདྲས་མ་གཏོགས་མེད་པའི་གནས་སྟངས་འདྲ་བོ་ཞིག་སྒང་ལ། ཨ་ནི་བོད་ཕྲུག་ཁྱིམ་སྡེ་གི་གླ་ཆ་དེ་ཅིག་སྤར་དགོས་ཀྱི་འདུག་ཟེར་ནས་ཟླ་ཉིན་ནས་ཅིག་ཞུས་སོང་། དེ་ཞུས་པ་རེད་དེ། ད་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་མ་དངུལ་ནས་འགྲོ་དགོས་ཡ་ད་གནས་སྟངས་ཆགས་ཀྱི་ཡོད་རེད། བོད་མིའི་སྒྲིག་འཛུགས་ནས་སྔོན་རྩིས་མ་དངུལ་འགྲོ་ཡ་ཚོ་ད་ལྟ་ང་ཚོའི་བཀའ་ཤག་གི་བསམ་བློ་བཏང་སྟངས་དེ་མང་ཆེ་ཅིག་ཐེངས་གཅིག་འགྲོ་སོང་བཏང་དགོས་ཡ། འཛུགས་སྐྲུན་ཡིན་ན་རེད། ག་རེ་ཡིན་ན་དེ་ཚོ་མ་གཏོགས་ཅིག་གི་ཨ་ནི་ལོ་ནས་ལོ་སྤྲད་དགོས་ཡ་དེ་འགན་དེ་བོད་མིའི་སྒྲིག་འཛུགས་འཁྱེར་ཐུབ་ས་མ་རེད། ག་ཚོད་རེ་ཀ་རིང་ཨེག་སི་པེན་སི་ཡོད་རེད། ད་དེ་འཁྱེར་བ་ཡིན་ན་ལོ་རྟག་པར་རེ་ཞིག་ད་ག་སེ་འགྲོ་བསྡད་དགོས་རེད། ད་ཁོ་བོད་ཕྲུག་ཁྱིམ་སྡེ་ལ་ཡ་ཅིག་གི་བཟོ་བཅོས་རྒྱག་དགོས་ཡ། ཉམས་གསོ་བྱེད་དགོས་ཡ་དེ་འདྲ་ཡིན་ནའི་རེད། དེ་ཚོ་ད་ལོ་ང་ཚོ་2024་ད་ལྟ་འགྲོ་བཞིན་པའི་ལོ་དེ་ལ་ཏོག་ཙམ་ཕྱག་རོགས་ཞུས་ཡོད་རེད། ཨ་ནི་དེ་ནང་བཞིན་རྡ་ཤོད་སློབ་གྲྭ་དེ་ལ་ཏོག་ཙམ་ཕྱག་རོགས་ཞུས་ཡོད་རེད། དེ་ཚོ་དུས་གཅིག་གི་རོགས་བྱེད་ཡ་ཚོ་རེད། ཁོ་ལོ་རྟག་པར་རེ་ཞིག་རོགས་བྱེད་ཡ་དེ་མ་རེད། བྱས་ཙང་བོད་མིའི་སྒྲིག་འཛུགས་རོགས་ག་རེ་བྱེད་པ་ཡིན་ནའི་ལོ་བསྟར་ཆགས་ཀྱི་འགྲོ་སོང་བཏང་དགོས་ཡ་དེ་ག་ཚོད་ཉུང་ཉུང་འདྲ་བོ་ཞིག་ད་དེ་མ་བྱས་ན་མེད་ཐབས་ཡིན་པ་དེ་ཚོ་མ་གཏོགས་ཅིག་གི་གཞན་པ་མང་ཆེ་བ་ཅིག་ཨ་ནི་ལོ་རང་ག་ནང་ལོགས་ལ་ཡ་ཅིག་འགྲོ་སོང་བཏང་ཡ་དེ་ཚོ་སྒང་ལ་རོགས་བྱེད་ཡ་འབད་བརྩོན་འདྲ་བོ་བྱེད་བསྡད་ཀྱི་ཡོད། ད་འདི་བསམ་ཚུལ་འདི་ཕར་ཞུས་པའི་ཐོག་ནས་ད་ལོ་ང་ཚོ་ཁོང་ཚོ་ཕོགས་དང་དེ་ཚོ་ལ་རོགས་པ་བྱེད་མ་ཐུབ་པ་ཡིན་ནའི། ཨ་ནི་རྡ་སྟེང་སློབ་གྲྭ་ལ་ཡར་རྒྱས་བཏང་དགོས་ཡ་དང་། རྡ་ཤོད་སློབ་གྲྭ་ལ་ཨ་ནི་འཛུགས་སྐྲུན་གྱི་ཏོག་ཙམ་ཡར་རྒྱས་བཏང་དགོས་ཡ་དེ་གས་དེ་ང་ཚོས་རོགས་ཞུས་ཡོད། ཨ་ནི་ཕོགས་དེ་ད་ཁོ་རང་ཚོ་རང་གི་མ་དངུལ་ནས་ཡར་སྤར་བྱས་འདུག་བྱས་ནས་ད་ལྟ་འགྲོ་བསྡད་ཡོད། ད་མ་འོངས་པ་ཡིན་ནའི་ད་ང་ཚོ་ལས་བྱེད་ཀྱི་ཕོགས་དང་ཚང་མ་ལོག་ལ་ཡང་ཅིག་དོ་ཕོག་མང་པོ་ཞིག་འགྲོ་བསྡད་ཀྱི། ལྷག་པར་དུ་ནད་ཡམས་སྐབས་དེ་ལ་འགྲོ་སོང་ཞེ་པོ་ཅིག་ཆེར་ཕྱིན་བྱས། ཨ་ནི་དཀའ་ངལ་འཕྲད་བསྡད་ཡོད་དུས། ཨ་ནི་ང་ཚོ་ལས་བྱེད་ཀྱི་ཕོགས་སྤར་དགོས་ཡ་དང་། ཤེས་རིག་ཁྱབ་ཁོངས་ཀྱི་ད་སྡེ་ཚན་མང་ཆེ་བ་ཅིག་ལ་སྤར་ཡོད་རེད། ཨ་ནི་སམ་བྷོ་ཊ་ཁྱབ་ཁོངས་ཡིན་པ་ཡིན་ནའི་སྔོན་མ་དང་མི་འདྲ་ཏོག་ཙམ་ཆགས་བསྡད་ཡོད་རེད། བོད་ཕྲུག་ཁྱིམ་སྡེ་ཡིན་ནའི་ག་ཚོད་ཐུབ་ཐུབ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་ནའི་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་འགྱུར་འགྲོས་དང་། དེ་ཚོ་གིས་ང་ཚོ་ལ་དོ་ཕོག་འགྲོ་གི་ཡོད་རེད། ཤེས་ཡོན་གྱི་རོགས་སྐྱོར་བྱེད་ཡ་དེ་ཚོ་ལ། ཨ་ནི་གང་ཟག་སྒེར་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཡིན་པ་ཡིན་ནའི་རེད། དེ་ཚོ་ཕྲན་ཁ་དེ་ཡང་སྔོན་མའི་གི་གནས་སྟངས་ནང་བཞིན་མེད་དུས། དེ་དང་མཉམ་དུ་གྲོས་ཚོགས་སྐབས་སྔོན་མ་དེ་བ་ལས་ཞུས་པ་ཡིན། ད་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ལྟ་ང་ཚོ་གོ་བསྡད་ཡ་དེ་ཨི་ཟི་རལ་དང་གྷ་ཟ་རེད། ར་ཤི་ཡ་དང་ཡུ་ཀེ་རེན་སྐད་ཆ་བཤད་བསྡད་ཀྱི་ཡོད་རེད་དེ། འཛམ་བུ་གླིང་དང་དམག་མ་འདྲ་ཁག་55ཞིག་འགྲོ་བསྡད་ཡོད་རེད། ད་དེ་འདྲའི་གི་གནས་ཚུལ་ཡོང་བསྡད་དུས། ཨ་ནི་སོ་སོ་སོའི་ཁྱིམ་མཚེས་དང་ཉེ་སའི་གི་རྒྱལ་ཁབ་དེ་ཚོའི་གི་སོ་སོ་དེ་ཚོ་ལ་རོགས་པ་བྱེད་ཡ་དེ་གལ་ཆེ་ཡ་བརྩིས་བྱས། ཡང་ང་ཚོ་ཐག་རིང་པོ་བོད་པ་དེ་ག་ལ་རོགས་པ་བྱེད་ཡ་ལས་ཕྲན་བུ་ཕྲན་བུ་ཅིག་དོ་ཕོག་འགྲོ་གི་ཡོད་རེད་ཟེར་ནས་དེ་ཞུ་གི་ཡོད། ཆ་ཚང་ད་འགྲོ་གི་ཡོད་མ་རེད་དེ། ཨ་ནི་དེ་འདྲ་ཅིག་རེད་ཟེར་ནས། ཨ་ནི་ཡོངས་ཚུད་ཤེས་ཡོན་དེ་མུ་མཐུད་ནས་ད་ག་རང་བྱས་རེད། ད་ད་ལྟ་སློབ་གྲྭ་སོ་སོ་སོའི་ད་ང་ཚོ་དེ་འགོ་ཚུགས་བྱས་ལོ་ཁ་ཤས་ཤིག་མ་གཏོགས་འགྲོ་གི་མེད་དུས། ཨ་ནི་ཉམས་མྱོང་བསགས་ཀྱི་བསགས་ཀྱི་བྱས་བྱས། ཨ་ནི་སློབ་ཕྲུག་གི་དབྱེ་བ་ཚོ་ག་འདྲས་ཕྱེ་དགོས་ཀྱི་འདུག་ཡང་དབྱེ་བ་གསར་པ་འདྲ་བོ་དེ་འདྲ་ཕྱེ་དགོས་ཀྱི་འདུག་ག་འདྲས་བྱེད་དགོས་འདུག་ལྟ་གི་ལྟ་གི་བྱས། སློབ་སྦྱོང་བྱེད་ཀྱི་བྱེད་ཀྱི་བྱས་བྱས། ཨ་ནི་ང་ཚོ་དགོས་ངེས་ཀྱི་འགྱུར་བ་ཚོ་གཏང་གི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་སློབ་དེབ་དང་དེ་ཚོ་འདང་ངེས་ཡོད་དེ། ཡིན་ནའི་དམངས་གཙོའི་ཐོག་ལ་ཡ་གོ་རྟོགས་སྤེལ་དགོས་ཀྱི་འདུག་ཟེར་ནས་གསུང་ཡ་དེ་རེད། ད་ཁ་སང་ཡང་བཀའ་མོལ་བྱུང་བ་རེད། སྤྱིར་བཏང་གི་མིའི་གོ་རྟོགས་སྤེལ་དགོས་ཡ་མང་པོ་ཡོད་རེད། ཨ་ནི་ང་ཚོའི་སློབ་གྲྭ་དེ་ཚོའི་ནང་ལ་འགྲིམས་ནས་ཡོང་བཞག་རྒྱུ་རེད། ཨ་ནི་དགེ་རྒན་ཚོ་ཡིན་པ་ཡིན་ནའི་མི་རྒྱུན་ལྡན་ནས་ཅིག་བོད་པ་ཡིན་པ་དང་བོད་མི་འགན་འཁྱེར་དགོས་ཀྱི་ཡོད་པ་དང་ལ་རྒྱ་དགོས་ཀྱི་ཡོད་པ་དེ་རྒྱུན་ལྡན་ནས་བཀའ་སློབ་གནང་བསྡད་ཀྱི་ཡོད་པ་ཅིག་ལ་བརྩི་གི་ཡོད་མ་གཏོགས། ཅིག་གིས་ད་ལོ་65སླེབས་པ་རེད། དེའི་ནང་ལོགས་ལ་ང་ཚོས་ཅིག་སློབ་སྦྱོང་གི་བརྒྱུད་རིམ་མང་པོ་ཅིག་ཕྱིན་ཚར་བ་རེད། དེ་ཚོ་གསུང་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཕྱི་ལོགས་ནས་ཆེད་མངགས་གདན་འདྲེན་ཞུས་བྱས་ཡང་ཅིག་གསུང་དགོས་རེད་གསུང་ཡ་ཚོ་ཁ་སང་ཞུས་པ་ཡིན། ད་ཁ་སང་གྲོས་ཚོགས་དེ་ག་རང་ལ་གསུངས་སོང་། ཟབ་སྦྱོང་དང་སྐད་ཆ་བཤད་མཁན་མང་པོ་ཞེ་པོ་ཅིག་གོ་སྒྲིག་ཞུས་ཡོང་དུས་ཙམ་པ་སློབ་གྲྭ་ལ་ཡང་འཐུས་ཤོར་འགྲོ་ཡ་གི་ཉེན་ཁ་དེ་ཡོད་དུས་ཙམ་པ་ད་ལྟ་ཤེས་རིག་ལས་ཁུངས་ནས་འདི་སྒང་ལ་ཏོག་ཙམ་ཅིག་དམ་པོ་གནང་གི་ཡོད་རེད། བཀའ་མོལ་གནང་དགོས་མཁན་ཚོ་ཡིན་པ་ཡིན་ནའི་སུ་སུ་གནང་དགོས་ཀྱི་ཡོད་མེད་དང་དུས་ཚོད་ག་དུས་གནང་དགོས་ཀྱི་ཡོད་མེད་དེ་ཚོ་ཚང་མ་ལོ་ཤེས་རིག་ལ་ཞུ་གི་ཞུ་གི་བྱས། ཤེས་རིག་གི་གནས་སྟངས་གཟིགས་ཀྱི་གཟིགས་ཀྱི་བྱས་བྱས་ནས་བཀའ་འཁྲོལ་སྤྲད་ཀྱི་སྤྲད་ཀྱི་བྱེད་ཀྱི་ཡོད་རེད་ཟེར་ནས་འདི་ཞུ་ཡ་ཡིན། དེ་མ་གཏོགས་སློབ་གྲྭའི་གི་ལས་རིམ་ལ་དོ་ཕོག་མང་པོ་འགྲོ་བ་ཡིན་ན་ཡང་དེ་ལ་ཅིག་སྐྱོན་ཅིག་ཆགས་ཡོང་གི་འདུག་ཨ་ནི། དེ་ང་ཚོ་ག་ཟེར་རེད། ད་ང་ཚོ་ཐ་སྙད་བེད་སྤྱོད་བཏང་སྟངས་ཐོག་ནས་བོད་པ་དེ་ག་དེ་བཙན་བྱོལ་བ་ཟེར་ནས་ད་བེད་སྤྱོད་དེ་མང་ང་བཏང་གི་ཡོད་རེད། ག་རེ་ཟེར་ན་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་བྱས་ང་ཚོ་བྲོས་བྱོལ་དུ་ཡོང་དགོས་ཐུག་པ་སོང་ཙང་སྐྱབས་བཅོལ་བ་འཛམ་བུ་གླིང་ནང་ལ་དཔེ་མང་པོ་ཡོད་རེད། ཨ་ནི་དཔལ་འབྱོར་གྱི་སྐྱབས་བཅོལ་བ་ཡོད་རེད། ཆབ་སྲིད་ཀྱི་སྐྱབས་བཅོལ་བ་གཞན་པ་དེ་འདྲ་ང་ཚོ་ནང་བཞིན་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་ཚོ་བཙན་བྱོལ་བ་ཆགས་བསྡད་ཀྱི་ཡོད་རེད། ད་བཙན་བྱོལ་བའི་གནས་སྟངས་དེ་བཙན་བྱོལ་བ་ཡིན་པ་དེ་ང་ཚོ་ཤེས་དགོས་ཀྱི་རེད་མ་གཏོགས་ཅིག་གི་མཚམས་མཚམས་ང་ཚོ་སྣང་བ་དག་བྱས་ང་རང་ཚོ་ཅིག་རང་བཙན་ལུང་པ་ནང་བཞིན་ཅིག་ཡིན་པ་ནང་བཞིན་འདྲ་བོ་བྱས་བསྡད་ཡ་དེ་འདྲ་ཡོང་གི་ཡོད་རེད། ད་དེ་ཚོ་སྣང་བ་དག་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་གནས་སྟངས་དེ་ཏག་ཏག་ཅིག་ངོས་འཛིན་པ་བྱས། ཡང་གཉོམ་ཆུང་བྱེད་ཟེར་དུས་ཙམ་པ་ལ་རྦད་དེ་ག་རེ་ཟེར་དགོས་རེད། སོ་སོའི་ལས་ཀ་བྱེད་དགོས་ཡ་ཚོ་མ་བྱེད་ཟེར་ནས་ཟེར་གྱི་ཡོད་མ་རེད་པ། ཅིག་མིའི་གི་ཅིག་བཟང་སྤྱོད་དང་འབྲེལ་བ་ཡོད་པ་དེ་ཚོ་སློབ་ཁྲིད་བྱེད་དགོས་ཡ་དེ་ཚོ་སློབ་གྲྭ་ནང་སློབ་ཁྲིད་བྱེད་བསྡད་ཀྱི་ཡོད་རེད། ང་ཚོའི་བརྒྱུད་རིམ་དེ་ཚོའི་ནང་ཐོན་ཡོང་གི་ཡོད་རེད། སློབ་གྲྭ་ཐོན་ཚར་བའི་རྗེས་ལ་སོ་སོས་ག་འདྲ་བྱེད་དགོས་ཀྱི་འདུག་སོ་སོ་སོའི་འགན་འཁྱེར་བྱས་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། འོ་དེ་འདྲའི་གི་ད་ཡང་སློབ་གསོ་རྒྱབ་སྟངས་ཀྱི་ཐོག་ནས་དེང་སང་ཡང་ཧམ་པ་བྱེད་ཟེར་མཁན་བཟོ་འདྲ་སོ་སོ་སོའི་གི་ལྟོ་གོས་སྒྲུབ་ན་འགྲིག་གི་རེད་ཟེར་ཡ་བཟོ་དེ་འདྲའི་གི་བསམ་ཚུལ་འདྲ་བོ་དེ་ཤུགས་ཆེན་པོ་འདྲ་ཞིག་སླེབས་ཡོང་གི་འདུག་དེ་ཚོ་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ཡང་བཟང་སྤྱོད་དང་ཏག་ཏག་ག་ཚོད་བསྡད་ཀྱི་ཡོད་མེད་ཟེར་ཡ་ཚོ་ལ་བསམ་བློ་བཏང་དགོས་ཡ་ཅིག་རེད། གང་ལྟར་གསུང་ཡ་དེ་དྲང་བདེན་སྒང་ལ་བྱེད་དགོས་རེད་ཟེར་ཡ་དེ་དངོས་ཡོད་རེད། དྲང་བདེན་གང་ཡིན་པ་འདི་སྒང་ལ་ང་ཚོ་བྱེད་དགོས་ཀྱི་ཡོད་རེད། ལོ་རྒྱུས་ཀྱིས་བསླབ་ཀྱི་ཡོད་རེད། སློབ་གྲྭའི་ནང་ལོགས་ལ་སློབ་གྲྭའི་གི་འཛིན་གྲྭ་སོ་སོ་སོའི་གི་རིམ་པ་ལ་དཔག་པའི་གི་ཨ་ནི་སྤྱི་ཚོགས་ཚན་རིག་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ཀྱི་འགྲོ་སྟངས་དང་དེ་ཚོ་ཕྲན་ཁ་དེ་བསླབ་གཞི་ནང་ལོགས་ལ་ཡོད་བསྡད་པ་རེད་མ་གཏོགས་ཅིག་གི་མེད་བསྡད་པ་དེ་འདྲ་མ་རེད་ཞེས་འདི་ཞུ་ཡ་ཡིན། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས། ད་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡ་ག་རེ་བྱེད་ཀྱི་ཡོད་མེད་དེ་ག་དེ་གསུངས་པ་རེད། ད་དེ་ངས་བསྐྱར་ཟློས་ཞུ་གི་མེད། ཡང་གྲོས་ཚོགས་ཀྱི་ལས་རིམ་གཞན་པ་ཞིག་ནང་ལོགས་ལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་གྱི་ལས་དོན་ཁ་པོ་རེད། དེ་སྐབས་དེ་ཡང་བོད་ནང་ལོགས་དང་རྒྱལ་སྤྱིའི་ནང་ལོགས་ཀྱི་ཆབ་སྲིད་ཀྱི་གནས་སྟངས་བཀའ་ཤག་གིས་ཞུ་དགོས་ཡ་དེ་འདྲ་ཡོད་པ་ཡིན་ན་ནི་སྐབས་དེ་དུས་ཞུ་གི་ཡིན། ད་གསུངས་པ་དེ་ད་ག་རང་རེད། དེ་ཡིན་དུས་ཉེ་ཆར་གངས་ལྗོངས་ནོར་བུ་ཤེས་ཡོན་སློབ་གླིང་ད་ལྟ་མགོ་ལོག་ཏུ་གནས་ཚུལ་བྱུང་བཞག་པ་དང་ད་ཀིརྟི་ཁུལ་བྱུང་བཞག་པ་དང་སྤྱི་ཡོངས་ནས་རྒྱ་ནག་གི་སྲིད་བྱུས་ག་རེ་ཟིན་པ་དེ་ཚང་མ་ལོ་ང་ཚོ་དུས་རྒྱུན་དུ་ནས་དོ་སྣང་བྱས་ནས་ལྟ་བསྡད་ཀྱི་ཡོད། ད་ཡིན་ནའི་ད་ལྟ་དེ་ལ་ཨ་ནི་ཅིག་བོད་པའི་གི་སྐད་དང་ཡི་གེ་ཅིག་བསླབ་ས་དེ་ག་དེ་ཉུང་ཉུང་ཞིག་མ་གཏོགས་བཙན་བྱོལ་ནང་ལ་མེད་བསྡད་པ་དེ་འཐུས་ཤོར་ཅིག་ལ་ཡ་མཐོང་གི་འདུག་གསུངས་པ་རེད། ད་དེ་སོ་སོ་སོའི་གཟིགས་སྟངས་རེད། འཐུས་ཤོར་རེད་མ་རེད། འགའ་ཤས་ཅིག་གིས་ནི་ང་ཚོའི་བཙན་བྱོལ་སྤྱི་ཚོགས་འདི་འབུམ་གཅིག་དང་ཁྲི་གསུམ་བཞི་མ་གཏོགས་མེད་མདོག་ཅིག་གི་སྒྲིག་འཛུགས་འདི་ག་བཙུགས་ཐུབ་པ་ཁོ་རང་གཟི་བརྗིད་རེད་ཟེར་ནས་བཤད་མཁན་དེ་འདྲ་ཡོད་རེད། ད་ང་ཚོ་དེ་ཡང་ཉུང་དྲགས་ཤག་ཟེར་ནས་འཐུས་ཤོར་རེད་ཟེར་ནས་གསུང་བ་ཡིན་ནའི་ད་སོ་སོ་སོའི་གཟིགས་ཚུལ་རེད། ཡིན་པ་ཡིན་ནའི་བཙན་བྱོལ་སྤྱི་ཚོགས་གཞན་དང་མ་འདྲ་ཅིག་བོད་པ་དེ་ག་དེ་ཆགས་བསྡད་ཡོད་རེད་པས་ཟེར་ན་ཆགས་བསྡད་ཡོད་རེད། ཨ་ནི་བོད་པའི་སྐད་ཡིག་དང་རིག་གཞུང་གི་སློབ་སྦྱོང་བྱེད་ས་གི་སོ་སོ་བྱེད་ཡག་གི་འདོད་པ་ཡོད་པ་ཡིན་ན་འཛུལ་ས་དེ་ཡོད་ཡོད་པ་བཟོ་འདྲ་ཞིག་རེད། མིང་དེ་གའི་ཆ་ཚང་ཅིག་བཀུར་འོས་སྤྱི་འཐུས་རང་གིས་བཏོན་གནང་སོང་། དེ་ཡིན་དུས་ད་ལྟ་ཡོད་བསྡད་པའི་སྒྲིག་འཛུགས་ཚོ་ཡིན་ནའི་དངོས་གནས་དྲང་གནས་ཅིག་ཧུར་ཐག་འབད་ཐག་བྱས་བྱས་ཚང་མ་ལོག་གནང་བསྡད་ཀྱི་འདུག་ཨ་ནི་ཁོང་ཚོ་ལ་ཡ་ཆེ་མཐོང་གནང་དགོས། ད་ཆེ་མཐོང་ཚང་མ་ལོག་དགེ་རྒན་ལ་ཆེ་མཐོང་ཕུལ་དགོས། ལས་བྱེད་ལ་ཆེ་མཐོང་ཕུལ་དགོས། སྒྲིག་འཛུགས་ལ་ཆེ་མཐོང་ཚང་མ་ལོག་ཆེ་མཐོང་ཕུལ་སྡོད་དགོས། ད་ང་ཚོ་གི་བྱེད་ཡ་དེ་ནི་ད་ཕྱག་འཁྱེར་ཅིག་འཐད་པ་ཕུལ་དང་མ་ཕུལ་དང་དེ་འདྲའི་གི་གནས་སྟངས་ཆགས་ཀྱི་ཡོད་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གི་དུས་རྒྱུན་དུ་ནས་ཁོ་རང་ཚོ་ལ་སེམས་ཤུགས་སྤར་ཡ་དང་དེ་ཚོ་ང་རང་ཚོའི་ངོས་ནས་བྱེད་དགོས་ཡ་དེ་ག་དེ་ད་གང་ཐུབ་ཐུབ་ཅིག་བྱེད་བསྡད་ཀྱི་ཡོད་པའི་སྐད་ཆ་ཡིན། མི་ནི་མ་ནོར་བུ་གླིང་ག་དང་ས་རཱ་དེ་བ་ལ་སློབ་སྦྱོང་སྤྲད་ཡ་ཚོ་ཡིན་པ་ཡིན་ནའི་ད་ལྟ་ཨ་རིའི་རོགས་དངུལ་ནང་ལོགས་ནས་ཨ་ནི་སློབ་ཡོན་དེ་ག་དེ་ཕུལ་བསྡད་ཀྱི་ཡོད་རེད། ལས་བསྡོམས་ནང་ལ་གསལ་བསྡད་ཡོད། ནོར་བུ་གླིང་ག་ལ་སློབ་ཕྲུག་ག་ཚོད་ལ་སློབ་ཡོན་ཕུལ་གྱི་ཡོད་རེད། ས་རཱ་ལ་སློབ་ཡོན་ག་ཚོད་ཕུལ་གྱི་ཡོད་རེད། འོ་འདུག་བྱས་ནི་རེད། དེ་ནས་གཞུང་ཞབས་ཀྱི་ཡིག་རྩིས་སྐབས་ལ་ཡ་བརྒྱ་ཆ་བོད་ཡིག་གི་བརྒྱ་ཆ་དེ། ད་འདི་བོད་ཡིག་གཅེས་སྐྱོང་གི་རང་གི་ངོ་བོ་ཐོག་ནས་བལྟས་པ་ཡིན་ན་ནི་དངོས་ཡོད་རེད། ད་ལྟ་གའི་རྒྱུགས་གཞི་འདི་གའི་ཚང་མ་ལོ་འདེམས་ངོ་ལྷན་ཁང་གིས་བཟོ་གི་ཡོད་རེད། རྒྱུགས་སྤྲོད་ཀྱི་རྒྱུགས་གཞི་བཟོ་ཡ་ཚོ་ཚང་མ་ལོ་འགན་དབང་འདི་རང་དབང་ཅན་གྱི་སྡེ་ཚན་ལས་བྱེད་འདེམས་ངོ་ལྷན་ཁང་གིས་བཟོ་གི་ཡོད་རེད་མ་གཏོགས་ཅིག་གི་འདི་བཀའ་ཤག་གིས་ བཟོ་གི་ཡོད་མ་རེད། འདི་ལ་འགྱུར་བ་ག་རེ་གཏང་དགོས་ཀྱི་ཡོད་པ་ཡིན་ནའི་ཡང་གྲངས་ཀ་སྤྲད་སྟངས་དང་དེ་ཚོའི་ཐོག་ནས་འདེམས་ངོ་ལྷན་ཁང་གིས་དགོངས་པ་བཞེས་དགོས་ཡ་ཅིག་རེད། ད་ཡིན་ནའི་ད་ལྟ་ལས་བྱེད་ནང་ལོགས་ལ་ལས་བྱེད་མ་ཅིག་གནས་རིམ་མཐོ་བ་ལ་ཡ་ཡིག་ཚད་ག་རེ་བྱས་ནས་བཏང་གི་ཡོད་མ་རེད་ཟེར་ནས་སྐད་ཆ་དྲིས་བསྡད་ཀྱི་ཡོད། སྐད་ཆ་དྲིས་བསྡད་དུས་ཁག་ཅིག་བོད་ཡིག་ཤེས་ཚད་ཞེ་དྲག་མེད་པ་བྱས། ཨ་ནི་ཁྱད་ལས་དང་དེ་ཚོ་ག་རེ་ཟེར་རེད། དམིགས་བཀར་ཟེར་ཡ་དེ་འདྲའི་ངོ་བོ་ཐོག་ནས་བསྐོ་བཞག་བྱས་བཞག་པ་ཚོ་ཡིན་ན་སྐད་ཡིག་གཅིག་ལ་ཡག་པོ་ཡོད་མ་གཏོགས་ཅིག་ཡང་སྐད་ཡིག་གཞན་པ་ཡག་པོ་མེད་དུས་ཡང་གོང་རིམ་ཡར་གནས་རིམ་འཕར་མ་ལ་ཡང་འགྲོ་མ་ཐུབ་ཀྱི། ད་དེ་འདྲའི་དཀའ་ངལ་མང་པོ་ཅིག་གསུངས་བསྡད་ཀྱི་འདུག་ཕྱོགས་ཚང་མ་ལ་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བོད་ཡིག་གཅིག་པུ་ཤེས་མཁན་གྱི་འདི་ནང་ལ་སླེབས་པ་ཡིན་ན་ང་ཚོ་འཛིན་སྐྱོང་གི་གནས་བབ་དེ་ཡང་ག་འདྲ་ཆགས་འགྲོ་གི་རེད། ད་མང་པོ་ཅིག་གིས་བསམ་བློ་བཏང་བྱས་བྱེད་དགོས་ཡ་གི་གནས་སྟངས་རེད་ཤག་བྱས་ནས། དེ་ནས་གཞན་ཨ་ནི་ད་སྐད་དང་ཡི་གེ་གལ་ཆེན་པོ་བརྩི་དགོས་རེད་ཟེར་ཡ་དེ་ཡིན་པ་རེད། དེ་ང་ཚང་མ་ལོ་གཅིག་གྱུར་རེད། ད་ཡིན་ནའི་སྦྱང་ས་གི་བསྟི་གནས་དང་དེ་ཚོ་ད་ལྟ་ང་རང་ཚོ་སྤྱི་ཚོགས་གནས་སྟངས་ལ་དཔག་པའི་གི་སྒྲིག་ཐག་གཅོད་རེ་ཞུ་ཡོད། མ་འོངས་པ་ཡར་རྒྱས་བཏང་ཡ་ལ་འདི་ཁོ་ཐག་ཡོད་མ་རེད། དེ་ནས་བཀུར་འོས་སྤྱི་འཐུས་གཅིག་གིས་གྲུབ་འབྲས་སློབ་གྲྭའི་གྲུབ་འབྲས་གཟེངས་སུ་ཐོན་པ་ཐོན་པ་འདི་ལ་ཐུགས་རྗེ་ཆེ་ཞེས་ཞུ་བ་རེད། ཨ་ནི་ད་ལུས་སེམས་དཀའ་ངལ་ཡོད་མཁན་ཚོ་སློབ་སྦྱོང་ཐོན་ཡ་ཐོན་མཁན་ཁག་པོ་འདུག་ཟེར་ནས་སྲིད་སྐྱོང་གིས་ལན་གཅིག་ལ་ལབ་སོང་། དེ་ཡིན་དུས་ཨ་ནི་ཁོ་རང་ཚོའི་དགོས་མཁོ་ལ་དཔག་པའི་གི་ཡང་དམིགས་བསལ་གྱི་སློབ་ཡོན་སྤྲད་ཡ་དེ་འདྲ་ཡོང་གི་ཡོད་ན་མེད་ན་ཟེར་ནས། ད་འདི་ནང་ལོགས་ནས་ཞིབ་ཚགས་པོ་བྱས་ནས་ལྟ་དགོས་ཀྱི་འདུག་མ་གཏོགས་ཅིག་གིས་ཁོ་ལུས་སེམས་མི་བདེ་ཡ་ཚོ་ད་ག་ཞིག་འདུག་ཟེར་ནས་དབྱེ་བ་ཕྱེ་བཞག་ཡ་ཅིག་རེད་མི་འདུག་ཁོ་དེ་མི་རེ་རེ་རེ་གི་གནས་སྟངས་ལ་བལྟས་བྱས་ཐག་གཅོད་བྱེད་དགོས་ཡ་བྱེད་དུས་ཙམ་པ་ཡང་ཁ་ཤས་ད་ཨམ་ཅོག་མ་གོ་མཁན་ཁ་ཤས་མིག་མ་མཐོང་མཁན་དེ་ཚོ་གྲངས་ཀ་འདྲ་བོ་ཕྱིན་པ་ཡིན་ན་ཡང་ཁོ་རང་ཁོ་རང་བྷ་ལའིན་ཌི་ཡིན་ན་བྷ་ལའིན་ཌི་སི་ཀུལ་ལ་བཏང་ཡ་ཡོད་པ་དང་དེ་འདྲའི་གི་མཐུན་རྐྱེན་དེ་འདྲའི་ཡོད་རེད། ཡང་མིན་ན་ཡང་ཁོ་རང་ཚོའི་ཆེད་དུ་ད་དམིགས་བསལ་གྱི་སློབ་ཡོན་སྤྲད་བྱས་ཡང་སློབ་སྦྱོང་བྱེད་ཡག་གི་ད་དེ་འདྲའི་གསུང་གི་ཡོད་ན་དེ་ངས་གལ་སྲིད་ངས་གསལ་པོ་ཆགས་མེད་པ་ཡིན་ན་ཡང་གཞུག་མ་བཀའ་གནང་རོགས་གནང་། ང་ཚོ་དེ་རྗེས་ཞུ་ཆོག་ཨ་ནི་དཔེ་མཚོན་འདི་དཔེ་མཛོད་ཀྱི་སྒང་ལ་འཛིན་གྲྭ་ཚོགས་པ་དང་དེ་འདྲ་ཅིག་གསུངས་གནང་སོང་། ད་འདི་ངས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་དེ་འདྲའི་གི་སློབ་སྦྱོང་བྱེད་ཐུབ་ཡས་ཀྱི་ནུས་པ་ཡོད་མཁན་ཚོ་ད་དེ་ཚོ་དང་པོ་དབྱེ་བ་ཅིག་ཕྱེ་དགོས་ཀྱི་འདུག་འདི་ནང་ལུས་སེམས་དཀའ་ངལ་ཡོད་མཁན་ནང་ལ་དབྱེ་བ་ཕྱེ། ཨ་ནི་སུ་སུ་ལ་ག་རེ་ག་རེ་བྱེད་ཐུབ་ཀྱི་རེད། དེ་ལྟ་ཡ་རེད་ཤག་དེ་ནས་སློབ་ཡོན་ཐོབ་བཞིན་པ་དེ་གའི་UWC་དང་ཨ་ནི་ཕྱི་པ་དང་དེ་ཚོ་གཅིག་པ་རེད། ད་འདི་སྤྱི་ཚོགས་ནང་ལོགས་ལ་འདམ་སྟངས་འདི་སྐོར་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ཨ་ནི་བཤད་རྒྱུ་མང་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འགན་ཡོད་མཁན་ཚོ་གཅིག་གིས་གཅིག་བྱས་སོང་། གཉིས་གཉིས་བྱས། སོ་སོ་ངོ་ཤེས་པ་ཡིན་དུས་ཕ་གིར་བཏང་སོང་གཅིག་བྱས། ད་འདི་འདྲའི་མ་ཡོང་ཡག་གི་ཆེད་དུ་གཞི་རིམ་གྱི་འདམ་ཡག་དེ་ཤེས་རིག་ལས་ཁུངས་ཀྱིས་བདམས། ཨ་ནི་མཐའ་མ་དེའི་ནང་ལོགས་ནས་མི་དྲུག་འདམ་ཡག་དེ་UWC་ཁོ་རང་ཚོས་ཀྱིས་བྱེད་ཀྱི་ཡོད་རེད། ཇ་པན་ཡིན་ན་ཕྱི་པ་ཁོ་རང་ཚོས་བྱེད་ཀྱི་ཡོད་རེད། རེ་ཏ་ཀུ་ཁོ་རང་ཚོས་བྱེད་ཀྱི་ཡོད་རེད། འདུག་བྱས་བྱས་ད་ལྟ་འགྲོ་བསྡད་པ་འདི་གིས་སྤྱི་ཚོགས་ནང་ལོགས་ལ་གླེང་སློང་མེད་པ་དང་། ཨ་ནི་དེ་ལ་ཡང་ཕན་གྱི་འདུག་བྱས་ནས་དེ་ཞུ་ཡ་ཡིན། ད་ཁོ་དྲང་པོ་ཅིག་ཡོང་བྱེད་དགོས་ཀྱི་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་དྲང་པོ་ཅིག་བྱེད་དགོས་ཀྱི་ཡོད་དུས་དྲང་པོ་ཡོང་ཡ་ལ་ཨ་ནི་ཕན་ཐོགས་ཆེ་འདུག་ཨ་ནི་སློབ་སྦྱོང་ག་ཡོད་རྩོམ་འབྲི་དགོས་ཀྱི་འདུག་ད་འདི་ཆ་རྐྱེན་འདི་ག་རེ་ཟ་ཅིག་ཡིག་རྒྱུགས་ཀྱི་གྲུབ་འབྲས་དང་ཨ་ནི་ག་རེ་ཟེར་རེད། རྩོམ་གཅིག་གཅིག་པུ་ལ་བལྟས་ནས་འགྲིག་གི་མི་འདུག་གསུང་ཡ། ད་ཤེས་རིག་ནས་བྱེད་དུས་མང་ང་ཚོ་སླེབས་དུས་ཙམ་པ་དེའི་ནང་ལོགས་ལ་ཆ་རྐྱེན་ཚང་གི་འདུག་མི་འདུག་ཅིག་ལྟ་གི་ཡོད་རེད། ད་ཡིན་ནའི་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་བྱས་ནས་ང་ཚོ་འདི་འདྲའི་གི་ཡང་ཅིག་གི་ཞིབ་ཚགས་པོ་ཅིག་གི་དེ་འདྲའི་བཟོ་ཐུབ་ཀྱི་ཡོད་དང་མེད་དེ་ཤེས་རིག་ནང་ལོགས་ལ་གོ་བསྡུར་བྱེད་ཡ་བཞག་གི་ཡིན་ཟེར་ནས། འདི་ཡིན་འཛུལ་ཞུགས་ཀྱི་ཆ་རྐྱེན་འདི་ལ་ཡང་། ཨ་ནི་དེ་ནས་ད་ལྟ་འགན་ཁུར་འཕོ་འགྱུར་ཕྱིན་པ་དེ་ནི་ཞུས་པ་ཡིན། དེ་ནས་TCV་ལ་ཡང་དགེ་རྒན་གྱི་གླ་ཆ་སྤར་ཕྱོགས་ལ་གོ་བསྡུར་བྱུང་བ་རེད། དེ་ནས་ད་ཁོ་རང་ཚོས་ཀྱི་སྤར་གནང་ཡོད་རེད། དེའི་གནས་སྟངས་ཅི་རེད། ཨ་ནི་ཤེས་རིག་བཀའ་བློན་མཆོག་གིས་ད་ལྟ་ས་གནས་ལ་ཕར་ཚུར་ཕེབས་པའི་སྐབས་ལ་ཨ་ནི་ཅིག་སྤྱི་པའི་གི་སེམས་ཁུར་བྱེད་དགོས་ཡ་དང་རྒྱལ་ཁབ་ཀྱི་ལ་རྒྱ་དགོས་ཡ། མི་རིགས་ཀྱི་ལ་རྒྱ་དགོས་ཡ། རྒྱལ་ཁབ་ཀྱི་ལ་རྒྱ་དགོས་ཡ་དང་དེ་གའི་ཚང་མ་ལོ་ཤེས་རིག་བཀའ་བློན་གྱིས་ཨ་ནི་གནང་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ་ཡོད་ཆེ། དེ་ནས་ཨ་ནི་བལ་ཡུལ་ནང་ལོགས་ལ་ཡིན་པ་ཡིན་ནའི་ད་ང་ཚོ་སློབ་ཕྲུག་གྲངས་དེ་ཉུང་རུ་ཉུང་རུ་འགྲོ་གི་ཡོད་རེད། སློབ་གྲྭ་ཁག་དགུ་ཡོད་རེད། དེ་གའི་ས་ཆ་མི་འདྲ་མི་འདྲ་ལ་ཡིན་དུས་ཙམ་པ་ལ་ཨ་ནི་སློབ་གྲྭ་དེ་མ་འོངས་པ་ད་ཕྲུ་གུའི་གྲངས་ལ་དཔག་པའི་གི་ཡང་ཟླ་སྒྲིལ་ག་འདྲས་བྱེད་དགོས་ཀྱི་འདུག་དེ་ཚོའི་ལམ་སྟོན་གྱི་ཆ་ཚང་ཅིག་ཨ་ནི་ཤེས་རིག་ལས་ཁུངས་ནས་ཞུས་ཡོད་རེད། དེ་ཡིན་ནའི་ད་ལྟ་བར་དུ་འདིའི་སྒང་ལ་ཡང་དེ་འདྲས་ཅིག་ཟླ་སྒྲིལ་བྱེད་ཐུབ་སོང་ཐུབ་མ་སོང་ཞེས་དེ་འདྲས་བྱུང་མ་སོང་ཞེས་ནས་ ཞུ་ཡ་ཡིན། ཨ་ནི་དམིགས་བསལ་དགོས་མཁོ་ཅན་འདི་གའི་འདི་ལ་ཡ་ད་དམིགས་བསལ་གྱི་ད་ལྟ་ལུས་སྦྱོང་བྱེད་ཡ་དང་ཨ་ནི་དེ་ཚོའི་ཐོག་ལ་ཡ་ཅིག་སློབ་གྲྭ་སོ་སོ་སོའི་ནང་ལོགས་ནས་ད་དཔེར་ན་ཨ་ལས་གོམ་པ་བརྒྱབ་ནས་འགྲོ་ས་ཡིན་པ་ཡིན་ནའི་ཝིལ་ཅེར་ཁྲིད་ས་ཡིན་པ་ཡིན་ནའི་རེད། དེ་ཚོ་ཚང་མ་ལོ་ད་སློབ་གྲྭའི་ནང་ལོགས་ལ་མཐུན་རྐྱེན་རིམ་པས་རིམ་པས་བྱས་ནས་སྦྱར་བསྡད་ཀྱི་ཡོད་ཟེར་ནས་འདི་ཞུ་ཡ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ཚོགས་མཆོག་ད་ལྟ་ཤེས་རིག་ལས་ཁུངས་ཀྱི་ལས་བསྡོམས་དང་འབྲེལ་བའི་ཐོག་ནས་བསམ་ཚུལ་ཁག་ཅིག་ཞུ་ཡ་ཡིན། སྤྱིར་བཏང་གོང་དུ་ཕྱག་སྦྲེལ་སྤྱི་འཐུས་ཁ་ཤས་ཀྱིས་བསམ་ཚུལ་ཕུལ་གནང་སོང་། གཅིག་བྱས་ན་བསྐྱར་ལྡབ་འདྲ་ཆགས་ཀྱི་འདུག་ཡིན་ན་ཡང་དེ་གལ་ཆེན་པོ་ཡིན་ཙང་ཞུ་གི་ཡོད། དང་པོ་དེ་ཤེས་རབ་དགའ་ཚལ་སློབ་གླིང་དང་འབྲེལ་བའི་ཐོག་ནས། ཨ་ནི་སློབ་འཇུག་གི་ལོ་ཚད་སྐོར་ལ་བསམ་ཚུལ་ཞུ་མཁན་བྱུང་སོང་། དེ་སྔ་གྲོས་ཚོགས་ནང་ལ་ངག་ཐོག་ནས་ཞུས་པ་ཡིན། གསར་འགོད་སྤྱི་འཐུས་ཀྱི་ཐོག་ནས་ཨ་ནི་སྐོར་སྐྱོད་བྱས་བྱས་དེའི་གི་ལས་བསྡོམས་ཐོག་ལ་ཡིག་ཐོག་ནས་ཞུས་པ་ཡིན། དེ་སློབ་འཇུག་གི་ལོ་ཚད་དེ་ཐོག་ལ་དགོངས་པ་ཅིག་བཞེས་དགོས་ཀྱི་འདུག་འདི་ཞུ་བའི་སྐབས་སུ་ལ་ད་ཤེས་རབ་དགའ་ཚལ་སློབ་གླིང་གི་དམིགས་ཡུལ་གལ་གནད་དེ་ཞུ་དགོས་ཀྱི་མ་རེད་བ། བོད་ནང་ལོགས་ནས་བོད་མི་ཚོ་གི་གནས་སྟངས་ཀྱི་ཐོག་ནས་ད་དེ་ཕན་ངེས་ཚོ་ལ་ང་ཚོ་གི་གལ་ཆེན་པོ་བརྩི་དགོས་ཀྱི་ཡོད་བ། དེ་མ་བརྩི་བ་རྩ་བ་རང་ནས་མ་རེད། ཡིན་ན་བར་སྐབས་ཅིག་དེ་ད་སློབ་ཕྲུག་ཉུང་རུ་ཆགས་རེད། བོད་ནས་ཡོང་མཁན་དེ་ཉུང་རུ་ཆགས་རེད། དེ་སོང་ཙང་ད་ཉུང་རུ་ཆགས་ཡོད་དུས་ཁོང་རྣམ་པ་ལ་ང་ཚོ་ལྟ་རྟོག་བྱེད་དགོས་ཀྱི་རེད། ད་འདི་བསམ་ཚུལ་དེ་ཕུལ་བ་སྐབས་སུ་ལ། ད་ཤེས་རིག་བཀའ་བློན་གྱི་ཐོག་ནས་བདེ་འཇགས་དང་གནས་སྟངས་དེ་འདྲ་ཅིག་ག་ལ་གསུངས་སོང་། ད་ངས་གཙོ་བོ་ཞུ་ཡས་དེ་རྒྱ་གར་གཞུང་གི་ད་ལྟ་དཔལ་ལྡན་ཚོགས་གཙོ་མཆོག་Adult Education Program ནང་ལོགས་ལ་འདི་གི་ལོ་ཚད་དེ་ལོ་35བརྩི་གི་འདུག་བ། དེ་ཡིན་དུས་ད་ང་རང་ཚོ་ཡིན་ན་ཡང་དེ་འདྲའི་ཅིག་གི་ཐོག་ལ་དགོངས་བཞེས་བྱས་པའི་ཐོག་ནས་ཨ་ནི་དགོངས་པ་ཅིག་བཞེས་ཐུབ་ན་ཨ་ནི་ཏན་ཏན་གང་ལྟར་ཕ་གིར་འགྲོ་བའི་སྐབས་སུ་ལ་ཁོ་རང་ཚོ་རང་གིས་དེ་འདྲའི་བསམ་འཆར་ཡོང་གི་འདུག་ཨ་ནི་འདི་ཐོག་ལ་དགོངས་པ་ཅིག་བཞེས་ཐུབ་ན་ཡག་པོ་འདུག་ཞུ་ཡས་ཡིན། ཨ་ནི་སྤྱི་ཡོངས་ཀྱི་ཁོར་ཡུག་དང་བདེ་འཇགས་འདི་ཚོ་ཡང་དཔེ་མི་སྲིད་གལ་ཆེན་པོ་རེད། དེ་ནང་བཞིན་ལས་བྱེད་རེད། ལམ་སྟོན་ཡག་པོ་བྱེད་དགོས་པས། གཙོ་བོ་དེ་སློབ་གྲྭ་འདི་གི་གཙོ་བོ་དམིགས་ཡུལ་དེ་རེད་བ། དེ་ལ་གཞི་བཞག་པའི་ཐོག་ནས་ད་གནས་སྟངས་ཡང་རྒྱུ་རྐྱེན་གཞན་པ་ཅིག་ལ་ཐོག་ནས་ཡང་ང་ཚོ་དེ་འདྲས་ཀྱི་མཐུན་རྐྱེན་སྦྱར་མ་ཐུབ་ན་ཁོ་གནས་སྟངས་གཅིག་རེད་བསམ་གྱི་འདུག་དེ་ནི་ཞོར་ལ་ཕྲུ་གུ་ཚོ་ལ་ཅིག་ཡང་ཁོ་རང་ཚོ་ད་ཕྱི་ལོགས་ལ་བསྡད་བྱས་ཁོར་ཡུག་བསྐྲུན་ཡས་ཀྱི་ཨ་ནི་འབད་བརྩོན་གནང་གི་ཡོད་གསུངས་སོང་། འདི་གལ་ཆེན་པོ་རེད། ཡིན་ན་ཡང་བོད་ནས་གསར་དུ་སླེབས་ཚར་ཟིན་དུས་ཅིག་ཁོར་ཡུག་གནས་སྟངས་ག་འདྲས་ཅིག་ཡིན་ན་དཀའ་ངལ་ཏན་ཏན་ཡོད་རེད། དེ་སོང་ཙང་འདི་དགོངས་པ་བཞེས་དགོས་ཀྱི་འདུག་འཕྲོས་དེ་རྗེས་ལ་གསུང་རོགས་གནང་། ལགས་སོ། ཕྱག་ཚོད་དང་པོ་དང་ཕྱེད་ཀ་བར་དུ་གུང་ཚིགས་བར་གསེང་།